རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་བ་དེ་ང་ཚོ་འབྲེལ་བ་ག་ཡོད་རེད་ཟེར་ན། རེད་བ། ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་མཇུག་དེ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་བསྟོད་ཕྱག་མཛད་པའི་ཚིག་དེ་ལ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས། ཕྱིན་ཅི་ལོག་གི་ལྟ་བ་སྤོང་བའི་ཕྱིར་དུ་ཨ་ནི་དམ་པའི་ཆོས་སྟོན་པར་མཛད་པ་རེད། ད་ཕྱིན་ཅི་ལོག་གི་ལྟ་བ་གསུང་དགོས་ཡ་དེ། སྤྱིར་ཨ་ནི་ཉོན་མོངས་ནང་ལ་ཡ། ལྟ་མིན་གྱི་ཉོན་མོངས་དང་། ལྟ་བར་གྱུར་པའི་ཉོན་མོངས་ཕལ་ཆེར་ལབ་ཆོག་གི་རེད། ཤེས་རབ་ཉོན་མོངས་ཅན་ཟེར་ཡག་གི་རིགས་གཉིས་ཡོང་གི་འདུག་ག། རིགས་གཉིས་ཡོད་པའི་ནང་ནས། ལྟ་མིན་གྱི་ཉོན་མོངས་དེ་གྱད་དེ་དཔེར་ན་ཞེ་སྡང་། འདོད་ཆགས། ང་རྒྱལ་དེ་ཚོ་དེ་ཆགས་ཀྱི་ཡོད་རེད། ད་ཤེས་རབ་ཉོན་མོངས་ཅན་ཟེར་ཡག་དེ་འཇིག་ལྟ་མཐར་ལྟ་དེ་ཚོའི་གྲས་དེ་བརྩི་གི་ཡོད་རེད། དེ་ལ་ལྟ་བ་ལྟ་བ་ཟེར་ཡག་དེ་ཤེས་རབ་ཉོན་མོངས་ཅན་ཟེར་ཡག་དེ། ཁོ་ངེས་པ་འདྲེན་མཁན་ཆགས་ཀྱི་ཡོད་རེད། རེད་བ། དཔེར་ན་འཇིག་ལྟ་ཆ་བཞག་ན་དཔེར་ན་ངའོ་སྙམ་པའི་བློ། ཡུལ་ཅིག་དམིགས་པ་ང་ལ་དམིགས་ནས་རྣམ་པ་རང་བཞིན་གྱིས་གྲུབ་པར་འཛིན་པའི། རྣམ་པ་བདག་ཏུ་འཛིན་པའི་ད་བློ་དེ་འདྲ་ཅིག་གོ། བློ་དེ་གི་ཕ་གི་ག་སོགས་རེད། འཛིན་སྟངས་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་བ། བྱས་ཙང་ཀ་ཉོན་མོངས་རིགས་གཉིས་ཡོད་པའི་ནང་ནས། ཤེས་རབ་ཉོན་མོངས་ཅན་གྱི་ཉོན་མོངས་དེ་ཡིན་ཏེ། ཤུགས་ཆེ་ཆགས་ཀྱི་ཡོད་རེད་གོ། དེ་དེ་རྩ་བར་ཆགས་ཀྱི་ཡོད་རེད། དཔེར་ན་ང་རྒྱལ་ཆ་བཞག་ན། འཇིག་ཚོགས་ལྟ་བས་རི་སུལ་གནས་བཅས་ཤིང་། གཞན་ལས་མཆོག་ཏུ་འཛིན་པའི་སེམས་གང་ཞིག་ཕ་རོལ་ཁྱད་དུ་གསོད་པའི་བར་ཡིན་ཅིང་། ང་རྒྱལ་སེང་གེ་འཇིགས་པ་སྐྱོབ་ཏུ་གསོལ་ཟེར། དཔེར་ན་ང་རྒྱལ་ལྟ་བུ་ཆ་བཞག་ན། འཇིག་ལྟ་ལ་བརྟེན་ནས་ང་རྒྱལ་སྐྱེ་ཡ། ཆགས་སྡང་གཉིས་ཆ་བཞག་ན། ང་དང་མ་འདྲ་ར། ཡིད་དུ་འོང་བ། ཡིད་དུ་འོང་བ་ལ་སྣང་ནས་ཆགས་ཡ། ཡིད་དུ་མི་འོང་བ་ལ་བརྟེན་ནས་སྡང་ཡ་མེད་པ། ང་དང་འགྲིག་གི་འདུག་བ། ང་ལ་ཡིད་དུ་འོང་བ་སྣང་གི་འདུག། ང་ལ་ཡིད་དུ་མི་འོང་བ་སྣང་གི་འདུག་ཟེར་ནས་ཆགས་སྡང་སྐྱེ་གི་ཡོད་རེད་བ། ཆགས་སྡང་ཡོང་ས་དེ་ང་ཟེར་ཁོ་གང་སླེབས་ཀྱི་འདུག་བ། བྱས་ཙང་ངར་འཛིན་པ་ཁོ་ལ་ཐུག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་དེ་ཚོའི་གྲས་དེ་རྩ་བ་རུ་དེ། ཤེས་རབ་ཉོན་མོངས་ཅན་དེ་དེ་ལ་ཐུག་བསྡད་ཀྱི་ཡོད་རེད། ཤེས་རབ་ཉོན་མོངས་ཅན་དེ་དེ། ཕྱིན་ཅི་ལོག་གི་ལྟ་བ་ཆགས་བསྡད་ཀྱི་ཡོད་རེད་ད། ར། ད་ལྟ་དེ་འདྲའི་གི་ལྟ་བ་དེ་ཨེ་ནི་མེད་པ་བཟོ་ཡ་དེ་བྱམས་པ་སྒོམ་ནས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། སྙིང་རྗེ་སྒོམ་ནས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་བྱམས་པ་དང་སྙིང་རྗེ་ཟེར་དུས་དེ་འདུན་པའི་རིགས་རེད་འདུག་བ། འདུན་པ། འདུན་པ་ཞིག་འདོད་པ། འདུན་པ། དེ་འདྲ་བྱུང་ན་ཟེར་བ་ཅིག། རེ་བའི་བཟོ་འདྲ་ཅིག་དེ་འདྲའི་བསམ་བློ་ཞིག་རེད་འདུག་ག། ཕར་ཕྱོགས་གདོང་ད་ཤེས་རབ་ཉོན་མོངས་ཅན་དེ་ངའོ་སྙམ་པའི་བློ་དེ་ང་ཇི་ལྟར་སྣང་བ་ནང་བཞིན་པའི་བདེན་པར་བཟུང་བསྡད་མཁན་གྱི་བློ་ཅིག་ཆགས་འདུག་བ། འཛིན་སྟངས་དམ་པོ་ཡོད་པའི་བློ་ཆགས་འདུག་བ། དེ་ལ་ཡང་དེའི་ཁ་གཏད་བྱ་མཁན་དེ་དེ་འདྲའི་ང་ཡོད་མ་རེད་ཟེར་ནས། མེད་པར་ངེས་པ་རྙེད་བསྡད་པའི་ཤེས་རབ་ཅིག་གིས་གཉེན་པོ་བྱེད་དགོས་འདུག། དེ་ལ་ལྟ་བ་ཟེར་འདུག་བ། ངར་འཛིན་པའི་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཡག་གི་གཉེན་པོ་དེ་ང་མེད་པར་རྟོགས་པའི་བློ་དེ་གིས་མ་གཏོགས་གཞན་དག་སུ་གཅིག་གིས་བྱེད་ཐུབ་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་གདུལ་བྱ་རྣམས་ཨེ་ནི་ལས་ཉོན་གྱི་འཆིང་བས་བཅིངས་ཡག་གི་རྩ་བ་དེ་ཤེས་རབ་ཉོན་མོངས་ཅན་གྱིས་བྱས་ཡོད་རེད། ཕྱིན་ཅི་ལོག་གི་ལྟ་བས་བྱས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་ལྟ་བ་སེལ་ཡག་གི་དོན་དག་ལ་ཨེ་ནི་ཆོས་བསྟན་པ་རེད་ཟེར་དུས་ཙང་ནས། ཕྱིན་ཅི་ལོག་གི་ལྟ་བའི་གཉེན་པོ་དེ་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེས་པའི་སྒོ་ནས་སེལ་རྒྱུ་མ་གཏོགས་ཐབས་གཞན་མི་འདུག་ག། བྱས་ཙང་ཀ་ཕྱིན་ཅི་མ་ལོག་པའི་ག་ས་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེ་ཡག་གི་དོན་དག་ལ་ཡང་ཨེ་ནི་ཆོས་བསྟན་པ་རེད། ད་ཕྱིན་ཅི་མ་ལོག་པའི་ལྟ་བ་མང་པོ་ཡོང་གི་རེད་དེ། ད་ཨ་མདའ་དེ་གཙོ་བོ་བཤད་ཡག་དེ་ཕྱིན་ཅི་ལོག་གི་ལྟ་བ། ལྟ་བའི་ནང་གི་རྩ་བ་རུ་དེ་བདག་ཏུ་འཛིན་པའི་མ་རིག་པ་ཟེར་ཡག་ད་དེའི་སྒང་ལ་སླེབས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཡི་གཉེན་པོ་དེ་བདག་མེད་པར་རྟོགས་པའི་ཤེས་རབ་དེ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བདག་མེད་པའི་དོན་ཤེས་པ་ལ་བདག་མེད་པ་ཡིན་པའི་ཡིན་ལུགས་ཀྱི་བདག་མེད་པ་ཡིན་པའི་སྒྲུབ་བྱེད་དེ་བསམ་བཏང་ནས་དེ་ཕྱོགས་ཆོས་དེ་བདག་མེད་པར་སྒྲུབ་ཡག་གི་སྒྲུབ་བྱེད་ཕྱོགས་ཆོས་ལྔ་ལ་ངེས་དགོས་རེད་པ། ད་ཨ་མདའ་དེ་བདག་མེད་པ་རེད་ཟེར་ཡག་འདི་ སྒྲུབ་བྱེད་མང་པོ་བཞག་ཡོད་རེད་དེ། ཡིན་ནའི་དེ་ནང་ནས་གཙོ་བོ་དེ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་གསུངས་བསྡད་ཡག་གི་བརྟེན་ནས་བཏགས་པ་རེད་པ་ཟེར་ཡག་གི་སྒྲུབ་བྱེད་དེ་བཀོད་ཡོང་གི་རེད་པ། འོ་ད་དེ་རྟེན་འབྱུང་ཟེར་ཡག་གི་ལྟ་བ་དེ་གི་རྟེན་འབྱུང་ངེས་ཡོང་དུས་བརྟེན་ནས་བཏགས་ཙམ་ཡིན་པ། རང་བཞིན་གྱིས་གྲུབ་པ་མེད་པ་དེ་ཁོ་གོ་ཡོང་གི་འདུག་བ། ད་རང་བཞིན་མེད་པ་ངེས་པའི་བློ་དེ་གིས་བདག་ཏུ་འཛིན་པའི་ལྟ་བ་དེ་གི་གཉེན་པོ་བྱས་ཡོང་གི་ཡོད་རེད་བ། བྱས་ཙང་ཁོ་འབྲེལ་བ་འདུག་སེ་བསྡད་ཡོང་གི་འདུག་བ། ད་བྱས་ན། རྟེན་འབྲེལ་བསྟོད་པ། རྗེ་རིན་པོ་ཆེ་ཨ་ནི་ཁོ་རང་གི་རང་སྣང་གི་བཟོ་འདྲ་ཅིག་རེད། ཨ་ནི་དེ་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཡ། གཞུག་གུ་དེ་དེ་གསུངས་འདུག་ག། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་བྱས་ནས། ཚུལ་འདི་བསམ་བཞིན་འདུན་མ་ལེགས་ནས་ད། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཅེས་གསུངས་པ་རེད། དེ་དང་སྐུ་གཞོན་ནུའི་སྐབས་ནས་ཨེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི་ཕྱག་དཔེ་ཞེ་པོ་གཟིགས་པ་དང་། དབུས་ལ་ཡར་ཕེབས་ནས་དེའི་ཚེ་དེའི་དུས་ཨེ་ནི་དབུས་ལ་ཡོད་བསྡད་པའི་གཞུང་ཆེན་གྱི་བཤད་གྲྭ་ཁག་མང་པོ་ཅིག་ལ་ཡར་ཞུགས་བྱས་ཨེ་ནི་སློབ་གཉེར་གནང་། དགུང་ལོ་ཉི་ཤུ་རྩ་གྲངས་ཉི་ཤུ་རྩ་ལྔ་ཡིན་པ་ཡོད། ཉི་ཤུ་རྩ་ལྔའི་ཁ་ཐུག་ནས་ཨེ་ནི་ལེགས་བཤད་གསེར་ཕྲེང་བརྩམས་པ་རེད། དགུང་ལོ་ཉི་ཤུ་རྩ་གྲངས་ནས་མཁས་པའི་དབང་པོ་གྱུར་ཟིན་པ་རེད། དེ་ནས་སྔོན་གྱི་བག་ཆགས་དང་། ཨེ་ནི་འཕྲལ་དུ་ཨེ་ནི་བླ་མ་དབུ་མ་པ་རེད། ཨེ་ནི་ཡང་སྒོས་རེད་མདའ་བ་གཞོན་ནུ་བློ་གྲོས། ཨེ་ནི་དབུ་མའི་ལྟ་བ་ལ་ཞེ་པོ་ཅིག་གི་ད་ཐུགས་སྣང་ཆེན་པོ་ཡོད་པ་རེད། དེ་འདྲས་ཀྱི་རྐྱེན་པས་ཨེ་ནི་རྗེ་རིན་པོ་ཆེས་དབུ་མའི་ལྟ་བ་ལ་ཡང་ཐུགས་སྣང་ཞེ་པོ་ཅིག་གནང་ནས་ཨེ་ནི་དབུ་མའི་གཞུང་ཨེ་ནི་རྒྱ་གར་མཁས་པས་མཛད་བཞག་པའི་ད་གཞུང་རབ་འབྱམས་ལ་ཡང་ད་དབུ་སེམས་ཀྱི་གཞུང་ད་ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་ཀྱི་རྣམ་གཞག་སྟོན་པའི་ཨེ་ནི་དབུ་སེམས་ཀྱི་གཞུང་མང་པོ་ལ་ཡང་ད་རྗེ་རིན་པོ་ཆེས་ད་གཞུང་ཡོད་ཚད་ལོ་ད་ཧ་ལམ་བོད་ལ་འགྱུར་བའི་གཞུང་ཡོད་ཚད་ལོ་ལ་ཡང་ད་རྗེ་རིན་པོ་ཆེས་སྦྱངས་པ་མཛད་བཞག་པ་ཅིག་གསལ་པོ་ཞེ་དྲག་རེད་ཤག། དེའི་ཅིག་རྟགས་མཚན་རུ་གསལ་ཤོས་ཅིག་དེ་རྗེ་རིན་པོ་ཆེ་གིས་དྲང་ངེས་ལེགས་བཤད་སྙིང་པོ་མཛད་བཞག་པའི་ནང་ལ་ད་བལྟས་པ་ཡིན་ན་ཤེས་ཀྱི་རེད། དབུ་སེམས་ཀྱི་གཞུང་མང་པོ་ཅིག་ལ་ད་འགྲེལ་ཞིབ་ཞིབ་པོ་ཅིག་གནང་བ་དང་ཨེ་ནི་གཞུང་གོང་འོག་བསྒྲིགས་ནས་དཔྱད་པ་ག་འདྲ་ཞིག་གནང་བ་དེ་ད་གསལ་པོ་ཞེ་དྲག་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་ད་གང་ལྟར་སློབ་གཉེར་དཔྱིས་ཕྱིན་པ་གནང་། ཨེ་ནི་སློབ་གཉེར་དེ་ཚིག་སྐམ་པོ་ཙམ་མ་ཡིན་པའི་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་གསུངས་པ་ནང་བཞིན་གྱི་རང་སེམས་འདུལ་ཐབས་ལ་ཡ་ཕ་གི་ག་སོགས་རེད། ཕ་གི་ད་ཞེ་ས་མ་ཞུས་ན་རང་སེམས་འདུལ་ཐབས་ལ་ཁྱེར་བྱས་དེ་འདྲ་ཅིག་གི་ད་སློབ་གཉེར་གནང་ཡིན་པ་རེད། ཨེ་ནི་ད་དུང་དེས་ཀྱང་མ་ཚིམ་པར་ཨེ་ནི་འཕྲལ་གྱི་རྐྱེན་གཅིག་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བསྐུལ་མ་མཛད་པ་རེད། རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་ཡག་དེ་གནས་མཆོག་དགའ་བ་སྟོང་ནས་ཨ་ནི་འཇམ་དབྱངས་ཀྱི་སྒྲུབ་པ་གནང་ནས་དེ་ནས་བཟུང་ཅིག་རྗེ་བཙུན་འཇམ་དཔལ་དབྱངས་ཨ་ནི་ཞལ་གཟིགས་ཡག་བྱུང་བ་རེད། དེའི་གོང་ལ་བླ་མ་དབུ་མ་པ་ལ་རྗེ་བཙུན་འཇམ་དཔལ་དབྱངས་ཆུང་ཆུང་སྐབས་ནས་ཞལ་གཟིགས་ཡོད་རེད། ཨ་ནི་ཕྱིས་སུ་ཨ་ནི་རྗེ་རིན་པོ་ཆེ་རང་ཉིད་ལ་ཡང་ད་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས་ཨ་ནི་གདམས་པ་གནང་ཡག་བྱུང་བ་རེད། ཞེས་འདུག་བྱས་ནས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བསྐུལ་ནས་ཨ་ནི་ད་བྱ་བྲལ་ཕེབས་པ་ཡོད། ཨ་ནི་སྐབས་དེ་གསང་ཕུ་དེ་བ་བཞུགས་ཡོད་མེད་འགྲོ། འཆད་ཉན་འཕེལ་པོ་ཞེ་དྲག་ཡོད་པ་རེད། རེད་དེ་ཡིན་ནའི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ད་འཆད་ཉན་འདི་ལྟོས་ས་ལྟོས་འཇོག་གི་གཏམ་སྣང་རེད། ཨ་ནི་བྱ་བྲལ་ཕེབས་དགོས་ཡོད་གསུངས་ནས་ཨ་ནི་འཁོར་དག་པ་རྣམ་བརྒྱད་བྱས་ནས་བྱ་བྲལ་ཕེབས། ཨ་ནི་དེ་དུས་ད་ཡང་བྱ་བྲལ་གཟུངས་སྔགས་བསགས་བཞག་པ་གཅིག་པོ་རེད་མི་འདུག། བསགས་སྦྱང་ཤུགས་ཆེན་པོ་ཞེ་པོ་ཞིག་གནང་། ཨ་ནི་ཕྱག་གསར་པ་གནང་ཡག་དེ་ཚོ་གྲས་བྱས། འོ་དེ་དང་ཆབས་ཅིག་ཡང་གཞུང་ལ་ཡང་གཟིགས་རྟོག་གནང་ཡག་དེ་མུ་མཐུད་གནང་། དེ་འདྲའི་ཅིག་གི་སྐབས་ལ་ཡང་ཨ་ནི་དེ་ཡང་ཨ་ནི་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པས་ད་རྗེ་རིན་པོ་ཆེ་གི་ཡང་སྲས་ཀྱི་ཐུ་བོའི་གྲས་རེད། འབྲས་སྤུངས་དགོན་པ་ཕྱག་བཏབ་མཁན་གྱི་བཀྲ་ཤིས་དཔལ་ལྡན་པས་ཨ་ནི་བསྟོད་པའི་ནང་ལ་ཡང་གསང་བའི་རྣམ་ཐར་ནང་ལ་ཡང་ཨ་ནི་རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་ཀྱང་། རྒྱ་དཔེ་བྱིན་རླབས་འཕགས་པའི་དགོངས་པ་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཞེས་གསུངས་པ་ནང་བཞིན་གྱི་ཨ་ནི་ ནུབ་གཅིག་ཨེ་ནི་ད་ཅིག་དངོས་དང་རྨི་ལམ་འདྲེས་མ་རུ་ཅིག་གི་ས་ལ་འདྲེས་མ་རུ་ཅིག་གི་ཐོག་ནས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ། ཨ་ནི་ཟབ་མོ་རྟེན་འབྱུང་གཏམ་གྱི་བགྲོ་གླེང་མཛད་བཞག་པ་ཅིག་དེའི་ནང་ནས་སློབ་དཔོན་སངས་རྒྱས་བསྐྱངས་ཅིག་ཡིན་རྒྱུ་བའི་སློབ་དཔོན་སངས་རྒྱས་བསྐྱངས་ད་ཡིན་སྙམ་པ་རུ་ཅིག་གིས་དེ་འདྲ་ཞིག་པཎྜི་ཏ་ཨ་ནི་ཐུགས་སྔོ་སངས་མདངས་དེ་སྐུ་ཞལ་མདངས་དེ་སྔོ་སངས་སངས་ཡོད་པ་དེ་འདྲ་ཅིག་གིས་ཨ་ནི་ཕྱག་ལ་ཡ་བུདྡྷ་པཱ་ལི་ཏ་བསྣམས་བྱས་དེ་རྗེ་རིན་པོ་ཆེའི་དབུའི་སྒང་ལ་ཡ་འདུག་བྱིན་རླབས་གནང་ཅིག་མཚན་ལམ་བྱུང་བ་རེད། ཡང་དེའི་ཉིན་མོ་དེ་བུདྡྷ་པཱ་ལི་ཏ་རྒྱུན་དུ་ནས་གཟིགས་ཀྱི་ཡོད་རེད་ལ། ཡང་དེའི་ཉིན་མོ་དེ་ཡང་མ་གཅིག་གཟིགས་ཡོང་དུས་ཙང་ནས་ཨ་ནི་རབ་བྱེད་18པའི་ཨ་ནི་གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན། རྣམས་ལས་གཞན་ག་ས། ཕུང་པོ་མཚན་ཉིད་མེད་པར་འགྱུར་བྱས་ནས། འོ་ད། ཤོ་ལོ་ཀ་གཉིས་པ་འདི་རྐང་པ་གཉིས་པ་འདི་ཁ་ཐུག་དེ། ཨ་ནི་རྗེ་རིན་པོ་ཆེ་ལྟ་བའི་དཔྱད་པ་བས་ཡོངས་སུ་རྫོགས་པའི་ངེས་པ་མཐར་ཐུག་འཁྲུངས་ཡིན་པ་རེད། བརྟེན་ནས་བཏགས་ཙམ་ཡིན་དུས་ཙང་ནས། བརྟེན་ནས་བཏགས་ཙམ་ཉིད་ཀྱིས། ཨ་ནི། བརྟེན་ནས་བཏགས་ཙམ་གྱི་གོ་བ་ཆགས་ཡོང་དུས་ཙང་ནས་དེ་ག་དེ་ག་རང་གི་ཨ་ནི་རང་བཞིན་མེད་པ་དེ་ངེས་པ་པའི་ལྷང་ངེར་འཁྲུངས་ཡག་ཅིག་བྱུང་བ་རེད། ཕྱིས་སུ་རྗེ་རིན་པོ་ཆེ་གང་ལྟར་ལམ་གཙོའི་ནང་ལ་ཡང་འཆད་པར་འགྱུར་བའི་ཨེ་ནོ་གསུང་། རྣམ་ཤེས་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་བྱ་བ་རྫོགས་པ་ལགས་ཟེར་ནས་ཚ་སྒོམ་པ་ངག་དབང་གྲགས་པ་ལ་གདམས་ཡག་གི་ཉམས་མྱོང་དེ་དེ་དུས་འཁྲུངས་ཡིན་པ་རེད། འོ་ད་དེ་འཁྲུངས་པའི་དུས་དེ་མ་ཐག་ཏུ་ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རྟེན་འབྱུང་རང་དབང་སྒོ་ནས་འདོམས་པར་མཛད་པའི་སྟོན་པ་ལ་ཡ། བླ་ན་མེད་པའི་ད་ངེས་ཤེས་དང་དད་པ་འཁྲུངས་ནས། ཨ་ནི། དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན་རེད། ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུགས་པ་དེ་འདྲ་ཡོང་གི་རེད། རྟེན་འབྱུང་གི་གཏམ་གྱིས་ཐོས་ཡོང་དུས་ཙང་ནས། ཨ་ནི་ཐོས་པ་ཙམ་ལས་དེ་འདྲ་ཡོང་གི་ཡོད་ན་ད་རྗེ་རིན་པོ་ཆེ་ལྟ་བའི་བྱ་བ་རྫོགས་ནས་ཡོང་པའི་ཁ་ཐུག་ད་དེ་ལྟ་ཅི་སྨོས་རེད། ཞེ་པོ་ཅིག་གི་སྟོན་པ་ལ་ཡ་ཨ་ནི་དད་པ་ཅིག་འཁྲུངས་པ་རེད། རྟེན་འབྱུང་རང་དབང་སྒོ་ནས་འདོམས་པར་མཛད་པའི་སྟོན་པ་དེ་ལ་ཡ། འོ་དངོས་གནས་དྲང་གནས་ཀྱི་ད་བས་མཁྱེན་རླབས་ཟླ་མེད་པ་ཡིན་པ་ཞིག་དང་ཐུགས་རྗེ་ཟླ་མེད་པ་ཡིན་པ་ཞིག་གིས་ཨ་ནི་དགོངས་བྱས། འོ་དེའི་ཐོག་ནས་ཨ་ནི་རྟེན་འབྲེལ་བསྟོད་པ་དེ་ཐོས་བྱུང་བརྩམས་པ་ཡིན་པ་རེད་རྗེ་རིན་པོ་ཆེ། ད་དེ་འདྲ་ཡིན་དུས་ང་ཚོ་དེ་བསྟོད་པ་འདི་བསྟོད་པ་བྱིན་རླབས་ཅན་ཅིག་ལ་བརྩི་གི་ཡོད་རེད། ད་བྱས་ན་ཨེ་འདི་འདྲ་ཅིག་འདྲ་འདི་འདྲ་བྱས་ནས་ད་འདི་བསྟོད་པ་འདི་གི་ཐུབ་པའི་དབང་པོའི་བསྟོད་པ་ལེགས་བཤད་སྙིང་པོ་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་མ་ཙུ་གོ་ཁ་ཡ། ཞེས་ད་དེ། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། ཞེས་ནས་ད་ཐོག་མར་མཆོད་བརྗོད་དུ་གསུངས་པ་རེད། ད་འདིའི་དོན་དག་ད་ཚིག་འགྲེལ་བྱས་ནས་མི་རིང་པོར་འགྲོ་མ་དགོས་བྱས། ད་དོན་དག་འདི་ཨ་ནི། འཛམ་གླིང་འདི་ག་ལ་འཛམ་གླིང་འདི་ལ་སྟོན་པ་ཤཱཀྱ་སེང་གེ་མ་བྱུང་གོང་ལ་སྟོན་པ་དེ་འདྲ་བྱུང་ཡོད་རེད། དཔེར་ན་རྒྱ་གར་ལ་ཡ་བཅོམ་ལྡན་འདས་མ་བྱུང་གོང་ནས་བདག་ཟེར་ཡག་འདི་ག་འདྲ་ཅིག་ཡིན་པ། བདག་ཟེར་ཡག་གི་དེ་ཡིན། ཨ་ནི་འདོད་བྱའི་བདེ་བ་དང་མི་འདོད་པའི་སྡུག་བསྔལ་ཟེར་ཡག་གི་དེ་ཨ་ནི་ག་འདྲ་ག་འདྲ་ཡོང་གི་ཡོད་པ། དེ་འདྲ་གི་རྟོག་དཔྱོད་དེ་བྱེད་ཡག་འགོ་ཚུགས་ཚར་རེད། དེ་འདྲ་གི་ཐོག་ནས་ཨ་ནི། དཔེར་ན་ཡོངས་གྲགས་བྱས་ན་གྲངས་ཅན་པའི་ལྟ་བ་དེ་དུས་ནས་ད་ཡོད་བསྡད་པ་རེད། ཞིབ་ཕྲ་ཡོད་མེད་ག་འདྲ་ག་འདྲ་ཡིན་ན་དེ་མི་ཤེས་ཏེ། རྒྱས་ལོས་ག་འདྲ་ཡིན་མིན་དེ་མི་ཤེས་ཏེ། གང་ལྟར་ཅིག་ཤེས་བྱ་25འི་རྣམ་གཞག་ཞིག་བཀྲམ་བྱས་དེ་འདྲ་གི་ཐོག་ནས་ཨ་ནི་སྲིད་པ་འཁོར་བ་ལ་འཇུག་རིམ། སྲིད་པ་འཁོར་བ་ལྡོག་རིམ་དེ་ཚོའི་གྲས་དེ་ཤེས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོན་པ་དེ་དུས་ནས་ཡོད་པ་རེད། ད་སྟོན་པ་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཡིན་ནའི་སྟོན་པ་མང་པོ་བྱུང་ཡོད་རེད། རེད་དེ་ཡིན་ནའི། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་པ་ནང་བཞིན་བྱས་ནས། སྟོན་པ་རང་རང་གི་བསྟན་པའི་ཨ་ནི་གཞུང་གི་དེ་ལ་འདུག་ཅེས་ཞིབ་འཇུག་བྱས་པ་ཡིན་ན། བདག་མེད་པ་ཟེར་ཡག་གི་ལྟ་ཚུལ་གཅིག་དང་། ཨ་ནི་བདག་མེད་པ་ཟེར་ཡག་དེ་གྲུབ་སྟངས་དེ་ཡིན་སྟངས་དེ་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་རེད་པ་བྱས་ནས་གསུངས་བཞག་ཡག་གི་དེ་འདྲའི་གི་གསུང་གཅིག་བཅོམ་ལྡན་འདས་ཀྱི་བཀའ་ལ་མ་གཏོགས་སུ་གཅིག་ལས་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་ ཡང་སྟོན་པ་བཅོམ་ལྡན་འདས་སྨྲ་བ་བླ་ན་མེད་པ་ཡིན་པ། སྨྲ་བ་ཟླ་མེད་པ་ཡིན་པའི་རྒྱུ་མཚན་འདི་གསུང་མཁས་པོ་འདུག་གསུང་སྙན་པོ་འདུག་ཟེར་ནས་ཟེར་ཡ་མ་རེད། སྟོན་པའི་གསུང་རྗོད་བྱེད་ཚིག་འདྲ་ཆགས་པོ་འདུག་ཟེར་ཡ་མ་རེད། དོན་དག་ལ་བསམ་བློ་གཏོང་དགོས་རེད། རྗོད་བྱེད་དེ་ཟབ་དང་མ་ཟབ་བརྗོད་བྱ་ལ་བལྟ་དགོས་རེད། བྱས་ཙང་ཀ་བརྗོད་བྱ་བྱམས་སྙིང་རྗེ་སྟོན་པའི་གཞུང་འདི་དེ་ཞེ་དྲག་གི་རྩ་བ་ཆེན་པོ་རེད། རེད་དེ་ཡིན་ནའི་དེ་ཙམ་བྱམས་པ་དང་སྙིང་རྗེ་ཙམ་དེ་ཆོས་ལུགས་ཚང་མ་ནང་ལ་གསུང་གི་ཡོད། སྟོན་པ་ཚང་མས་གསུང་གི་ཡོད་རེད། ད་སྟོན་པ་ཚང་མ་ལོག་གི། སྟོན་པ་གཞན་ཚང་མ་ལོག་གི་ཨ་ནི་བདག་ཟེར་ཡ་ཅིག་ཡོད་པ་གཞི་བཞག་བྱས་ནས་གསུངས་བཞག་མཁན། ཨ་ནི་ལྷག་པར་དུ་ཡ་ཨ་ནི་ཅིག་གཞུང་མང་པོའི་ནང་ལ་ལྷན་སྐྱེས་ཀྱི་བདག་འཛིན་བརྟན་དུ་འགྲོ་ཡག་ཐོག་ལ་ཡ་ད་དུང་གྲུབ་མཐས་བཏགས་པའི་ཅིག་གི་བདག་འཛིན་དེ་འདྲའི་སྐྱེ་ཡག་གི་ད་གྲོགས་སུ་འགྲོ་ཡག་གི་གཞུང་མང་པོ་ཡོང་གི་ཡོད་རེད། ད་སྟོན་པ་ཉག་གཅིག་གི་གསུང་ནང་ལ་བདག་མེད་པ་ཟེར་ཡ་དེ་གསུངས་བཞག་པ་ཅིག་ཡིན་དུས་ཙང་ནས། བདག་མེད་པ་ཟེར་ཡ་དེ་གསུང་དགོས་ཡ་དེ་ད་གིན་ལབ་ཡག་གི། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་ཟེར་ནས་གསུངས་བསྡད་ཡག་གི། ཉོན་མོངས་ཀྱི་རྒྱལ་པོ་རུ་དེ་ཆགས་སྡང་གཉིས་པོ་དེ་རེད། ཆགས་སྡང་གི་རྩ་བ་དེ་གཏི་མུག་བདེན་འཛིན་རེད། དེ་ཡང་ཨ་ནི་དབུ་མ་བཞི་བརྒྱ་པའི་ནང་ལ་ཡ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རྩ་བ་དེ་གཏི་མུག་བདེན་འཛིན་སྒང་ཐུག་ཡོང་གི་ཡོད་རེད། གཏི་མུག་བདེན་འཛིན་སེལ་ཡག་ཟེར་མཁན་འདི། གཏི་མུག་བདེན་འཛིན་མེད་པར་གྱུར་ཅིག་ཟེར། གཏི་མུག་བདེན་འཛིན་ཞི་བར་གྱུར་ཅིག་ཟེར་ལབ་བཞག་པས། གཏི་མུག་བདེན་འཛིན་སེལ་གྱི་མ་རེད་བ། ཁོ་རང་ཕྱིན་ཅི་ལོག་ལྟ་བ་ཆགས་བསྡད་པ་ཡིན་དུས་ཙང་ནས་ཁོ་རང་ངེས་པ་ལྟར་སྣང་དྲངས་བསྡད་མཁན་ཅིག་གི་བློ་ཅིག་ཡིན་པ་ཡིན་དུས་ཙང་ནས་དེའི་བློ་དེ་མེད་པར་ཆགས་ཡག་དེ་བློ་དེ་གིས་ཇི་ལྟར་བཟུང་བ་ནང་བཞིན་གྱི་ཞེན་ཡུལ་མེད་པ་དེ་ངེས་པའི་སྒོ་ནས་འོ་ད་དེ་མི་འདུག་བསམ་པ་ཅིག་གི་བློ་དེ་སྐྱེ་དགོས་རྒྱུ་རེད་མ་གཏོགས། གཞན་བློ་དེ་སེལ་ཐབས་རྩ་བ་ནས་མེད་པ་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་བདག་ཏུ་འཛིན་པའི་གཏི་མུག་བདེན་འཛིན་དེ་མེད་པ་བཟོ་ཡག་དེ་གཏི་མུག་བདེན་འཛིན་དེ་དང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཞུགས་བསྡད་མཁན་གྱི་ཤེས་རབ་ཉག་གཅིག་གིས་སེལ་ཡག་མ་གཏོགས་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བདག་མེད་པའི་ལྟ་བ་ཟེར་ནས་ད་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡག་དེ་གལ་ཆེན་པོ་ནི་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲའི་གལ་ཆེན་པོ་གཅིག་དེ་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་དེ་སྟོན་པ་ཉག་གཅིག་རེད་འདུག་བ། དེ་འདྲ་ཡིན་དུས་སྨྲ་བ་ཟླ་མེད་པ་རེད་ཟེར་ནས། ད་རྒྱུ་མཚན་འདུག་ཟེར་ནས་སྨྲ་བ་ཟླ་མེད་པ་ཡིན་པ་ཅིག་གྲུབ་ཡོང་གི་འདུག་བ། ད་མཁྱེན་པ་བླ་ན་མེད་པ་རེད་ཟེར། ད་འདི་མཁྱེན་པ་བླ་ན་མེད་པ་ག་འདྲ་ཅིག་རེད་ཟེར་ལབ་ན། ཤེས་བྱ་རིག་པའི་གནས་ལྔ་ལ་མཁྱེན་པའི་མཁྱེན་པའི་རྩལ་རྫོགས་པ་དེ་འདྲའི་སྐད་ཆ་ཕལ་ཆེར་མ་རེད། ད་སྐབས་འདིར་ག་རེ་གསུང་དགོས་ཟེར་ལབ་པ་ཡིན་ན། ཇི་ལྟ་ཇི་སྙེད་ཀྱི་དོན་ཅིག་ཅར་དུ་མཁྱེན་པའི་ཡུལ་གཅིག་ད་མཁྱེན་ཡག་ཅིག་ད་དེ་ཡོང་ཡག་དེ་ཉོན་སྒྲིབ་ཀྱིས་བཞག་པའི་གཏི་མུག་བདེན་འཛིན་གྱིས་བཞག་པའི་ཤེས་བྱའི་སྒྲིབ་པ་ཟེར་ཡག་དེ་མ་ཟད་བར་དུ་ཡོང་ཐུབ་ཡག་མི་འདུག་ག་ད་གཏི་མུག་བདེན་འཛིན་གྱིས་བཞག་པའི་བག་ཆགས་སེལ་ཡག་དེ་བག་ཆགས་འཇོག་བྱེད་ཀྱི་གཏི་མུག་བདེན་འཛིན་སེལ་བའི་སྒོ་ནས་བྱེད་རྒྱུ་མ་གཏོགས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཤེས་བྱ་དེ་ཉིད་ཅིག་ཅར་དུ་གཟིགས་པའི་མཁྱེན་པ་བླ་ན་མེད་པ། གདུལ་བྱའི་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་མཁྱེན་མཁན་གྱི་མཁྱེན་པ་བླ་ན་མེད་པ། དེ་འདྲ་གཅིག་དེ་ཡོང་ཡག་དེ་རྩ་བ་ཐུག་ས་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་ཚུལ་བཞིན་དུ་ཤེས། དེ་ལ་གོམས་པ་རབ་ཀྱི་མཐར་སོན་པའི་སྐབས་ལ་ཡང་ད། དེ་འདྲ་གི་མཁྱེན་པ་བླ་ན་མེད་པ་དེ་ཡོང་ཡག་རེད་མ་གཏོགས་གཞན་ཐབས་ཤེས་མི་འདུག་ག་བསྐལ་པ་ནས་བསྐལ་པའི་བར་དུ་སྦྱིན་པ་བཏང་ནའི་ཕན་གྱི་མ་རེད། བསྐལ་པ་ནས་བསྐལ་པའི་བར་དུ་ཚུལ་ཁྲིམས་ལ་སོགས་པའི་ཕྱིན་དྲུག་སྤྱིར་བཏང་གི་ཕྱིན་དྲུག་ཙམ་ལ་བསླབས་པས་ཕན་གྱི་ཡོད་མ་རེད། ད་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་བསམ་བཏང་ཡག་ཅིག་མ་གཏོགས་མི་འདུག་ག་རེ་བ་རྒྱག་ས་དེ་བདག་མེད་རྟོགས་པའི་ཤེས་རབ་ཉག་གཅིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཡིན་དུས་མཁྱེན་པ་བླ་ན་མེད་པ་ཡོང་ཡག་གི་རྩ་བ་ཐུག་ས་དེ་གཏི་མུག་བདེན་འཛིན་གྱི་དངོས་ཀྱི་གཉེན་པོ། ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་ག་རང་རེད་འདུག་ག་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ཤེས་རབ་དེ་ག་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་མངོན་སུམ་དུ་གཟིགས་ཤིང་རང་དབང་གི་སྒོ་ནས་གསུང་བའི་སྒོ་ནས་ཨ་ནི་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པར་འཇོག་ཡག་གི་ཨ་ནི་ད་ཡོན་ཏན་མཐར་ཐུག་དེ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་བཞིན་དུ་གཟིགས་ཤིང་འདོམས་པ་དེའི་སྒོ་ནས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟར་གཟིགས་ཤིང་འདོམས་པ་དེ་ལ་འདུད་ཟེར། ད་ངས་ད་གིན་ཞུ་ཡ་དེ་རེད། འོ་ན་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཞེ་ས་མ་ཞུས་ན་བཅོམ་ལྡན་འདས་རང་ཉིད་ཅིག་པྲོ་ཕེ་སར་བྱེད་ཡ་ཅིག་མཁས་པའི་ཅིག་PhD བྲིས་པ་ན་ཡང་བཟོ་ཅིག་ལ་ཡ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་ཤེས་པ་ཅིག་རེད་མི་འདུག་ག། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་གསུང་ཡ་དེ་ང་ཚོ་དགོས་མཁོ་ཆགས་རེད། ང་ཚོ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་གྱི་རྩ་བ་དེ་བདེན་འཛིན་གྱིས་བྱས་ཡོང་གི་ཡོད་རེད། ཉོན་མོངས་ཀྱིས་བྱས་ཡོང་གི་ཡོད་རེད། ཉོན་མོངས་ཀྱི་རྩ་བ་བདེན་འཛིན་གྱིས་བྱས་ཡོང་གི་ཡོད་རེད། དེ་སེལ་ཐབས་ཅིག་ད་དགོས་ཀྱི་ཡོད་རེད། ཕུགས་རྒྱང་རིང་པོའི་ང་ཚོ་ཁེ་ཕན་ཞིག་སྒྲུབ་ཀྱི་ཡིན་ན། དེ་ཡང་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་ནས་ད་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་ཆོས་ཀྱི་དཔེ་སྒྲོམ་གཞི་རུ་ཁོ་བདེན་པ་བཞི་ཟེར་ཡ་དེ་རེད། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་འཁོར་དང་པོ་གསུང་ཡ་ཁོ་རང་བདེན་པ་བཞི་ཟེར་ཙམ་དེ་ཆོས་འཁོར་གསུངས་པ་རེད། བདེན་པ་བཞིའི་སྡོམ་ཆེན་པོ་ཞེ་པོ་ཅིག་རེད་ཤག། མི་འདོད་པ་སྡུག་བསྔལ་རེད། ང་ཚོ་ཚང་མ་ལོག་གི། མི་འདོད་པ་སྡུག་བསྔལ་དེ། སྡུག་བསྔལ་དེ་དང་། སྡུག་བསྔལ་དེ་རྒྱུ་ལ་བརྟེན་ནས་བྱུང་བ་ཡིན་ཙང་དེའི་རྒྱུ། བྱས་ནས་སྡུག་ཀུན་གཉིས་གཅིག་གསུངས། ད་ང་ཚོ་འདོད་པ་བདེ་བ་རེད། བདེ་བ་དེ་ཡང་འཕྲལ་སེལ་གྱི་ཚོར་བ་བདེ་བ་ཙམ་མ་ཡིན་པ། སྡུག་བསྔལ་གཏན་དུ་ཞི་བའི་གནས་སྐབས་བྱུང་ན་དེ་བདེ་བ། དེ་རེད། ད་ག་ཚོད་གཏན་གྱི་བདེ་བ་ཆགས་བསྡད་ཡོད་རེད། དེ་འདྲའི་གི་གཏན་གྱི་བདེ་བ་དེ་བསྒྲུབ་བྱ་ལ་བཞག་ནས་དེ་སྒྲུབ་བྱེད་ཀྱི་ཐབས། དེ་སྒྲུབ་བྱེད་ཀྱི་ཐབས་སམ་དེ་སྒྲུབ་བྱེད་ཀྱི་རྒྱུ་བྱས་ནས་བདེ་བ་རྒྱུ་འབྲས་གཉིས་བྱས་གསུངས་འདུག་ག། སྡུག་བསྔལ་བདེན་པ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་ནས་མི་འདོད་པའི་སྡུག་བསྔལ་དེ་གསུངས། སྡུག་བསྔལ་དེ་རྒྱུ་མེད་པ་ལས་བྱུང་བ་ཡང་མ་རེད། རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། འཇིག་རྟེན་བཀོད་པ་པོས་བཀོད་པ་ཡང་མ་རེད། དེ་སྡུག་བསྔལ་དེ་རང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་སྡུག་བསྔལ་མི་འདོད་ན་སྡུག་བསྔལ་གྱི་རྒྱུ་དེ་སྤོང་དགོས་རེད་ཟེར་དུས་བྱས་ནས། དེ་འདྲ་ཡིན་པ་ཡིན་དུས་ཟེར་ན་ད་སྡུག་བསྔལ་རྒྱུ་དེ་ག་རེ་གསུངས་ན། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ལས་ཀྱི་ཀུན་འབྱུང་། དེའི་རྩ་བ་ཉོན་མོངས་པའི་ཀུན་འབྱུང་དེ་གསུངས། ད་དེ་ནས་འོ་ན་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐུབ་ཡ་ཡོད་རེད་པས་ལབ་ན། མེད་པ་བཟོ་ཐུབ་ཡ་མེད་ན་ཨ་ནི་སྡུག་བསྔལ་བསམ་ནས་དགོས་པ་གང་ཡང་ཡོད་མ་རེད། ད་ཅི་ནས་ཨ་རག་ར་བཏུང་། ཨ་ནི་ཅིག་ར་རོ་ཟེར་གྱི་འདུག་བསྡད་བཞག་ན་ད་སྐྱིད་པོ་ཞིག་རེད། ད་སྡུག་བསྔལ་མེད་པ་བཟོ་ཐུབ་ཡ་ཡོད་མེད་དེ་ངས་བསམ་བཏང་དགོས་དཔེ་གལ་ཆེན་པོ་རེད་པ། སྡུག་བསྔལ་མེད་པ་བཟོ་ཐུབ་དང་མ་ཐུབ་ཟེར་མཁན་དེ། སྡུག་བསྔལ་ལས་གཏན་དུ་བྲལ་བ་ཅིག་ཡོང་ཐུབ་དང་མ་ཐུབ་ཟེར་ཡ་དེ། སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐུབ་ཡ་ཡོད་མེད་ད་དེ་ལ་རག་ལས་པ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་གྱི་རྒྱུ་ཉོན་མོངས་རེད། ཉོན་མོངས་ཀྱི་རྩ་བ་བདེན་འཛིན་རེད། དེ་མེད་པ་བཟོ་ཐུབ་ཡ་ཡོད་མེད་ད་དེ་དཔྱད་པ་བྱེད་ཡ་དེ་གལ་ཆེན་པོ་ཆགས་རེད་པ། ས་ད་འདི་དཔྱད་པ་བྱས་ཡིན་དུས་ཙང་ནས་གཙོ་བོ་རྒྱུ་མཚན་གཉིས་རེད་ཤག། རྒྱུ་མཚན་གཅིག་དེ་བདག་ཏུ་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་བློ་རེད། ཕྱིན་ཅི་ལོག་གི་ལྟ་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཕྱིན་ཅི་མ་ལོག་པའི་ལྟ་བ་ཅིག་ག་དུས་ཡིན་ནའི་ཡོད་སྲིད་པ་རེད། རྨོངས་པའི་བློ་ཅིག་ཡིན་ན། རྨོངས་པའི་བློ་ཅིག་ཡིན་ཕྱིན་ཆད་ལ་དེ་ཡི་འགལ་ཟླ་ཤེས་པའི་བློ་ཅིག་ག་དུས་ཡིན་ནའི་ཡོད་ཡ་རེད་པ་ད། བྱས་ཙང་ཀ། གཏི་མུག་བདེན་འཛིན་གྱི་འགལ་ཟླ་ཅིག་ག་དུས་ཡིན་ནའི་ཡོད་པ་བྱས། བདག་ཏུ་གྲུབ་པ་ལྟ་བསྡད་མཁན་གྱི་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་མིན་དེ། བློ་དེ་ཇི་ལྟར་བཟུང་བ་ནང་བཞིན་བདག་ཏུ་གྲུབ་ཡོད་མེད་དེ་བསམ་བཏང་ཡ་རེད་པ། བདག་ཏུ་གྲུབ་འདུག་ན་བདག་ཏུ་འཛིན་པའི་བློ་དེ་ཚད་མ་རེད། བདག་ཏུ་གྲུབ་མི་འདུག་ན་ཨེ་ནི་བདག་ཏུ་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་བློ་ཆགས་བསྡད་པ་རེད། བྱས་ཙང་ཀ། བདག་ཏུ་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་དང་མིན་ཟེར་ཡ་དེ་ཁོས་ཇི་ལྟར་བཟུང་བ་ནང་བཞིན་གྱི་ཨེ་ནི། ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་ཡོད་མེད་དེ་བསམ་བཏང་ཡ་དེ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། བདག་མེད་རྟོགས་པའི་ཤེས་རབ་དེ་ལས་བསམ་བཏང་པ་ཡིན་ན་བདག་མེད་པ་དེ་བསམ་བློ་བཏང་བསམ་བློ་བཏང་བརྟག་དཔྱད་བྱས་བརྟག་དཔྱད་བྱས་ན་ངེས་པ་ཤུགས་ཆེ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 ར་འགྲོ་ཡ་ཞིག་འདུག་ག། བདག་ཏུ་བཟུང་བ་དེ་རྒྱུ་མཚན་མཐར་གཏུགས་ན་ང་ལ་སྣང་གི་འདུག་ག། དོན་རང་ངོས་ནས་ཡོད་པ་སྣང་གི་འདུག་ག་ཟེར་དེ་འདི་མ་གཏོགས་མི་འདུག་ག། ཨ་ནི་ཁྱེད་རང་ལ་སྣང་ཚད་ལྡང་གི་རེད་པས་ལབ་ན། ད་དེ་ཁ་ཁོ་བཤད་དེ། དོན་ལ་ཡང་ཇི་ལྟར་སྣང་བ་ནང་བཞིན་ཡོད་ན་བཙལ་ན་གསལ་པོ་གསལ་འགྲོ་དགོས་རེད། ཁོ་སྣང་བ་ནང་བཞིན་ཡོད་མེད་བཙལ་གྱི་ཡོད་པ་ཡིན་ཙང་། སྣང་བ་ནང་བཞིན་ཡོད་ན་སྣང་བ་ནང་བཞིན་ཡོད་མེད་འཚོལ་མཁན་གྱི་ལྟ་བ་དེ་གིས་བཙལ་ནས་རྙེད་དགོས་རེད། དེ་རྙེད་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཇི་ལྟར་སྣང་བ་ནང་བཞིན་མེད་པ་དེ་ཐག་བཅད་ཐུབ་འདུག་ག། ཇི་ལྟར་སྣང་བ་ནང་བཞིན་མེད་པ་དེ་ཐག་བཅད་ཐུབ་ཡོང་དུས་ཙང་ནས། ད་སྣང་བ་ལྟར་དུ་མི་བདེན་པ་དེ་ངེས་པ་ཅིག་བློ་ལ་སླེབས་ཡོང་གི་འདུག་ག། དེ་འདྲའི་འབྲས་བུ་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་བསམ་པའི་བློ་དེ་གིས་སྣང་བ་ལྟར་དུ་གྲུབ་པར་འཛིན་པའི་བློ་དེ་ལ་ཏག་ཏག་ཅིག་དངོས་འགལ་འཛིན་སྟངས་འགལ་བའི་ད་ཁོ་གནོད་བྱེད་ཆགས་བསྡད་པ་རེད། ཁོ་གནོད་བྱེད་སྟོབས་ལྡན་ཆགས་འདུག་ག། གནོད་བྱེད་སྟོབས་ལྡན་ཡིན་པ་ཟེར་ཡ་དེ་ཁོ་ལ་བདག་མེད་པར་ལྟ་བའི་བློ་དེ་ལ་རྒྱབ་རྟེན་འདུག་ག། སྒྲུབ་བྱེད་འདུག་ག། ག་ཚད་དཔྱད་པ་བྱས་ནས་ངེས་པ་ཤུགས་ཆེར་ཆེར་ཆེར་འགྲོ་ཡ་འདུག་ག། བདག་ཏུ་གྲུབ་པར་ལྟ་བའི་བློ་དེ་ལ་རྒྱབ་རྟེན་མི་འདུག་ག། ཁོ་ཕྱིན་ཅི་ལོག་བློ་ཆགས་འགྲོ་བ། དེ་འདྲ་ཡིན་དུས་ཙང་ནས་ཁོ་ལ་གཉེན་པོ་ཅིག་ཡོད་པ་དང་། གཉེན་པོ་ཡོད། འཛིན་སྟངས་འགལ་བའི་གཉེན་པོ་ཅིག་ཡོད་པ་དང་། ཡོད་པ་ཙམ་དུ་མ་ཟད་པའི་ཁོ་རྒྱབ་རྟེན་ཚད་མ་ཡོད་པ་ཡིན་དུས་ཁོ་ གཉེན་པོ་སྟོབས་ལྡན་རེད་འདུག་བ། འདི་གཅིག་བྱས། དེ་ནས་རྒྱུ་མཚན་གཉིས་པ་གཅིག་དེ་ད་བློ་ཡི་རང་བཞིན་དེ་ག་འདྲ་རེད་ལབ་ན། གཏི་མུག་གིས་བསླད་བཞག་པ་གཅིག་གིས་གཏི་མུག་གི་རང་བཞིན་དུ་ཞུགས་བཞག་པ། བློ་ཁོ་རང་གཏི་མུག་གི་ངོ་བོར་སྐྱེས་བསྡད་པ་ཅིག་མ་རེད་པ། རང་ཁོ་རྐྱེན་གྱི་དབང་གིས། དཔེར་ན་ང་རང་ཚོའི་བློ་ལ་སྣང་ཚད་དེ་བདེན་པར་སྣང་གི་ཡོད་རེད་དེ། དེ་དང་དེ་འཛིན་པའི་བློ་ཞིག་ཡིན་ཕྱིན་ཆད་ལ་ཇི་ལྟར་སྣང་བ་ནང་བཞིན་བདེན་པར་འཛིན་པའི་བློ་ཡིན་པས་ཁྱབ་པ་མི་འདུག་བ། དཔེར་ན་ང་ཙམ་སྣང་བའི་བློ་ཅིག་ཡོད་རེད་བ། བློ་དེ་ལ་ངར་འཛིན་པའི་བློ་རང་མི་འདུག་བ། ངར་འཛིན་པ་རེད་མི་འདུག་བ། དཔེར་ན་ག་ཟེར་རེད། དཔེར་ན་གཟུགས་སྒྲ་ལ་སོགས་པའི་ཆོས་ཤིག་དང་པོ་སྣང་ཙམ་ཉིད་ནས་བདེན་གྲུབ་སྣང་གི་ཡོད་རེད་དེ། ཡིན་ནའི་སྣང་བ་ལྟར་དུ་ཞེན་པའི་བློ་མི་འདུག་ག། ཁོ་ལ་ཡ་ཕར་ཏོག་ཙམ་ཕར་ཅིག་བློ་ཤུགས་ཆེ་རུ་འདུག་བལྟས་པ་ཡིན་ན་ཨེ་ནི་གང་ཟག་སུ་ནས་བདེན་འཛིན་གྱི་བློ་དེ་སླེབས་ཡོང་གི་འདུག་ག། བྱས་ཙང་བློ་གསལ་རིག་གི་བློ་ཁོ་རའི་ངོ་བོ་ཁོ་ར་བདེན་འཛིན་གྱི་རང་བཞིན་ལ་ཡོད་པ་ཡིན་ན་བློ་ག་ཚོད་ག་དུས་སྐྱེས་པ་ཡིན་ནའི་ཁོ་བདེན་འཛིན་གྱི་འཛིན་སྟངས་ཡོད་བསྡད་པ་ཅིག་ཁོ་ད་ཡོང་དགོས་པ་ཆགས་ཀྱི་རེད་བ། བདེན་གྲུབ་ཀྱི་འཛིན་སྟངས་ཡོད་བསྡད་པ་ཅིག་ཟེར་དེ་འདྲ་ཡིན་དུས་ཙང་ནས་དེ་ཡི་རེད་མི་འདུག་བ། དེ་ཚོ་དང་མ་ཟད་པའི་དཔེར་ན་ང་ཚོ་ཞེ་སྡང་བློ་སྐྱེ་བའི་ཁ་ཐུག་ལ་ཡ། མི་རླུང་ལངས་པོ་ཞེ་པོ་ཅིག་རླུང་ཚ་པོ་ཞེ་པོ་ཅིག་མི་གཅིག་ནི་ཁོ་རླུང་མེད་པའི་གནས་སྐབས་ཅིག་ཡོང་ཡ་ཡོད་རེད་པ། ཁོ་དེ་ཙམ་དུ་མ་ཟད་པའི་ཞེ་སྡང་དང་ཁོ་འགལ་བའི་བྱམས་པའི་བློ་ཡང་མི་དེའི་རྒྱུད་ལ་སྐྱེ་ཡ་འདུག་ག། ཁོ་མི་གཅིག་གིས་སོ་སོ་མ་དགའ་སའི་ཡུལ་དེ་ལ་དམིགས་ནས་ཞེ་སྡང་ཞེ་པོ་སྐྱེ་གི་ཡོད་དེ། སོ་སོ་དགའ་སའི་ཡུལ་དེ་ལ་དམིགས་ནས་འདོད་ཆགས་སྐྱེ་གི་འདུག་ག། བྱམས་པའི་བློ་སྐྱེ་གི་འདུག་ག། དེ་གཉིས་འགལ་བ་རེད་པ། ཡུལ་གཅིག་ལ་དུས་གཅིག་ལ་དམིགས་ནས་བྱམས་པ་དང་སྡང་བ་གཉིས་པོ་དེ་མཉམ་དུ་ཡོང་ཐུབ་ཀྱི་མི་འདུག་ག། བྱམས་པ་དང་སྡང་བ་གཉིས་པོ་དེ་འགལ་བ་རེད་པ། འཛིན་སྟངས་འགལ་བ་རེད་འདུག་ག། གཅིག་དེ་བདེ་བ་དང་ལྡན་ན་བསམ་པ་གཅིག། གཅིག་དེ་སྡུག་བསྔལ་དེ་བྲལ་ནས་ཁོ་སྡུག་བསྔལ་བྱུང་ན་བསམ་པའི་བློ་ཅིག་རེད་པ། མི་འདྲ་བ་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། ད་བློ་གཅིག་གི་རྒྱུད་ལ་དེ་གཉིས་ཀ་བློ་ཡོང་ཆོག་པ་དེ་རྩ་བའི་བློ་དེ་ཁོ་བར་གནས་སུ་ཞིག་ལུང་མ་བསྟན་སུ་ཞིག་རེད་འདུག་ག། ཁོ་རྐྱེན་དང་འཕྲད་ཡོང་དུས་ཁོ་བྱམས་པ་དང་ལྡན་པའི་བློ་ཆགས་ཀྱི་ཡོད་རེད། རྐྱེན་གཅིག་དང་འཕྲད་ཡོང་དུས་ཁོ་སྡང་བའི་བློ་གཅིག་དང་སྡང་བའི་བློ་ཅན་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བློ་ཁོ་ར་གཉིས་ཆར་ལོག་འགྲོ་ཡ་ཡོད་པ་ཞིག་རྟགས་བསྟན་གྱི་འདུག་ག། དེ་ང་ཚོ་ཉམས་མྱོང་གིས་ཤེས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱིས་འདི་ཆོས་དབྱིངས་བསྟོད་པའི་ནང་ལ་ཡ་ཨེ་ནི་གང་ལྟར་སེམས་རང་བཞིན་དེ་འོད་གསལ་བ་རེད། ཨེ་ནི་ཆགས་སྡང་གི་བློ་དེ་ཡིན་དེ་གློ་བུར་གྱི་རྐྱེན་གྱིས་བྱུང་བ་ཞིག་རེད། རྐྱེན་གྱི་དབང་གིས། ས་དེ་འདྲ་ཡིན་པ་ཡིན་དུས་ཙང་གསལ་རིག་གི་དེ་གློ་བུར་གྱི་རྐྱེན་གྱིས་བྱུང་བ་མ་རེད། ཐོག་མེད་པ་ནས་གསལ་རིག་གི་རྒྱུན་བྱས་པ་ཞིག་ནི་ད་གའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཆགས་སྡང་གི་བློ་ཟེར་དེ་དེ་ཁོ་རེ་འཕྲལ་གྱི་རྐྱེན་གཅིག་གི་དབང་གིས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ག་དུས་ཡིན་ནའི་ཆགས་སྡང་གི་བློ་དེ་གསལ་རིག་གི་སེམས་དེ་ལས་འབྲལ་རུང་ཆགས་བསྡད་ཡོད་རེད། ཁོ་མེད་པ་ཆགས་ཀྱི་ཡོད་རེད། ཁོ་གནས་སྐབས་མེད་པ་ཆགས་ཀྱི་ང་ཚོ་ཉམས་མྱོང་གིས་གྲུབ་ཀྱི་འདུག་བ། ད་རང་ཞོགས་ཀའི་རླུང་ཞེ་པོ་ཅིག་ལངས་བསྡད་པའི་བློ་དེ་ཕྱི་དྲོ་ཡང་རླུང་དེ་མེད་བསྡད་པ་ཅིག་གི་གནས་སྐབས་བྱུང་གི་འདུག་བ། ཁོ་དེ་དང་འབྲེལ་ཡ་ཡོད་པ་ཅིག་ཐུག་རླུང་ཁ་ཐུག་ཁ་ཐུག་འབྲེལ་ཡ་ཡོད་པ་ཅིག་ང་ཚོ་ཤེས་ཀྱི་འདུག་བ། ད་དེ་ཡག་པོ་བསམ་བློ་བཏང་པ་ཡིན་ན། ཕྱིན་ཅི་ལོག་གི་བློ་དེ་དེ་ཕལ་ཆེར་ལོག་ཤེས་ཤ་སྟག་རེད། ལོག་ཤེས་ཀྱི་རྩ་བ་རུ་དེ་ད་ཁོ་བདེན་འཛིན་ལ་ཆགས་ཡོང་གི་ཡོད་པ་དེ་ཕལ་ཆེར་གསལ་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་བདེན་འཛིན་ལ་གཉེན་པོ་སྟོབས་ལྡན་ཡོད་པ་དང་ཕྱིན་ཅི་ལོག་གི་བློ་གཞན་དག་དེ་དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་ཞིག་བསམ་བློ་འཁོར་ཡོང་དུས་ཙང་ནས་ཁོ་ག་ལེ་ག་ལེ་ཁོ་ཤུགས་ཆུང་གཏོང་ཐུབ་ཡ་ཡོད་པ་ཅིག་དང་ཨ་ནི་རྩ་བའི་སེམས་ཀྱི་རང་བཞིན་ལ་ཞུགས་མེད་པའི་ཆ་ནས་དེ་འབྲལ་རུང་ཡིན་པ་ཅིག་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་འདུག་བ། ས་དེ་འདྲའི་གི་ཐོག་ནས་ད་སེམས་ཀྱི་སྟེང་གི་དྲི་མ། དྲི་མ་དང་དྲི་མ་དེས་དྲངས་བཞག་པའི་སྤང་བྱའི་སྐྱོན་དེ་འདྲའི་གཉེན་པོ་སྐྱེས་པའི་སྟོབས་ཀྱིས་སླར་མི་སྐྱེ་བའི་ཚུལ་གྱིས་བཅོམ་ཡག་ཅིག་ཡོད་སྲིད་པ་ཅིག་བསམ་འཁོར་འདུག་ད་དེ་འགོག་བདེན། འགོག་བདེན་ཟེར་ཡག་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཁོ་སྤང་བྱ་དེ་བཀག་ནས། དེ་འགོག་བྱེད་ཀྱི་གཉེན་པོས་བཀག་པའི་བྲལ་ཆ་ཅིག་ལ་ཡག་འདུག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགོག་པའི་བདེན་པ་ཟེར་དེ་གསུངས་པ་རེད། ད་འགོག་པའི་བདེན་པ་ཟེར་ཞིག་དེ་ཞིག་ཡོད་པ་ཡིན་ན་ད་དེ་འགོག་བྱེད་ཀྱི་ལམ་ལ་བརྩོན་དགོས་པ་དང་། སྤང་བྱ་གཉེན་པོས་བཀག་ནས་བཀག་པའི་བྲལ་བ་དེ་འདྲ་ཞིག་ཡོད་པ་ཡིན་ན། ད་དེ་གཏན་དུ་བདེ་བ་ཆགས་ཀྱི་ཡོད་རེད། དེ་སྒྲུབ་འོས་པ་རེད། དེ་འདྲ་ཡིན་དུས་དེ་འགོག་བྱེད་ཀྱི་གཉེན་པོ་དེ་སྒྲུབ་འོས་པ་རེད་བ། ལམ་བསྒོམ་པར་བྱ། སྒྲུབ་བྱེད་ཀྱི་གཉེན་པོ་ལམ་དེ་ག་ས་བཅུག་སྟེ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་གསུང་ཡ་དེ་ཁོ་གནད་འགག་འདུག་ག། ལམ་ཉོ་བར་བྱ་གསུང་ཡ་མི་འདུག་ག། ཉོ་རྒྱུ་ཡོད་ན་ད་ཉོས་ཆོག་གི་རེད་པ། ལམ་ཉོ་བར་བྱ། ཡང་ན་ཁང་པ་བརྩིགས་པ་ནང་བཞིན་བྱས་ནས་བཟོ་ཡ་ཡོད་ན་ལམ་བསྒྲུབ་པར་བྱ་གསུངས་ནས་གསུངས་ཆོག་གི་རེད་པ། དེ་གསུངས་མི་འདུག་ག། བསྒོམ་པར་བྱ་ཟེར་ཡ་དེ། སྒོམ་ཟེར་ཡ་དེ། སྒོམ་བྱེད་ཀྱི་བློ་དེ། བསྒོམ་བྱའི་དོན་དེ་ལ་འདྲིས་པར་བྱེད་པའི་སྒོ་ནས་ཨེ་ནི་བློ་དེའི་ངོ་བོར་ཁོ་འགྱུར་བྱས། འགོ་སྟོད་ཀྱི་བློ། ཕྱིན་ཅི་ལོག་གི་རྟོག་པ་དང་ལྡན་བསྡད་མཁན་གྱི་བློ་དེ། ཁོའི་གཉེན་པོའི་ཕྱོགས་དེ་གོམས་པ་ལ་བརྟེན་ནས་མཐར་བློ་ཁོ་རང་གཉེན་པོའི་ཕྱོགས་དེའི་ངོ་བོ་ལ་སྐྱེ་འགྲོ་ཡ་ཅིག་དེ་ཡོང་གི་རེད་པ། ད་ལྟ་ང་ཚོ་བདེན་འཛིན་གྱི་གཞན་དབང་དུ་སོང་བསྡད་མཁན་གྱི་བློ་དེ་ག་ལེ་ག་ལེ་ལ། བདག་མེད་རྟོགས་པའི་ཤེས་རབ་ཀྱི་བློ་གཅིག་ཁོ་ཆགས་ཡོང་གི་འདུག་ག། ད་ཁོ་གོམས་པའི་དབང་གིས་ཡོང་དགོས་རེད་མ་གཏོགས་སྨོན་ལམ་ཞིག་རྒྱབ་ནས་ཡོང་ཡ་མི་འདུག། ཕྱི་ལོགས་ལ་ཁང་པ་བརྩིགས་པ་ནང་བཞིན་བརྩིག་ཡ་ཡང་མི་འདུག། ཉོས་ནས་ཡོང་ཡ་མི་འདུག། བྱིན་རླབས་ཡོང་ཡ་མི་འདུག། རང་ཉིད་ཀྱིས་གོམས་ནས་བཟོ་དགོས་རེད་པ། དེ་འདྲ་ཡིན་དུས་ལམ་བསྒོམ་པར་བྱ་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་འདུག་ག། འོ་ད་བདེན་པ་བཞི་ཟེར་ནས་གསུངས་བཞག་ཡ་དེ་དེ་འདྲ་ཞིག་རེད་འདུག་ག། ཟེར་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ངས་དེ་ཞུ་དགོས་ཡ་དེ། ད། སྡུག་བསྔལ་གྱི་རྩ་བ་ཀུན་འབྱུང་། ཀུན་འབྱུང་གི་རྩ་བ་མ་རིག་པ་ཟེར་ཡ་ད་འདི་རེད། འདི་ཡིན་པ་འདི་ད་འདི་གསུངས་ཤག། ཤོ་ལོ་ཀ་གཉིས་པ་དེ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། འཇིག་རྟེན་དཔེ་ཆ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་པར་འབྱུང་བར་གསུངས། ནམ་རྒྱུན་ང་ཚོ་སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ནས་རི་མོ་བྲིས་བཞག་པ་དེའི། ནང་ལོགས་དེ་བྱ་དེ་བྱས། ཨ་ནི་སྦྲུལ་བྱས། ཕག་བྱས། གསུམ་ཞིག་འདུག་ག། སྦྲུལ་དེ་དང་བྱ་དེ་མཇུག་དེ་ཕག་ཁ་ནས་མར་ཐོན་བསྡད་པ་ཅིག་ཡིན་རྒྱུ་འདུག་ས། བྲིས་ཡ་འདུག་བྲིས་དགོས་ཀྱི་རེད། ག་རེ་ཟེར་ལབ་ན། བྱས་མཚོན་པའི་འདོད་ཆགས། སྦྲུལ་གྱིས་མཚོན་པའི་ཞེ་སྡང་། དེ་གཉིས་པོ་དེ་རྩ་བ་ཕག་གིས་མཚོན་པའི་གཏི་མུག་ནས་འབྱུང་བ་ཡིན་པ་ཅིག་མཚོན་ཡག་དོན་དག་ལ་ཕག་ཁ་ནས་ཐོན་དགོས་ཀྱི་རེད། ད་དེ་ནང་དེ་འདུག་ག། ད་དེའི་ཕྱི་ལོགས་དེ། དུམ་བུ་གཉིས་བྱས་ནས། གཞི་དཀར་པོ་ཡོད་བསྡད་པ་ཅིག་དུམ་བུ་གཅིག་དང་གཞི་ནག་པོ་ཡོད་བསྡད་པ་ཅིག་དུམ་བུ་གཅིག་བྱས་ནས། ནག་པོ་དེའི་ནང་ལ་མི་ཚོ་ཁ་མར་ཁ་ཐུར་ལྟ་བྱས་འགྲོ་བསྡད་ཡ། དཀར་པོ་དེ་ཁ་གྱེན་ལ་ཡར་འདུག་ལོག་འགྲོ་བསྡད་མཁན་ཞིག་འདུག་ག། འོ་ད་དེ་རྩ་བ་ཉོན་མོངས་དུག་གསུམ་གྱི་དབང་གིས་སྲིད་པ་འཕེན་བྱེད་ཀྱི་དཀར་པོ་དགེ་བའི་ལས་དང་། བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་དང་། ངན་འགྲོ་འཕེན་བྱེད་ཀྱི་བསོད་ནམས་མ་ཡིན་པའི་ལས་དེ་མཚོན་གྱི་ཡོད་རེད། ད་དེའི་དབང་གིས་ཨེ་ནི། སྐྱེ་གནས་ག་འདྲ་ཞིག་ལེན་དགོས་ལབ་པ་ཡིན་ན། སྐྱེ་གནས་ཨེ་ནི་བདེ་འགྲོ་ངན་འགྲོ་དེ་དེ། ཆ་ལྔ་ཅིག་འདུག་ག། ལྷ། ཨེ་ནི་ལྷ་མ་ཡིན་དང་མི་ལ་སོགས་པ་ལྷ་བྱས་ནས་འོ་དེ་དེ་བསྟན་གྱི་འདུག་ག། བྲིས་འདུག་ག། ད་འོ་ན་དེ་ཉོན་མོངས་ཀྱི་དབང་གིས། ཉོན་མོངས་དུག་གསུམ་གྱི་དབང་གིས། ཨེ་ནི་ལས་དཀར་ནག་བསགས་ནས། ཨེ་ནི། སྲིད་པ་འཁོར་བའི། ཨེ་ནི། ཉེར་ལེན་གྱི་ཕུང་པོའི་སྐྱེ་བ་ལེན་སྟངས་ག་འདྲ་ཞིག་རེད་ལབ་ན། དེའི་མཐའ་དེ་ཨེ་ནི་དུམ་བུ་12ཤིག་འདུག་ག། དེའི་རི་མོ་12ཅིག་བྱས་ནས་དང་པོ་དེ་མ་རིག་རྒན་མོ་ལོག་སྨྲ་སྟེ། རྒན་མོ། འཁར་རྒྱུག་འཁྱེར་བསྡད་པ་དེ་འདྲ་ཅིག་གིས་མིག་ལོང་བསྡད་པ་ཅིག་བྲིས་འདུག་བ། འོ་ད་འདི་གིས་མ་རིག་པ་མཚོན་གྱི་ཡོད་རེད། མ་རིག་པ་བྱས། དེ་ནས་འདུ་བྱེད་དང་ནི་རྫ་མཁན་བཞིན། དེ་ནས་རྫ་མགོ་བཟོ་མཁན་ཞིག་འདུག་བ། དེ་གཉིས་པ་འདུ་བྱེད་དེ་མཚོན་གྱི་འདུག་བ། འདུག་ཟེར་ནས་ད་རྒ་ཤི་རྟེན་འབྲེལ་བར་དུ་རྟེན་འབྲེལ་ཡན་ལག་12དེ་བཤད་ཀྱི་འདུག་བ། བྱས་ཙང་ད་ངས་འདི་བཤད་དགོས་ཡ་དེ། ད་རྟེན་འབྲེལ་ཡན་ལག་12ཀྱི། དང་པོ་མ་རིག་པ་ཟེར་ཡ་དེ་དབུས་ཀྱི་ཕག་དེ་ད་བཤད་ཡོང་གི་ཡོད། ཕག་དེ་མཚོན་ཡོང་གི་ཡོད་རེད། ཕག་དེའི་དབང་གིས་ཕག་གིས་མཚོན་པའི་གཏི་མུག་དེའི་དབང་གིས་ཆགས་སྡང་སྐྱེ། ཆགས་སྡང་གི་དབང་གིས་ལས་བསགས་ཀྱི། འཁོར་བ་འཕེན་བྱེད་ཀྱི་ལས་བཟང་པོ་དང་། ཨ་ནི་ག་ད་འཁོར་བ་འཕེན་བྱེད་ཀྱི་ད་ལས་ཅིག་བསགས། དེ་ལ་བརྟེན་ནས་ཨ་ནི་སྲིད་པ་འཁོར་ལོ་ཆ་ལྔ་པ་འདུག་སེ་འཁོར་བསྡད་ཡ་ཅིག། དེའི་འཁོར་སྟངས་དེ་ཨ་ནི། མ་རིག་པ་འདུ་བྱེད་རྣམ་ཤེས་མིང་གཟུགས་ནས་བཟུང་སྟེ་ཞིག་འདུག་སེ་རྒ་ཤི་བར་དུ་རྒ་ཤི་རྟེན་འབྲེལ་གྱི་བར་རྟེན་འབྲེལ་ཡན་ལག་12འགྲོ་བསྡད་ཡ་དེ། དེ་གི་རྒྱུ་རྐྱེན་ཙམ་ལ་བརྟེན་ནས་རྒྱུ་སྔ་མ་སྔ་མས་རྒྱུ་བྱས་ནས་ཕྱི་མ་ཕྱི་མ་སྐྱེ་ཡོང་གི་ཡོད་རེད། ཡང་ཕྱི་མ་ཕྱི་མ་དེ་གི་རྒྱུ་བྱས་ནས་རང་རང་གི་འབྲས་བུའི་རྒྱུ་བྱས་ནས་རང་རང་གི་འབྲས་བུ་དེ་སྐྱེ་ཡོང་གི་ཡོད་རེད། རང་རང་གི་འབྲས་བུ་དེ་གི་ཡང་རང་རང་གི་ཡང་འབྲས་བུ་སྐྱེ་ཡག་གི་ཡང་རྒྱུ་བྱས་ཡོང་གི་ཡོད་རེད། འདུག་སེ་ནས་འཁོར་འགྲོ་གི་ཡོད་རེད། ད་བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་རེད་ཟེར་ནས། སྟོན་ཡག་གི་དོན་དག་ལ་འདི་ནང་ལ་བདག་གི་ཐ་སྙད་ཟུར་ཙམ་ཡང་མི་འདུག་ག། ཅིག་མངོན་པ་གོང་འོག་གི་གཞུང་ནང་ལོགས་ལ་ཕུང་པོ་ལྔ། ཁམས་ཨ་ནི་ག་ས། ཁམས་18། སྐྱེ་མཆེད་12་ཟེར་ཡག་རེད་བ། དེ་འདྲ་མར་གསུངས་ཡོང་དུས་ཙང་ནས་བདག་ཟེར་ཡག་གི་ཟུར་ཙམ་མི་འདུག་ག། ཁོ་གསུང་དགོས་ཡག་ཁོ་བདག་ཟེར་ཡག་ཁོ་ང་ཚོ་ཞེ་པོ་ཅིག་བློ་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ། ཡིན་ནའི་དེ་ཕུང་ཁམས་སྐྱེ་མཆེད་ལ་བརྟེན་ནས་བཞག་བཞག་པ་ཞིག་མ་གཏོགས་མེད་བསྡད་པ་ཅིག་དེ་མཚོན་གྱི་འདུག་ག། དེ་མངོན་པ་ཀུན་བཏུས་ནང་ལ་ཡ་གསལ་པོ་ཞིག་གསུངས་འདུག་ག། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མངོན་པ་ཀུན་བཏུས་ལ་ཡ་ཕུང་པོ་ལྔ་གསུངས་པའི་དགོས་པ། སྐྱེ་མཆེད་12་གསུངས་པའི་དགོས་པ་བཤད་ཡོང་དུས་ཙང་ནས་བདག་མེད་པ་དེ་གསུངས་ཡོང་འདུག་ག། ཟེར་བ་དེ་འདྲ་རེད་ཤག། འོ་དེ་འདྲ་ཡིན་དུས་ད་ལྟ་དེ་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ། འཇིག་རྟེན་གྱི་རྒུད་པ་སྣོད་བཅུད་ཀྱི་རྒུད་པ་མཐའ་དག་རྩ་བ་དེ་མ་རིག་པའི་དབང་གིས་བྱུང་བ་རེད། དེ་ཡང་ཕལ་ཆེར་བཤད་ཐུབ་ཡག་ཅིག་རེད། ང་ཚོ་ཚང་མ་ལོ། སེམས་ལྡན་ཚང་མ་ལོ་བདེ་བ་འདོད་པ་མ་གཏོགས་སྡུག་བསྔལ་འདོད་པ་ཅི་ཡང་མེད་པ། ཡིན་ནའི་སྡུག་བསྔལ་མང་པོ་ཞིག་ཡོང་གི་འདུག་བ། དེ་སྡུག་བསྔལ་འདོད་བཞིན་དུ་སྡུག་བསྔལ་སྒྲུབ་མཁན་སུ་ཞིག་མེད་པ། ད་མི་ཤེས་པའི་དབང་གིས་སྡུག་བསྔལ་གྱི་རྒྱུ་བསགས་ཀྱི་ཡོད་པ་དེ་གསལ་པོ་ཤར་བ། ས་སྤྱོད་འཇུག་ནས་གསུང་ཡག་དེ། ཨེ་ནི། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་ཞེས་གསུངས་བཞག་ཁོ་དེར་འདུག་བ། བདེན་པ་རེད་བ། དཔེར་ན་ང་རང་ཚོ། དཔེར་ན་འཇིག་རྟེན་འདིའི་སྒང་ལ་ཡང་དེ་རིང་ཁ་སང་དཔེར་ན་འཛམ་བུ་གླིང་འདིའི་སྒང་བརྩིས་པ་ཡིན་ནའི། ཅིག་བདེ་སྡུག་ཟེར་ཡ་དེ་ཚོར་བ་བདེ་སྡུག་ལུས་ཀྱི་ཚོར་བ་བདེ་སྡུག་རྐྱང་རྐྱང་བསམ་བློ་ཞིག་འཁོར་ཏེ། དེའི་རྒྱུ་རྐྱེན་རུ་གཙོ་བོ་དེ་དངུལ་དང་དངོས་པོ་རྐྱང་རྐྱང་ལ་བསམ་བློ་ཞིག་འཁོར་བྱས་བསྡད། ངོ་ཐོག་ནང་ནས་བསམ་བློའི་ནང་ནས་ཆགས་སྡང་གི་བློ་ཤུགས་དྲག་པོ་སྐྱེས་ཡོང་ན་མ་སྐྱིད་པ་བཟོ་གི་ཡོད་པ་དེ་དོ་སྣང་གང་ཡང་མེད་པ་བྱས། ད་ཅིག་དཔེ་དེ་ག་ཚོད་ཌི་པི་རེ་ཤན་ཚོར་བ་དེ་འདྲ་བྱུང་བ་ཡིན་ན། ཨེ་ནི་ད་ཁོ་བསམ་བློ་སྐྱོན་འདུག་བྱས་ནས་ཨེ་ནི་ཅིག་བསམ་བློའི་སྨན་བཅོས་བྱེད་མཁན་སྨན་པ་འདྲའི་སྐད་དང་སྨན་པ་སྨན་ཁང་དུ་ཁྲིད་བྱེད་བྱེད་ཡ་ཅིག་ཡོང་གི་ཡོད་རེད་མ་གཏོགས་གཞན་སྤྱིར་བཏང་ཆགས་སྡང་གི་བློ་ཤུགས་དྲག་པོ་ཡོད་དེ་ངས་དེ་སེམས་ཀྱི་ན་ཚ་སུ་གཅིག་བརྩི་གི་མེད་པ། དེ་ཤེས་པ་རང་བཞིན་པ་རང་བརྩི་བསྡད་ཀྱི་འདུག་བ། འོ་ད་དེ་གི། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་ཟེར་བཤད་དེ་ད་བདེན་པ་གསལ་པོ་འདི་རེད་འདུག་བ། ངས་ལ་ཕུགས་རྒྱང་རིང་གི་སྐད་ཆ་ཕར་སྲིད་པ་འཁོར་བའི་སྐད་ཆ་ད་ཕར་ཡ་ཕར་བཞག་མི་ཚེ་ད་གའི་དབང་དུ་བྱས་པ་ཡིན་ན་ཡང་། ཆགས་སྡང་གི་སེམས་དཀྲུགས་ནས་མ་སྐྱིད་པ་བྱས་ཡོང་གི་ཡོད་པ་དེ་ང་ཚོ་ཕལ་ཆེར་ད་ང་ཚོ་ཤེས་ཀྱི་བསམ་བཏང་ན་ཤེས་ཡག་ཅིག་རེད་དེ། ཡིན་ནའི་མང་པོ་ཅིག་གིས་ཆགས་སྡང་གི་བློ་སྐྱེས་དུས་ཆགས་སྡང་དང་དུ་བླངས་བྱས། སོ་སོ་དགྲ་མི་འདོད་པ་ཞིག་འཕྲད་ཡོང་དུས་ཞེ་སྡང་སྐྱེས་ནས་རང་སྲུང་སྐྱོབ་བྱེད་ཡག་བཟོ་འདྲ་ཅིག་ཡིད་དུ་འོང་བ་ཞིག་མཐོང་ཡོང་དུས་ཙང་ནས་དེ་འདོད་པ་དང་དུ་ལེན་པའི་ཆགས་པ་སྐྱེ་ཡོང་དུས་ཙང་ནས་དེ་ཕར་ཚུར་ཡིད་དུ་འོང་བ་དེ་རང་ལ་གི་གྲོགས་ལ་ཚུར་བསྟན་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། ཆགས་སྡང་གི་བློ་མེད་ན་མི་དེ་ཅིག་བདེ་སྡུག་ཚོར་བ་མེད་པའི་བཟོ་ཞིག་མཐོང་གི་རེད་བ། དངོས་གནས་བྱས་ན་ཆགས་སྡང་གི་སེམས་དཀྲུགས་ཡོང་གི་ཡོད་པ་དེ་རེད་བ། བྱས་ཙང་ཀ་སྡུག་བསྔལ་མི་འདོད་པ་རེད་དེ་ཆགས་སྡང་གི་གཞན་དབང་དུ་སོང་བ་ལ་བརྟེན་ནས་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། འཛམ་བུ་གླིང་རྒྱལ་ཁབ་ཚོ་ཆ་བཞག་ནས་ཡོང་བསྡད་ཀྱི་འདུག་འོ་ད་ཁྱིམ་ཚང་གཅིག་གི་ནང་ལ་ཡིན་ནའི་ཡོང་བསྡད་ཀྱི་འདུག་མི་སྒེར་པ་གཅིག་གི་ཐོག་ལ་ཡིན་ནའི་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་སྡུག་བསྔལ་གྱི་རྒྱུ་ག་རེ་བྱེད་ཀྱི་འདུག་བ། སྡུག་བསྔལ་གྱི་རྒྱུ་དེ་མི་ཤེས་པས་བྱས་པ་རེད། མི་ཤེས་པ་ལ་རིགས་མང་པོ་ཞིག་ཡོད་རེད། ད་མི་ཤེས་པའི་རྩ་བ་དེ་ག་རེ་འདུག་ལབ་ན། ང་རང་ཚོ་ནམ་རྒྱུན་ཆགས་སྡང་གི་བློ་སྐྱེ་ཡོང་དུས་ད་གིན་གོང་དུ་ལབ་པ་ནང་བཞིན་རེད། དཔེར་ན་ང་ཚོ་མི་ཚེ་འཚོ་ཡག་ཁོ་ར་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཐོག་ནས་མི་ཚེ་འཚོ་གི་ཡོད་རེད་བ། འབུ་སྲིན་ཚོ་ཡིས་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་ཆ་ནས་ཁོ་རང་ཚོ་སྲོག་འཚོ་གི་ཡོད་རེད་བ། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་མེད་ན་འབུ་སྲིན་གྱིས་ལྟོ་ཆས་ཟ་གི་མ་རེད། ཕར་ཚུར་ཅིག་འཇིགས་པ་ལས་ཁོ་ར་ཐར་ཡག་ཐབས་ཤེས་བྱེད་ཀྱི་མ་རེད་བ། ངའོ་སྙམ་པའི་བློ་ཡོད་རེད། ང་བདེ་བ་འདོད་པ་དང་ང་སྡུག་བསྔལ་མི་འདོད་པ་ཅིག་གི་བློ་ཅིག་ཡོད་པ་ཡིན་ཙང་འགུལ་སྐྱོད་རྒྱག་གི་ཡོད་རེད་བ། ས་དེའི་རྩ་བ་ཐུག་ས་དེ་ངའོ་སྙམ་པའི་བློ་དེ་ལ་ཐུག་ཡོང་འདུག་བ། ངར་འཛིན་པའི་བློ་དེ་ལ་ཐུག་ཡོང་འདུག་བ། ས་དེ་འདྲ་ཡིན་དུས། འཇིག་རྟེན་གྱི་བདེ་སྡུག་སྡུག་བསྔལ་དེ་ཡིན་དེ། མི་འདོད་ནས་སྒྲུབ་མཁན་སུ་ཞིག་ཡོད་མ་རེད། མི་ཤེས་པའི་དབང་གིས་བྱུང་བ་རེད། དེ་འདྲ་ཡིན་དུས་མི་ཤེས་པའི་རྩ་བ་གཏི་མུག་བདེན་འཛིན་དེ་ཆགས་ཀྱི་ཡོད་རེད། དེ་གང་གིས་མེད་པ་བཟོ་གི་རེད་ཟེར་ལབ་ན། རྟེན་ཅིང་འབྲེལ་པར་འབྱུང་བའི་དེ་ཁོ་ན་ཉིད་མཐོང་བའི་བློ་ཉག་གཅིག་གིས་སེལ་རེད་མ་གཏོགས་བློ་གཞན་གྱིས་སེལ་གྱི་ཡོད་མ་རེད། འདི་གསུངས་ཡིན་པ། རྟེན་ཅིང་འབྲེལ་པར་འབྱུང་བ་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་པར་འབྱུང་བའི་ལམ། ཁྱོད་ཀྱིས་དེ་མེད་ན་ཇི་ལྟར་གོང་དུ་ཆུད་མི་འགྱུར་ཟེར་དེ་གི། དེ་ཚེ་དེ་དེའི་ཕྱིར། རྒྱུ་མཚན་དེ་འདྲ་ཡིན་དུས། བློ་དང་ལྡན་པ། རྣམ་དཔྱོད་དང་ལྡན་པ། ཅེས་པའི་སྣང་ཙམ་ལ་ཡིད་མི་ཚིམ་པ། ད་ང་ཚོ་བདེ་བ་དང་སྡུག་བསྔལ་ཟེར་ལབ་དུས་ཁོ་ད་ག་ནང་སང་ཅིག་གི་པའི་བསམ་བློ་བཏང་ནས་ད་ག་གཞུག་གུ་པའི་རྒྱུག་འགྲོ་མཁན་མེད་པ། བདེ་བ་ཟེར་དེ་རྒྱུ་གང་ལ་བརྟེན་ནས་ཡོང་གི་རེད། སྡུག་བསྔལ་ཟེར་རྒྱུ་གང་ལ་བརྟེན་ནས་ཡོང་གི་རེད། བདེ་སྡུག་ལ་ཡང་ལུས་ཚོར་བདེ་སྡུག་ཡོད་རེད། སེམས་ཚོར་བདེ་སྡུག་ཡོད་རེད། མང་པོ་ཅིག་འདུག་བསམ་བློ་བཏང་བསམ་བློ་བཏང་ནས་དེ་འདྲའི་གི་དཔྱད་པ་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི། བདག་ཏུ་འཛིན་པའི་དབང་གིས་ཆགས་སྡང་བཟོ་གི་ཡོད་པ། དེའི་དབང་གིས་ལས་བསགས་ཀྱི་ཡོད་པ། དེའི་དབང་གིས་བདེ་སྡུག་སྣ་ཚོགས་ཤིག་ཡོང་གི་ཡོད་པ་དེ་ཡག་པོ་བསམ་བློ་གཏོང་མཁན་ཞིག་ཡིན་ན། ཨེ་ནི། བདག་ཏུ་འཛིན་པའི་བདེན་འཛིན་གྱི་གཉེན་པོ་རྟེན་འབྱུང་གི་དེ་ཁོ་ན་ཉིད་སྟོན་མཁན་དེ་ལ་ཨེ་ནི། དངོས་གནས་དྲང་གནས་ཀྱི་ད་གནད་དུ་མཐོང་ཡག་ཅིག་དང་རྩ་ཆེན་པོ་དང་གལ་ཆེན་པོ་མཐོང་ཡག་ཅིག་ཡོང་གི་རེད། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནད་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། ས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཁྱད་ཆོས། དངོས་གནས་རང་བཅོམ་ལྡན་འདས་ཀྱི་ཆོས་ལ་བལྟས་ན་བདག་ཏུ་འཛིན་པ་དེ་སེལ་ཐུབ་ཀྱི་ཡོད་པ། ད་དེ་ཚོའི་གྲས་དེ་ཨེ་ནི་ཤེས་ཡོང་གི་རེད་གསུངས་ཡིན་པ་རེད། དེ་ལྟར་ལགས་ན་སྔོན་ཁྱོད་ལ་བསྟོད་པའི་སྒོ་ནས་སུ་ཞིག་གིས་བརྟེན་ནས་འབྱུང་བར་གསུངས་པ་ལས་ངོ་མཚར་གྱུར་པ་ཅི་ཞིག་རྙེད། དེ་འདྲ་ཡིན་དུས་ཙང་ནས། བཅོམ་ལྡན་འདས་ལ་ཡ། དངོས་གནས་ཅིག་ད་བསྟོད་པའི་སྒོ། བསྟོད་པ་ཟེར་ཡ་དེ་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་དགོས་རེད་པ། ས་ཡོན་ཏན་བརྗོད་པའི་སྒོ་ནས་བསྟོད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ལ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཟེར་ནས་ཡོན་ཏན་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་གསུང་གི་ཕྲིན་ལས། དེའི་ནང་ནས་རྟེན་འབྱུང་སྡོམ་པའི་གསུང་དེ་ཞེ་པོ་ཅིག་རེད་ཤག་ཟེར་ཏེ་གསུངས་པ་རེད། བརྟེན་ནས་འབྱུང་བར་གསུངས་པ་ལས་ངོ་མཚར་གྱུར་པ་ཅི་ཞིག་རྙེད། ད་འོ་ན་རྟེན་འབྱུང་རྟེན་འབྱུང་ཞེས་པའི་དོན་དེ་ག་རེ་ཟེར་ལབ་ན། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། དངོས་པོ་གང་དང་གང་ཡིན་ན་ཡང་། ད་དངོས་པོ་ཟེར་ནས་མི་འདུག་ཆོས་གང་དང་གང་ཡིན་ན་ཡང་། ཨེ་ནི་ཡང་ན་རང་གི་རྒྱུ་རྐྱེན་ལ་བརྟེན་ནས། ད་ངས་འདུག་སེ་མིན་འགྲོ། དངོས་པོ་གང་དང་གང་ཡིན་ན་ཡང་། རང་ཉིད་གྲུབ་པ་དེ་རྒྱུ་ལ་ལྟོས་འདུག་ག་རྒྱུ་ལ་ལྟོས་ཟེར་དུས་ཙང་ནས་ག་རེ་མཚོན་གྱི་ཡོད་རེད་ལབ་ན་རྒྱུ་ལ་རག་ལས་པ་དེ་གོ་ཡོང་གི་འདུག་ག་དངོས་པོ་རང་ཉིད་གྲུབ་པ་དེ་རྒྱུ་ལ་རག་ལས་པ་ཅིག་དངོས་པོ་རང་ཉིད་གྲུབ་པའམ་དངོས་པོ་རང་ཉིད་ཡོད་པར་བྱེད་ཡ་དེ་རྒྱུ་ཡི་དབང་གིས་བྱེད་ཀྱི་ཡོད་རེད་པ། དངོས་པོ་འབྲས་བུ་ཁོ་རང་གི་དབང་གིས་བྱུང་བ་མ་རེད་པ། རྒྱུ་ཡི་དབང་གིས་འབྲས་བུ་དེ་བྱུང་བ་རེད་པ། རྒྱུ་ཡི་དབང་གིས་དངོས་པོ་དེ་གྲུབ་པ་རེད་པ། བྱས་ཙང་དངོས་པོ་རང་ཉིད་གྲུབ་པ་དེ་གཞན་ལ་རག་ལས་འདུག་ག་གཞན་ལ་ལྟོས་འདུག་ག་དེ་ཙམ་གྱི་བསམ་བློ་ཞིག་བཏང་བ་ཡིན་ནའི། ཁོ་བསྐྱེད་བྱའི་འབྲས་བུ་དེ། སྐྱེད་བྱེད་ཀྱི་རྒྱུ་ལ་བརྟེན་པ་བྱས། སྐྱེད་བྱེད་ཀྱི་རྒྱུ་ལ་རག་ལས་པ། སྐྱེད་བྱེད་ཀྱི་རྒྱུ་ལ་ལྟོས་པ་བྱས། སྐྱེད་བྱེད་ཀྱི་རྒྱུ་ལ་མ་ལྟོས་པའི་འབྲས་བུ། རང་ངོས་ནས་གྲུབ་པ་ཞིག་ཡིན་པ་ཡིན་ན། བསྐྱེད་བྱ་སྐྱེད་བྱེད་ཀྱི་རྣམ་གཞག་བཞག་ཤེས་ཀྱི་མ་རེད་པ། བསྐྱེད་བྱ་སྐྱེད་བྱེད་ཀྱི་རྣམ་གཞག་བཞག་པ་ཉིད་ཀྱིས་བསྐྱེད་བྱའི་འབྲས་བུ་སྐྱེད་བྱེད་ལ་ལྟོས་པ་དེ་གོ་ཡོང་གི་འདུག་ག་དེ་བཞིན་དུ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། སྐྱེད་བྱེད་དེ་ག་ཡང་བསྐྱེད་བྱ་ལ་ལྟོས་ནས་སྐྱེད་བྱེད་བཞག་གི་འདུག་ག་བསྐྱེད་བྱ་ཅིག་ཡོད་ནས་སྐྱེད་བྱེད་ཆགས་པ་རེད་མ་གཏོགས་བསྐྱེད་བྱ་མེད་ན་སྐྱེད་བྱེད་ག་རེ་ཆགས་པ་རེད། བྱས་ཙང་ཀ་འབྲས་བུ་ལ་ལྟོས་ནས་རྒྱུ་བཞག་དགོས་འདུག་འབྲས་བུ་དེ་རྒྱུ་ལ་ལྟོས་ནས་གྲུབ་པ་རེད་ལ། རྒྱུ་ལ་ལྟོས་ནས་བཞག་པ་རེད་ལ། རྒྱུ་ཁོ་རང་འབྲས་བུ་ལ་བརྟེན་ནས་བྱུང་བ་དང་མ་རེད་དེ། འབྲས་བུ་ལ་ལྟོས་ནས་བཞག་པ་དང་གསལ་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད། རྒྱུ་འབྲས་ཟེར་ཡག་གི་སྐད་ཆ་བཤད་ཡོང་དུས། བསྐྱེད་བྱ་སྐྱེད་བྱེད་ཟེར་ཡག་གི་ཕན་གདགས་བྱ་འདོགས་བྱེད་ཟེར་ཡག་ཅིག་འདུག་བཤད་ཡོང་དུས་གཅིག་གཅིག་ལ་ལྟོས་ནས་ཡོང་གི་ཡོད་པ་དེ་གོ་ཡོང་གི་འདུག་ཕན་ཚུན་མ་བརྟེན་པར་སྐྱེད་བྱེད་རྒྱུ་ཟེར་ནས་རང་དབང་གིས་གྲུབ་པ། ཕན་ཚུན་མ་བརྟེན་པར་བསྐྱེད་བྱའི་འབྲས་བུ་ཟེར་རང་དབང་གིས་གྲུབ་པ་མེད་བསྡད་པ་ཅིག་ཐག་ཆོད་འདུག་བསམ་བློ་འདྲ་བོ་ཞིག་བཏང་བ་ཡིན་ན། ས་དེ་འདྲ་ཡིན་དུས་ཙང་ནས་གཞན་ལ་ལྟོས་པའམ་གཞན་ལ་རག་ལས་པ་ཡིན་ན་ལྟོས་མེད་རང་དབང་མེད་པ་དེ་གོ་ཡོང་གི་འདུག་ག་རེ་ཟེར་ན་ལྟོས་པ་དང་མི་ལྟོས་པ་འགལ་བ་རེད་བ། བརྟེན་པ་དང་མི་བརྟེན་པ་ཡི་འགལ་བ་རེད་བ། ཕུང་གསུམ་པ་མི་འདུག་བ། ཡང་ན་ལྟོས་པ་ཡིན་དགོས་རེད། ཡང་ན་མ་ལྟོས་པ་ཡིན་དགོས་རེད། ལྟོས་མ་ལྟོས་གང་ཡང་མིན་པ་ཅིག་གིས་ཕུང་གསུམ་པ་ཅིག་ཡོད་མ་རེད་བ། འགྲོ་ས་གཉིས་མ་གཏོགས་མི་འདུག་བ། ཡང་ན་ལྟོས་ནས་འགྲུབ་རྒྱུ་རེད། ཡང་ན་མ་ལྟོས་པར་འགྲུབ་རྒྱུ་རེད། མ་ལྟོས་པར་གྲུབ་ཡོད་ན། ལྟོས་པ་དེ་ང་ཚོ་མིག་གིས་མཐོང་གི་འདུག་བ། མྱོང་བས་ངེས་ཡོང་གི་འདུག་བ། མཐོང་ཆོས་སུ་འདུག་བ། རིག་པ་མཐར་གཏུགས་ཡོང་དུས་ཙང་ནས་མྱོང་བ་ལ་གཏུགས་དགོས་རེད་བ། མྱོང་བས་འདུག་བལྟས་ཡོང་དུས་ཙང་ནས་ཁོ་གཅིག་གཅིག་ལ་ལྟོས་པ་དེ་མཐོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕར་འབུ་སྲིན་ཚུན་ཆད་ཀྱིས་གང་འཚམ་ཤེས་ཀྱི་ཡོད་རེད། འབྲས་བུ་རྒྱུ་ལ་ལྟོས་པ་དེ་གང་འཚམ་ཤེས་ཀྱི་ཡོད་རེད། ད་རྒྱུ་འབྲས་བུ་ལ་ལྟོས་པ་དེ་ཤེས་ཀྱི་མ་རེད་དེ། ཡིན་ནའི་འབྲས་བུ་རྒྱུ་ལ་ལྟོས་པ་དེ་གང་འཚམ་ཤེས་ཀྱི་འདུག་བ། ད་ཏུག་ཏུག་ཏུག་ཕར་བསམ་བློ་བཏང་ཡོང་དུས། རྒྱུ་འབྲས་ཀྱི་རྟེན་འབྲེལ་ཡོད་པ་དེ། སྤྱིར་ཨ་ནི་ཆོས་ཕན་ཚུན་ལྟོས་ནས་གྲུབ་པ་ཡིན་པ་ཅིག་མེད་ན་རྒྱུ་འབྲས་ཀྱི་འབྲེལ་བ་བཞག་ཤེས་ཀྱི་མ་རེད་བ། རྒྱུ་འབྲས་ཀྱི་འབྲེལ་བ་ཡོང་ཤེས་ཀྱི་མ་རེད་བ། བྱས་ཙང་རྒྱུ་འབྲས་ཀྱི་འབྲེལ་བ་ཡོང་ཡག་ཁོ། ལྟོས་གྲུབ་ཅིག་ཡོད་པ་ཡིན་ཙང་རྒྱུ་འབྲས་ཀྱི་འབྲེལ་བ་དེ་སླེབས་ཡོང་གི་འདུག་ལྟོས་གྲུབ་ཟེར་ཡག་ཅིག་ཡོད་པ་དེ་ཆོས་རང་རང་ལྟོས་མེད་རང་དབང་གིས་གྲུབ་པ་ཅིག་ཡིན་ན་ལྟོས་གྲུབ་ཡོང་ཤེས་མ་རེད། ཁོ་ལྟོས་གྲུབ་ཡོང་དགོས་ཡག་ཁོ་ལྟོས་གྲུབ་ཡོད་པ་དེ་ཁོ་རང་དབང་གིས་གྲུབ་པ་མེད་ཙང་ལྟོས་གྲུབ་བྱུང་བ་རེད། ལྟོས་གྲུབ་ཡོད་ཙང་རྒྱུ་འབྲས་རྟེན་འབྲེལ་འཐད་རེད། ཟེར་གྱི་མི་འདུག་གས། དེ་འདུག་བསམ་བློ་བཏང་ན། འདི་ཡ་མཚར་པོ་ཞིག་འདུག་ག་འདུག་བསམ་བློ་བཏང་ན། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཟེར་ནས། ད་རྟེན་འབྲེལ་གཉིས་བཤད་ནས། རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་གཅིག་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་གཅིག་རྟེན་འབྲེལ་གཉིས་བཤད་པ་རེད། བརྟེན་ནས་བཏགས་པའི་རྟེན་འབྲེལ་ལ་ད་དུང་གཉིས། ཆ་ཤས་ལ་ལྟོས་ནས་གྲུབ་པའི་རྟེན་འབྲེལ་གཅིག་ལྡོག་བྱེད་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་གཅིག་ད་ལྡོག་བྱེད་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་ཡ་དེ་ད་རྟེན་འབྲེལ་ཕྲ་ཤོས་དེ་ཡིན་པ་རེད། གཞིའི་ངོས་ནས་ངོ་བོ་ཡིན་རྒྱུ་ཅིག་གཞི་ཁོ་རང་གི་ངོས་ནས་ཕར་ངོས་ནས་ངོ་བོ་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་ད་བཞག་ཡ་མེད་བསྡད་པ་ཅིག་ལྡོག་བྱེད་ཁོ་རའི་དབང་གིས་ཨེ་ནི་ད་ཅིག་འོས་མེད་ཀྱི་འཇོག་རྒྱུ་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་ཅིག་ད་གཏན་ནས་མེད་པ་རེད། ཡུལ་གྱི་ངོས་ནས་གྲུབ་པ་ཅིག་ཡོད་ན་རྣམ་བདུན་གྱི་རིགས་པ་ལ་སོགས་པ་ཚུལ་དཔྱད་ན་ཞིག་རྙེད་དགོས་རེད་པ། དེ་མི་འདུག་པ། ས་དེ་འདྲ་ཡིན་དུས་ཡུལ་གྱི་ངོས་ནས་གྲུབ་པ་ཅིག་མེད་པ་དེ་ཕལ་ཆེར་གསལ་པོ་རེད། མེད་པ་ཡང་མ་རེད། ཕན་ཚུན་འབྲེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་མཐའ་གཞན་མེད་པ་ད་མིང་གི་དབང་གིས་ཡོད་པ་དེ་འོས་མེད་ཀྱིས་གྲུབ་ཡོང་གི་འདུག་པ། ས་དེ་འདྲ་ཡིན་དུས་ཡོད་ཚུལ་དེ་མིང་གི་དབང་གིས་ཡོད་ཙམ་ཞིག་རེད་དེ། ང་རང་ཚོ་ལ་སྣང་ཚུལ་དེ་ཡུལ་མིང་གི་དབང་གིས་ཡོད་པ་ཅིག་གཏན་ནས་མི་འཆར་བར་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་ལ་འཆར་ཡོང་གི་ཡོད་རེད་པ། འོ་དེ་འདྲ་ཡིན་པ་རེད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད། གང་དུ་སོང་ཡང་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟེན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། རྟེན་འདི་གཞན་དུ་མ་མཐོང་བའི། སྟོན་པ་ཞེས་ཁྱོད་ཡིན་ཏེ། ཝ་ཀྱི་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་འཇམ་པོའི་ཚིག་ཨེ་མ་སྟོན་པ་ཨེ་མ་ཁྱོད། ཨེ་མ་མ་མཆོག་ཨེ་མ་མ། རྟེན་ཅིང་འབྲེལ་འབྱུང་ལས་བྱུང་། སྟོན་པ་དེ་ལ་བདག་ཕྱག་འཚལ། བྱས་ནི་ད། དངོས་སྨྲ་བ། ད་གཙོ་བོ་དངོས་སྨྲ་བ་མིན་འགྲོ། ཨེ་ནི། ཅེས་ཨེ་ནི་དངོས་པོ་རང་བཞིན་གྱིས་གྲུབ་པ་རེད། དངོས་པོ་བདེན་པར་གྲུབ་པ་རེད། དངོས་པོ་བདེན་པར་གྲུབ་པའི་སྒྲུབ་བྱེད་དེ་རྒྱུ་འབྲས་འདུག་ག་རྒྱུ་འབྲས་ཀྱི་ཕན་གནོད་རྟོག་པས་ཅིག་བཀོད་པ་ཙམ་མ་ཡིན་པ། རྟོག་པས་རི་མོ་བཀོད་པ་ཙམ་ཞིག་མ་ཡིན་པ། དོན་དངོས་པོ་ལ་རྒྱུ་འབྲས་བསླུ་བ་མེད་པ། རྒྱུ་འབྲས་མ་འཆོལ་བ་འདུག་ག་བྱས་ནས་རྒྱུ་འབྲས་ཀྱི་འབྲེལ་བ་དེ་ངོ་བོ་ཉིད་ཀྱིས་ཡོད་པའི་སྒྲུབ་བྱེད་ལ་བཀོད་ཡོང་གི་ཡོད་རེད། གོ་བ་གཞན་གྱིས་གྲུབ་མཐའ་སྨྲ་བ་གང་ཞིག་གིས། ཨེ་ནི་གྲུབ་མཐའ་སྨྲ་བ་གཞན་དག་གིས། ཨེ་ནི་དངོས་པོ་རང་བཞིན་གྱིས་གྲུབ་པའི་སྒྲུབ་བྱེད་མཐར་ཐུག་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཉིད། དངོས་པོ་རང་བཞིན་མེད་པར་སྒྲུབ་པའི་སྒྲུབ་བྱེད་ལ་ཚུར་ཨེ་ནི་བཀོད་ནས། ཨེ་ནི་རང་བཞིན་མེད་པར་སྒྲུབ་ཡག་དེ་ཟླ་མེད་པ་ཞིག་རེད་གསུངས་པ་ཡིན་པ་རེད། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། དེ་ལྟ་བུའི་ཚུལ་དེ་ཨེ་ནི་སྟོན་པ་སྨྲ་བ་ཟླ་མེད་པ་ཉིད་ཀྱི་གསུང་ཁོ་ན་ལས་འདུག་མ་གཏོགས་སྟོན་པ་གཞན་གྱི་ཨེ་ནི་གསུང་ལས་དེ་འདྲ་མི་འདུག་ཨེ་ནི་དེ་ལྟ་ན། སྟོན་པ་ཟེར་ནའི་ཁྱོད་རེད། སྐྱབས་གནས་ཟེར་ནའི་ཁྱོད་རེད། སྨྲ་བ་ཟླ་མེད་པ་ཟེར་ནའི་ཁྱོད་རེད། ཨེ་ནི་མངོན་མཐོ་དང་ངེས་ལེགས་པའི་སྟེར་བར་བྱེད་པའི་མགོན་ཟེར་ནའི་ཁྱོད་རེད། ད་གང་ལྟར་དཔེར་ན་ག་ཤོག་རེད། སྡུག་བསྔལ་གྱི་སྡུག་བསྔལ་ལས་སྐྱོབ་པ་དང་ད་ག་ནང་བཞིན་གྱི་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ལས་སྐྱོབ་ཡག་གི་ད་མགོན་བླ་ན་མེད་པ་དེ་ཁྱོད་རེད་ཟེར་ནས་དེ་འདྲ་བྱ་ཆོག་ས་རེད། དེ་ལྟར་རྟེན་ཅིང་འབྲེལ་པར་འབྱུང་བ་གསུངས་པའི་སྟོན་པ་དེ་ལ་བདག་ཕྱག་འཚལ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་ཟླ་མེད་པ། རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ། འགལ་བ་དང་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཉིད་ལ། ཇི་ལྟར་ཁོང་དུ་ཆུད་པར་ནུས། སྟོན་པས་ཨ་ནི་སྡུག་བསྔལ་གྱི་རྩ་བ་མ་རིག་པ་སྤོང་བྱེད་ལ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུངས་པའི་ཨ་ནི་རྒྱུ་མཚན་མཐར་ཐུག་ཨ་ནི་རྟེན་འབྱུང་དེ། ཡང་ན་རྟེན་འབྱུང་གཏན་ནས་ཁས་མི་ལེན་པའམ། ཡང་ན་རྟེན་འབྱུང་ཁས་བླངས་ན་ཡང་རྟེན་འབྱུང་ཡིན་པ་རྒྱུ་མཚན་གྱིས་དངོས་པོ་རང་མཚན་གྱིས་ཡོད་པར་སྒྲུབ་མཁན། དེ་ལྟར་ཨ་ནི་ད་དངོས་པོ་རང་བཞིན་མེད་པའི་རྒྱུ་མཚན་ལ་རྟེན་འབྱུང་རྟགས་སུ་བཀོད་ཡོང་དུས་ཙང་ནས་ཡང་ན་འགལ་རྟགས་ལ་ངོས། ཡང་ན་མ་གྲུབ་པའི་གཏན་ཚིགས་ལ་ངོས། མུ་སྟེགས་པ་རྟེན་འབྱུང་མི་འདོད་མཁན་གྱིས་མ་གྲུབ་པའི་གཏན་ཚིགས་ལ་གོ། རང་སྡེ་རྟེན་འབྱུང་ཁས་བླངས་མཁན་རང་བཞིན་གྲུབ་པར་འདོད་མཁན་གྱི་རྟེན་འབྱུང་ཁས་བླངས་མཁན་དེ་གིས་འགལ་རྟགས་ལ་གོ་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཙང་རང་བཞིན་གྱིས་ཡོད་དགོས་ཀྱི་རེད་ཟེར་ནས། བྱས་ནས་སྒྲུབ་ཀྱི་ཡོད་པ་ཡིན་དུས་འོ་དེ་གསུངས་པ་རེད། འགལ་བ་དང་ནི་མ་གྲུབ་པ་མཐོང་བ་འདི་ཡིས་ཁྱོད་ཀྱི་ལུགས་ཇི་ལྟར་ཁོང་དུ་ཆུད་པར་ནུས་ཏེ་ཆུད་པར་ནུས་ཀྱི་མ་རེད་གསུངས་ཡིན་པ་རེད། ཡ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ་ལ་བརྟེན་བྱས་པའི། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། དེ་འདྲ་འདུག་པ། སྔས་མ་ནས་ཨུ་རུ་སུའི་སྐད་ནང་བསྒྱུར་ཡོད་རེད་ཡོད་མ་རེད། སྔས་མ་ནས་བསྒྱུར་འདུག་གས། འོ་ཡག་པོ་ཆགས་རེད། ཨེ་ཡག་པོ་རེད། ཨོ་ཡ། ཡ་ད་བྱང་ཀློག་གིན་ད། ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ཀྱི་ལུགས་ཇི་ལྟར་ཁོང་དུ་ཆུད་པར་ནུས། ག་རེ་ཟེར་ན། ཁྱོད་ནི་ནམ་ཞིག་སྟོང་པ་ཉིད་རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན་སྟོང་ལ་བྱ་བ་མི་འགྲུབ། བྱ་དང་བྱེད་ལ་སྟོང་མེད་པའི་མྱ་ངན་གཡང་དུ་ལྷུང་བར་འགྱུར། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ་རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་དང་རང་བཞིན་གྱིས་ནི་ཡོད་པས་མིན། ཅེས་ད། བཅོམ་ལྡན་འདས་ཁྱོད་ཀྱི་དགོངས་པ་ནི། ཨེ་ནི། བདག་མེད་པའི་དོན་ད་མཐར་ཐུག་བཤད་ཡོང་དུས། རྟེན་ཅིང་སྟོང་པ་ཉིད་ཟེར་ཡ་དེ་ཡིན་པ་རེད། བདག་མེད་པའི་སྟོང་པ་ཉིད་ཟེར་ཡ་དེ། ད་སྟོང་པ་ཉིད་དེའི་དོན་དག་དེ་ཨེ་ནི། བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ། མ་རྙེད་པ། དེ་ཙམ་མ་ཡིན་པ། སྟོང་པ་ཉིད་ཀྱི་དོན་དེ་བརྟེན་ནས་བཏགས་པ། སྟོང་པ་ཉིད་ཀྱི་དོན་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཟེར་ཡ་འདི། ཁོ་རང་གི་གྲུབ་སྟངས་དེ་ལྟོས་ནས་གྲུབ་པ་ཡིན་ཙང་། ལྟོས་མེད་རང་དབང་གིས་གྲུབ་པའི་རང་བཞིན་དང་བྲལ་བ་རེད་ཟེར་ནས་དེ་གསུང་གི་ཡོད་པ་ཡིན་དུས། སྟོང་པ་ཉིད་ཀྱི་དོན་ནམ་ཞིག་རྟེན་འབྱུང་གི་དོན་དུ་མཐོང་བ་ན། ངོ་བོ་ཉིད་ཀྱིས་གྲུབ་པའི། རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད་ཅེས་གྲུབ། བརྟེན་ནས་བཏགས་ནས་ཡོད་པ་བཤད་ཡོང་དུས་ཙང་ནས། བྱ་བྱེད་ཡོད་པ་ཅིག་རྒྱུ་འབྲས་ཕན་གནོད་བཟང་ངན་གྱི་བྱ་བྱེད་ཐམས་ཅད་ཡོད་བསྡད་པ་ཅིག་དེ་ཡང་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ་ཡ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། ཨུ་རུ་སུ་སྐད་ནང་ལ་རྩ་བ་ཤེས་རབ་འདུག་གས། རྩ་བ་ཤེས་རབ་བསྒྱུར་ཡོད་རེད་པས། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་དེ་ཨུ་རུ་སུ་སྐད་ལ་ཅིག་བསྒྱུར་དགོས་རེད་ད། ར་ཤན་སྐད་ལ། བྱས་ནས་འོ་ད་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་24པའི་ནང་དེ། དེ་རབ་བྱེད་24པ་དེ་གལ་ཆེ་ཤོས་དེ་རེད་ཤག་རབ་བྱེད་24པའི་ནང་ལ་ཡ་ཨེ་ནི་དངོས་སྨྲ་བས་ཨེ་ནི་དངོས་པོ་རང་བཞིན་མེད་པར་ཁས་བླངས་ན་ཨེ་ནི་ངོ་བོ་མེད་པར་ཁས་བླངས་ཀྱི་འདུག་ཨེ་ནི་བཟང་ངན་གྱི་ངོ་བོ་མེད་པ་ཆགས་འགྲོ་གི་འདུག་དེ་འདྲ་ཡིན་པ་ཡིན་ན་ཨེ་ནི། གཅིག་གི་ཐ་སྙད་ཀྱི་གང་ཡང་འཇོག་ཤེས་ཀྱི་མ་རེད། ད་ག་ནང་བཞིན་གྱི་ཨེ་ནི་དཀོན་མཆོག་གསུམ་ཡང་འཇོག་ཤེས་ཀྱི་མ་རེད། བདེན་པ་བཞི་འཇོག་ཤེས་ཀྱི་མ་རེད་ཟེར་ནས་ཚུར་གོ་བ་ལ་ཚུར་ཨེ་ནི་བོད་ཀྱི་ག་སོགས་རེད། དེ་འདྲས་ཀྱི་ད་ཕ་གི་འགལ་བ་རུ་ཕ་གི་དཀྲིགས་ནས་ཚུར་རྩོད་པ་རུ་བཀོད་ཡོང་དུས་ཙང་ནས་དེའི་ལན་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱིས་ཕར་ལན་བསྐྱོན་དུས་ཨ་ནི། དངོས་སྨྲ་བ་ཁྱོད་ཀྱིས་ངས་དབུ་མ་པ་ལ་ཨ་ནི། དངོས་པོ་རང་བཞིན་གྱིས་མེད་ན་ཨ་ནི། རྣམ་གཞག་གང་ཡང་འཇོག་ཤེས་ཀྱི་མི་འདུག་ཟེར་ནས་ཟེར་བསྡད་ཡ་དེ་ཁྱོད་རང་སྟོང་པ་ཉིད་ཀྱི་དགོས་པ་དེ་མ་ཤེས་པ་རེད། སྟོང་པ་ཉིད་ཀྱི་དོན་ངོ་བོ་དེ་མ་མཐོང་བ་རེད། མ་ཤེས་པ་རེད། སྟོང་པ་ཉིད་ཀྱི་དོན་དེ་མ་ཤེས་པ་རེད། ད་སྟོང་པ་ཉིད་ཀྱི་དོན་གསུངས་ཡོང་དུས་ཙང་ནས་ཨ་ནི་ཀླུ་སྒྲུབ་ཀྱིས། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། སྟོང་པ་ཉིད་ཀྱི་དོན་དེ་ག་རེ་ཟེར་ལབ་ན། བཙལ་ནས་རྙེད་རྒྱུ་མེད་པ་ཙམ་བཤད་དགོས་མ་རེད། གང་ཡང་མེད་པ་ཡང་བཤད་དགོས་མ་རེད། སྟོང་པ་ཉིད་ཀྱི་དོན་དེ་བརྟེན་ནས་བཏགས་པ་ཙམ་ལ་བརྟེན་ནས་བཏགས་པ་ལ་བཤད་པ་རེད། བརྟེན་ནས་རྟེན་ཅིང་འབྲེལ་པར་འབྱུང་བ་དེ་ནི་སྟོང་པ་ཉིད་དུ་བཤད། དེ་འདྲ་ཡིན་དུས་སྟོང་པ་ཉིད་ཀྱི་དོན་དེ་བརྟེན་ནས་བཏགས་པ་རེད། རང་བརྟེན་ནས་བཏགས་པ་ཡིན་ཙང་རང་བཞིན་གྱིས་སྟོང་ཟེར་གྱི་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ་དེ་ནི་སྟོང་པ་ཉིད། དེ་ནི་བརྟེན་ནས་བཏགས་པ་སྟེ། ཟེར་དུས་དེ་ནི་བརྟེན་ནས་ཟེར་དུས་ཙང་ནས་རང་གྲུབ་པ་དེ་གཞན་ལ་བརྟེན་པའམ་གཞན་ལ་ལྟོས་པ་གཞན་ལ་རག་ལས་པ་དེ་འདྲ་ཡིན་དུས་ལྟོས་མེད་རང་དབང་མེད་པ་དེ་ཅིག་གོ་ཡོང་གི་འདུག་ག། བཏགས་པ་སྟེ་ཟེར་ལབ་དུས། དེ་ནི་བརྟེན་ནས་བཏགས་པ་སྟེ་ཟེར་ལབ་དུས་གཞན་ལ་ལྟོས་ནས་བཏགས་ནས་ཡོད་བསྡད་པ་ཅིག། བཏགས་ཡོད་མིང་རྐྱང་ཙམ་ཞིག་ཡོད་བསྡད་པ་ཅིག། ས་དེ་འདྲ་ཡིན་དུས། སྤྱིར་དབུ་སེམས་ཀྱི་གཞུང་ཚང་མའི་ནང་ཡོང་ཡོང་གི། རྐྱེན་གཉིས་འདུས་པ་ཙམ། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཟེར་ནས་གཞུང་མང་པོའི་ནང་ལ་ཡོང་གི་འདུག་སྟེ། ད་གང་ལྟར་རྐྱེན་གཉིས་འདུས་པ་ཙམ་ཟེར་ཡག་གི་གོ་དོན་མཐར་ཐུག་དེ་དོན་གྱི་ངོས་ནས་མེད་བསྡད་པ། ཡུལ་གྱི་ངོས་ནས་གྲུབ་མེད་བསྡད་པ། མིང་ཡུལ་ཅན་གྱིས་ཕར་བཏགས་ནས་གྲུབ་པ་ཅིག་མ་གཏོགས་ཡུལ་གྱི་ངོས་ནས་གྲུབ་མེད་པ་ད་དེ་བཤད་ཀྱི་ཡོད། དེ་འདྲ་ཡིན་དུས། མིང་རྐྱང་ཕར་བཏགས་ཙམ་ཡིན་ཙང་རྐྱེན་གཉིས་འདུས་པ་ཙམ། འདོགས་བྱེད་ཀྱི་རྐྱེན་གྱི་དབང་ཙམ་ལས་ཡོད་བསྡད་པ། རྐྱེན་གཉིས་འདུས་པ་ཙམ་ཞེས་གསུངས་འདུག་ག། ད་དེ་འདྲ་ཡིན་དུས། ཟླ་བ་གྲགས་པའི་ཚིག་གསལ་དང་། ད་ག་ནང་བཞིན་གྱི་བུདྡྷ་པཱ་ལི་ཏའི་ནང་ལ་ཡ། ད་ལྟ་ཚིག་འདི་ཐོན་ཡོང་གི་འདུག་ག། ཚིག་འདི་གསལ་པོ་ཞེ་པོ་ཐོན་ཡོང་གི་འདུག་ག། ལྷག་པར་ཚིག་གསལ་ནང་ལ་ཞེ་པོ་གསལ་པོ་ཐོན་ཡོང་གི། སོང་དེ་འདྲ་ཡིན་དུས། བྱ་བྱེད་འཐད་པ་མི་འགལ་ཞིང་། སྟོང་པ་ཉིད་ཀྱི་དོན་དེ་བརྟེན་ནས་བཏགས་པའི་དོན་དུ་མ་མཐོང་ན། ཨེ་ནི། སྟོང་པ་ཉིད་བྱས་ནས་པའི་ཕར་དགག་བྱ་འགོག་ཡག་གི་སྟོང་ཕྱོགས་ཀྱི་ངེས་པ་འདྲེན་ཡོང་དུས་ཙང་ནས་སྣང་བ་རྟེན་འབྲེལ་མི་བསླུ་བ་དེ་ལ་གནོད་ཡོང་མཁན་ཅིག་བདེ་པོ་འཇོག་མི་ཤེས་པ། སྣང་བ་རྟེན་འབྲེལ་མི་བསླུ་བ་དེ་ལ་གཙོ་བོ་བརྩི་ཡོང་དུས་ཙང་ནས་སྟོང་ཕྱོགས་ཀྱི་སྟོང་པའི་ཕྱོགས་ལ་ཡང་ངེས་པ་ཞེ་དྲག་འདྲེན་མི་ཐུབ་མཁན་ཅིག། ཡང་ན་ཐ་དད་སོ་སོ་བྱས་ནས་བདེན་པ་གཉིས། ཨེ་ནི། ལྡོག་པ་ཐ་དད་རེད་བྱས། ཨེ་ནི་རྟེན་འབྲེལ་བཤད་པའི་ཁ་ཐུག་ལ། ཅིག་རྟེན་འབྲེལ་མི་བསླུ་བར་ཅིག་ངེས་པར་འདྲེན། ཨེ་ནི་དོན་དམ་བདེན་པ་བཤད་ཡོང་དུས་ཙང་ནས། ཁས་ལེན་ཅི་ཡང་མེད་པ་རེད་ཟེར་དེ་འདྲའི་ཞིག་ངང་ནས་ཅིག་བཤད་བསྡད་ཡག་ཅིག། དེ་གཉིས་པོ་དེ། སྣང་བ་རྟེན་འབྲེལ་མི་བསླུ་བ་རྒྱུ་མཚན་དུ་བྱས་ཏེ་སྟོང་པ་ལ་ངེས་ཤེས་ངེས་པ་འདྲེན་ཡག། སྟོང་པ་རང་བཞིན་མེད་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་རྟེན་འབྲེལ་མི་བསླུ་བ་ལ་ཚུར་ངེས་པ་འདྲེན་ཡག་དེ་མ་ཡོང་ངེས་ཤིག། དེ་གསུང་གི་ཡོད་རེད། སྟོང་ལ་བྱ་བ་མི་རུང་། བྱ་དང་བྱེད་ལ་སྟོང་པ། ཉམ་ང་གཡང་དུ་ལྷུང་བར་འགྱུར། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་འདྲ་ཡིན་དུས་མཐའ་གཉིས་ཅིག་ཅར་དུ་སེལ་བའི་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་གསུངས་བསྡད་ཡག་དེ། བདག་མེད་སྒྲུབ་བྱེད་ཀྱི་པའི་རིགས་པ་མང་པོ་ཡོད་པའི་ནང་གི་རིགས་པའི་གཙོ་བོ་དེ་རེད། རིགས་པའི་རྒྱལ་པོ་ལྟ་བུ་རེད་གསུངས་ཡིན་པ་རེད། དེ་ཡང་ཀུན་ཏུ་མེད་པ་སྟེ། རང་བཞིན་གྱིས་ནི་ཡོད་པས་མིན། ཅེས་ད་གིན་ཞུས་ཟིན་པ་དེ་བྱས། ད་ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེ་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེར་གྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པ་འགལ། བྱས་ནས། རྒྱུ་དང་རྐྱེན་ལ་ལྟོས་པ་འགལ། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡང་མེད། མྱ་ངན་འདས་པའི་ཕྱིར། སྤྲོས་ཀུན་ལྡོག་པ་མེད་པར་གསུངས། བྱས་ནས་ད་གསུངས་བཞག་ཡ་དེ་གིས་ཨེ་ནི། དངོས་པོ་རང་བཞིན་གྱིས་གྲུབ་པ་ཁས་བླངས་ན་མགོན་པོ་ཀླུ་སྒྲུབ་གང་ལྟར་ཕལ་ཆེར་དེ་རྩོད་ཟློག་ཡིན་པ་ཡོད། དངོས་སྨྲ་བ་ལ་ཡང་ཕར་རྟགས་གསལ་ཕར་ལོག་ཡོང་དུས་ཙང་ནས་ཚུར་དགག་པ་བརྒྱབ་པ་དེ་ཕར་ལོག་ཡོང་དུས་ཨེ་ནི། ག་ས། དངོས་པོ་རང་བཞིན་གྱིས་ཡོད་ན། ག་ས་མ་རེད། དངོས་རྣམས་རང་བཞིན་གྱིས་ཡོད་ན། ད་ཡིན་ན་ཚིག་འགྲོ་གི་འདུག་ཁྱད་པར་གང་མི་འདུག་གང་ལྟར་དངོས་པོ་རང་བཞིན་གྱིས་གྲུབ་པར་ཁས་བླངས་ན། དངོས་པོ་རྒྱུ་རྐྱེན་མེད་པར་ལྟ་བ་རེད། ཁྱེད་རང་རྒྱུ་རྐྱེན་མེད་པར་ཁྱོད་ལྟའོ། གལ་ཏེ་དངོས་རྣམས་རང་བཞིན་ལས་འོང་རེད། གལ་ཏེ་དངོས་རྣམས་རང་བཞིན་ལས་ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ན་ནི་དངོས་པོ་ཀུན་རྒྱུ་རྐྱེན་མེད་པར་ཁྱོད་ལྟའོ་ཟེར་ནས་གསུངས་འདུག་ག། དངོས་པོ་རང་བཞིན་ལས་ཡོད་ན་རང་དབང་གིས་ཡོད་པ་རེད། ཨེ་ནི་གཞན་ལ་ལྟོས་མི་དགོས་པ་རེད། གཞན་ལ་ལྟོས་མི་དགོས་ན་རྒྱུ་རྐྱེན་ལ་ལྟོས་དགོས་ཀྱི་མ་རེད། ཨེ་ནི་རྒྱུ་རྐྱེན་ལ་བརྟེན་དགོས་ཀྱི་མ་རེད། ཨེ་ནི་འཇིག་རྟེན་བཀོད་པ་པོ་ལྟ་བུ་ཅིག་གིས་རྒྱུ་རྐྱེན་གང་ཡང་མེད་པར་ཁོ་རང་ཐོབ་ཐོབ་ཐོབ་ལས་སྤྲུལ་ཤེས་པའི་བཟོ་ཞིག་ད་ཕལ་ཆེར་ཡོང་དགོས་ཀྱི་རེད་ས། དེ་འདྲ་ཡིན་དུས་ཙང་ནས་འོ་ད་འདི་གསུངས་འདུག་བ། མགོན་པོ་ཀླུ་སྒྲུབ་ད་དོན་དག་འདི་རེད། དངོས་པོ་རང་བཞིན་གྱིས་ཡོད་པར་བལྟས་ན་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་འགལ་འདུའི་ཕུང་པོ་རེད། སྣང་བ་རྟེན་འབྲེལ་མི་བསླུ་བ་ཅིག་ཁས་བླངས། དངོས་པོ་རང་བཞིན་གྲུབ་པ་ཁས་བླངས་ན་འགལ་འདུའི་ཕུང་པོ་ཆགས་བསྡད་པ་རེད། ཐ་སྙད་ཀྱི་རྣམ་གཞག་མང་པོ་ཅིག་འཇོག་མི་ཤེས་པ་རེད། བྱ་བྱེད་ལས་གསུམ། རྒྱུ་འབྲས་ངོ་བོ་གསུམ་ཟེར་རོ་མང་པོ་ཅིག་མིང་རྐྱང་བཏགས་ཡོད་ཙམ་གྱི་སྟེང་ནས་བཞག་ཐུབ་ཡ། བདེ་པོ་ཅིག་བཞག་ཐུབ་ཡ། མིང་རྐྱང་བཏགས་ཡོད་ཙམ་མིན་པ་དོན་གྱི་ངོས་ནས་ཡོད་པ་ཅིག་བཤད་པ་ཡིན་ན་འགལ་འདུའི་ཕུང་པོ་ཅིག་ཡོད་བསྡད་པ་ཅིག་ཕལ་ཆེར་གསལ་པོ་རེད། ལྕང་སྐྱ་རིན་པོ་ཆེ་གིས་ག་ས། ད་ངས་ཚིག་དེ་འགྲུབ་མི་འདུག་སྟེ། གང་ལྟར། རང་རང་རོང་རོང་ཅན་ཡིན་ཚུལ་མི་སྣང་ཟེར་ཏེ། དོན་དངོས་པོའི་གནས་ཚོད་ལ་སྟོང་དང་རྟེན་འབྱུང་གཉིས་པོ་དེ། ངོས་གཅིག་ལ་རྟེན་འབྱུང་ངོས་གཅིག་ལ་སྟོང་པ། དེ་གཉིས་པོ་དེ་དཔེ་ཕན་ཚུན་ཞེ་པོ་མཛའ་བོ་རེད་ཤག་རེད་མ་གཏོགས་སྟོང་པ་བཞག་ཡོང་དུས་ཙང་ནས་སྣང་བ་རྟེན་འབྲེལ་ལ་ཡ་ཅིག་ངེས་པ་འདྲེན་མི་ཐུབ་མཁན་ངེས་པ་ཤུགས་ཆུང་འགྲོ་དེ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་བཤད་ཡོང་དུས་ཙང་ནས་རང་བཞིན་སྟོང་པ་ལ་ངེས་པ་ཆུང་དུ་འགྲོ་དེ་དེ་འདྲ་རེད་མི་འདུག་རོང་རོང་འགལ་འདུ་ཅན་ཡིན་ཚུལ་མི་སྣང་། འོ་རེད། ཡོད་ཞིག་ཡོད་མོད་ཀྱང་ད་ལྟའི་འདི་འདྲའི། རོང་རོང་འགལ་འདུ་ཅན་ཡིན་ཚུལ་མི་སྣང་། འོ་གསུངས་དེ་དེ་རེད། ཡོད་ཡོད་རེད་དེ། ཡིན་ནའི་ཡོད་སྟངས་དེ། མིང་ཙམ་ཅིག་གིས་ཡོད་པ་ཡིན་དུས་རང་བཞིན་སྟོང་པ་དེ་དང་རྟེན་འབྱུང་དེ་ཏག་ཏག་འགྲོ་བསྡད་མཁན་ཅིག་འདུག་བ། འོ་དེ་འདྲ་རེད་ཤག་དེ་ཕྱིར་རང་བཞིན་རྣམ་བྲལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོང་བར་ནུས་ཟེར་ནས། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས། མདོ་རྒྱུད་གསུང་རབ་མང་པོའི་ནང་ལ་ཆོས་ཐམས་ཅད་མིང་ཙམ་བརྡ་ཙམ། ད་ང་ཚོ་ལྟོས་ཏེ་ཤེས་རབ་སྙིང་པོའི་ནང་ལ་ཡ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་སྟོང་པ་དང་ཡང་དག་པར་རྗེས་སུ་བལྟའོ་གསུངས་ཏེ། ཨ་ནི། ག་ས་ཅིག་པོ་དེ་བདེན་བཞི་མེད། ད་ག་ནང་བཞིན་གྱི་གཟུགས་མེད་སྒྲ་མེད། གཟུགས་སྒྲ་ལ་སོགས་པའི་ཅིག་ཕྱི་ཡི་སྐྱེ་མཆེད། མིག་ལ་སོགས་པའི་ནང་གི་སྐྱེ་མཆེད། དེ་ཚོ་གང་ཡང་མེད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 ་ཞེས་གསུངས་བཞག་སྟེ། དོན་དམ་པའི་དབང་དུ་བྱས་པ་ཡིན་ན། སྣང་ལྟར་དུ་གྲུབ་པའི་དབང་དུ་བྱས་པ་ཡིན་ན་ཅི་ཡང་ཡོད་མ་རེད། ད་གསུངས་བཞག་དེ་རེད། ད་ཡང་མེད་པ་ཡང་གསུང་གི་ཡོད་མ་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པ་མངོན་པར་བྱང་ཆུབ་སངས་རྒྱས་སོ་ཟེར་ནས་གསུངས་བསྡད་དེ་གིས་དུས་གསུམ་དུ་བྱོན་པའི་སངས་རྒྱས་ཅིག་ཞལ་བཞེས་གནང་གི་འདུག་བ། དུས་གསུམ་ཅིག་ཞལ་བཞེས་གནང་གི་འདུག་བ། ཐོབ་བྱའི་འབྲས་བུ་སངས་རྒྱས་གོ་འཕང་ཅིག་ཞལ་བཞེས་གནང་གི་འདུག་བ། དེ་སྒྲུབ་བྱེད་ཀྱི་ཐབས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཅིག་ཞལ་བཞེས་གནང་གི་འདུག་བ། ས་དེ་ལ་བྱ་བྱེད་ལས་གསུམ་འདུག་བ། ཙང་ཕྱོགས་གཅིག་ནས་མེད་གསུང་གི་ཡོད་རེད། ཕྱོགས་གཅིག་ནས་བྱ་བྱེད་ལས་གསུམ་གསུང་གི་ཡོད་རེད། ད་ག་རེ་ཟེར་ན། མིང་རྐྱང་བཏགས་ཡོད་ཙམ་གྱི་བྱ་བྱེད་ལས་གསུམ་བཞག་ན་བཤད་ཡ་ཡོད་བསྡད་པ། དོན་གྱི་ངོས་ནས་ཡོད་པའི་དབང་དུ་བྱས་པ་ཡིན་ན་གང་ཡང་མེད་བསྡད་པ། ཏག་ཏག་ལེན་མི་ཐུབ་པ། ང་འདི་འདྲ་རེད་ཤག་འདི་འདྲ་རེད། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདུ་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞིང་། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། ཞེས་གསུངས་བཞག་དེ་གིས། སྣང་སྟོང་གཉིས་པོ་དེ། གཅིག་གྲོགས་སུ་གཅིག་སོང་བ་ཙམ་དུ་མ་ཟད། སྣང་བ་རྟེན་འབྲེལ་མི་བསླུ་བ་ཡིན་པ་ཉིད་རྒྱུ་མཚན་དུ་བྱས་ཏེ་རང་བཞིན་སྟོང་པ་ལ་ཕར་ངེས་པ་འདྲེན་ཡ་ཡོད་བསྡད་པ། རང་བཞིན་སྟོང་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་རྟེན་འབྲེལ་མི་བསླུ་བ་ཡིན་པ་ལ་ཚུར་ངེས་པ་འདྲེན་རྒྱུ་ཡོད་བསྡད་པ་ད་དེ་ངོ་མཚར་ཆེན་པོ་ཞིག་རེད། འོ་ད་དེ་བ་དེ་ཚོ་གསུངས་པ་རེད། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞིང་། རྟག་ཆད་ཀྱི་མཐའ་གཉིས་ཀ་ལོག་ལ་མི་བརྟེན་པ་ད་འདི། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་རྟེན་འབྲེལ་འབྱུང་བ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། ད་དེ་ནི་མ། ས་རྗེ་རིན་པོ་ཆེ་ཁོ་རང་ཡང་སྐུ་ཚེ་སྟོད་ལ་ཡ། དཔེར་ན། ལེགས་བཤད་གསེར་ཕྲེང་བརྩམས་པའི་སྐབས་དང་། ད་ག་ནང་བཞིན་གྱི་རྟག་ཏུ་ངུའི་རྟོགས་བརྗོད། དཔེར་ན་ནང་འདི་ཡོང་ཡོད་ག་ས། ཆོས་རྣམས་རྡུལ་ཙམ་དམིགས་པ་མེད་ན་ཡང་། ཨ་ནི་ག་ས་བཅུག་སྟེ། ད་ཡང་ཚིག་དང་རུང་མི་འདུག་ད་གང་ལྟར་རྟེན་འབྲེལ་གཞན་ངོ་ལ་ཡ་བཞག་ཡ་ཞིག་གསུང་གི་ཡོད་རེད། ཡང་གཞན་ངོར་རྟེན་འབྲེལ་ཙམ་ཞིག་ཁས་ལོངས་ལ། འོ་དེ། གཞན་ངོར་བྱས་ནས་ད་འདི་གི། སྟོང་ཕྱོགས་དང་སྣང་ཕྱོགས་གཉིས་པོ་དེ། གཅིག་གྲོགས་སུ་གཅིག་འགྲོ་ཡ་དེ་ད་དུང་དགོངས་ཀྱི་མི་འདུག་ག་ཅམ་ཞེས་དེ་དུས། ས་དེ་འདྲ་ཡིན་དུས། སྐུ་ཚེ་སྟོད་ལ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ག་ནང་བཞིན་གྱི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ཡ། ཆོས་ཉིད་ཞེས་པ། ཨེ་ནི་མཐའ་གང་དུ་ཡང་མ་གྲུབ་པ་ཙམ་ཞིག་རེད། དེ་རྟོགས་ཟེར་ཡ་དེ་བློས་ཅི་ཡང་མི་འཛིན་པར་འཇོག་པ་དེ། ཨེ་ནི། མཐའ་གང་དུ་ཡང་མ་གྲུབ་པའི་དོན་དེ་རྟོགས་ཟེར་ནས་ཐ་སྙད་བྱས་པ་རེད་མ་གཏོགས་རྟོགས་བྱ་རྟོགས་བྱེད་ཡོད་མ་རེད་ཟེར་ནས་གསུང་གི་འདུག་བ། ད་ལམ་རིམ་ཆུང་ངུའི་ནང་དང་། ལེགས་བཤད་སྙིང་པོ་གཉིས་ཆར་ལོག་ནང་ལོགས་ལ་ཡ་ཨེ་ནི། རྟོགས་རྒྱུ་དང་རིག་རྒྱུ་གང་ཡང་མིན་པ་ཡང་མ་རེད། ཉི་ཚེ་བས་སྟོང་པ་ཡང་མ་རེད། བློས་བྱས་ཀྱིས་སྟོང་པ་ཡང་མ་རེད། ག་ད་ལྟ་དེ་དོན་དངོས་པོ་ཡིན་པ་ལ་ཡིན་པར་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་བློས་བྱས་ཀྱི་ལྟ་བ་ཡང་མ་རེད། ཆོས་ཅན་ཀུན་ལ་ཁྱབ་པ་ཡིན་དུས་ཉི་ཚེ་བའི་ལྟ་བ་ཡང་མ་རེད། ཨ་ནི་བློས་རིག་རྒྱུ་དང་འཛིན་རྒྱུ་ཅི་ཡང་མེད་པ་ཡང་མ་རེད། ས་དེ་འདྲ་ཡིན་དུས་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་བྱས་ནས་ཨ་ནི་མྱོང་བ་འདོན་རྒྱུ་ཡོད་བསྡད་པ་རེད་ཟེར་ནས་གསུང་གི་འདུག་བ། དེ་ཚོ་མི་མཐུན་པ་འདུག་བ། སྐུ་ཚེ་སྟོད་ལ་གསུངས་ན། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལམ་གཙོའི་ནང་ལ་ཡ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གི་ཉམས་མྱོང་ཐོག་ནས་གསུང་གི་ཡོད་རེད། དེ་སྲིད་དེ་དུས་ཀྱི་མཁས་པ་གཞན་དག་མང་པོ་ཅིག་གིས་དེ་འདྲའི་དགོངས་ཀྱི་ཡོད་ཀྱི་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་རྗེ་རིན་པོ་ཆེ་དེ་གསུངས་པ་རེད། བྱས་ཙང་ད་དེ་འདྲ་ཡིན་པ་ཡིན་དུས་ད་དེ་སྣང་སྟོང་རེས་འཇོག་སུ་འགྲོ་བསྡད་ཡ་དེ་ཆགས་ཡོང་དུས་འགྲིག་གི་མ་རེད། ད་དེའི་རྗེས་ལ་ཡང་རྨོངས་པས་བྲན་དུ་བཟུང་བ་ཡི། གང་ཞིག་ཁྱོད་དང་གཞན་འདྲ་བ། དེ་ཡི་རང་བཞིན་མེད་པའི་སྒྲ། མི་སྲིད་རྒྱུ་ལ་མཚར་ཅི་ཡོད། ཁྱོད་ཀྱི་གསུང་གིས་གཅེས་པའི་དོན། བསྟན་ནས་འཇུག་པ་མཁན་ལ་ནི། སྟོང་ཉིད་ང་རོ་མི་བཟོད་པ། དེ་ལ་ཁོ་བོ་ངོ་མཚར་འགྱུར། ཆོས་འདི་ལས་ཕྱི་རོལ་དུ་གྱུར་པ། ཕུང་པོ་ལས་དོན་གཞན་པའི་བདག་འདོད་མཁན་ཚོས་ཨེ་ནི་རྟེན་འབྲེལ་མི་འདོད་པ་དེ་ལ་ཡ་མཚན་སྐྱེ་ཡ་མི་འདུག་དེ་རང་གི་གྲུབ་མཐའ་རེད། རང་ད་རང་སྡེ། ཨེ་ནི་སྟོན་པའི་ག་སོ་ད་སྟོན་པའི་ལྟ་བ་ཨེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཁས་བླངས་ནས་ཨེ་ནི་སྟོང་ཉིད། མིང་རྐྱང་བཏགས་ཡོད་ཙམ་གྱི་སྟོང་ཉིད་ཨེ་ནི་མི་འདོད་པ་སྟོང་ཉིད་ཀྱི་ང་རོ་མི་བཟོད་པ་དེ་ཞེ་དྲག་གི་དེ་རེད་ད། མི་བཟོད་པ་རེད། སྟོང་ཉིད་ང་རོ་མི་བཟོད་པ་དེ་ལ་ཁོ་བོ་ངོ་མཚར་འགྱུར་ཟེར་ད་དེ་རྦད་དེ་འགལ་འདུ་མ་བསྡད་མཁན། ཞེ་པོ་ཅིག་ཐབས་སྐྱོ་པོ་རེད་ཤག་གསུངས་པ་རེད། རང་བཞིན་མེད་ལ་སྒྲིབ་པའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་དག་པོ་སྐྱེ་བོ་ནི། འཕགས་མཆོག་རྣམས་ཀྱིས་ལེགས་བཀྲོལ་བའི། འབྱུང་བ་དེ་དང་བྲལ་གྱུར་པ། ཆུ་ཡི་རྒྱུ་བས་གང་ལ་ཐབས་གང་གིས་ནི་བཀྲི་བར་བྱ། ད་རང་བཞིན་མེད་པ་ཟེར། ག་ས་བརྟེན་ནས་འབྱུང་བ། ད་བརྟེན་ནས་འབྱུང་བ་ཟེར་ཡག་གི་རྒྱུ་མཚན་དེ་གིས་ད་རང་བཞིན་གྱིས་ཡོད་པ་ཚུར་ད་སྒྲུབ་བྱེད། རང་བཞིན་ཡོད་པ་ལ་ངེས་པ་བརྟན་དུ་གཏོང་ཡག་བྱས་པ་ཡིན་ན་ད་དེ་ཐབས་ཤེས་བྲལ་ཅིག་རེད་གསུངས་ཡིན་པ་རེད། རང་བཞིན་གཞན་ལ་ལྟོས་པ་མེད་པ་དང་། རྟེན་འབྲེལ་གཞན་ལ་ལྟོས་པ་དང་བཅོས་མ་ཡིན་པ། འོ་རང་བཞིན་བཅོས་མ་མ་ཡིན་པ་དང་། གཞན་ལ་ལྟོས་པ་མེད་པ་དང་། རྟེན་འབྲེལ་ཆ་ཤས་ལ་ལྟོས་པ་དང་། རྒྱུ་རྐྱེན་གྱིས་བཅོས་པ་དེ་གཉིས་པོ་དེ་གཞི་གཅིག་ལ་འགལ་འདུ་རེད། རེད་པ། ཇི་ལྟ་བུར་ན་གཞི་གཅིག་ལ་མི་འགལ་འདུ་བ་ཉིད་དུ་འགྱུར། དེ་འདྲ་ཡིན་དུས་དེ་བཞིན་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་སྟོང་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། གདོད་མ་ནས་རྣམ་པར་དབེན་ཡང་ཟེར། དང་པོ་ཉིད་ནས་སྔར་རང་བཞིན་ཡོད་པ། ཕྱིས་ནི་རང་བཞིན་མེད་པ་གཏན་ལ་ཕབ་ཡོང་དུས་ཙམ་ནས་ནི་རང་བཞིན་ཕར་གསལ་བསྡད་པའི་བཟོ་དེ་འདྲ་མ་རེད། དེ་ཡང་མངོན་རྟོགས་རྒྱན་དང་། ད་གཙོ་བོ་མངོན་རྟོགས་རྒྱན་ལ་སྦྱར་ཡིན་ན། མངོན་རྟོགས་རྒྱན་དང་རྒྱུད་བླ་མ་གཉིས་ཀའི་ནང་ལ་ཡང་། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་ཟེར་ནས་གསུངས་འདུག་ག། ད་རྒྱུད་བླ་མའི་དེ་ཕལ་ཆེར་ཡུལ་ཅན་གྱི་འོད་གསལ་སྦྱར་ཡ་མེད་འགྲོ་བསམ་གི། ད་མངོན་རྟོགས་རྒྱན་གྱི་དེ་ཡུལ་གྱི་འོད་གསལ་སྦྱར་གྱི་ཡོད་རེད། དེ་བྱས་ཡོང་དུས། ག་ས། དགག་བྱ་སྔར་ཡོད་པ། ཨེ་ནི་བློས་ཕར་གསར་དུ་བསལ་ཡ་ཅིག་སྐད་ཆ་མ་རེད། འདི་ལ་བསལ་བྱ་ཅི་ཡང་མེད། དགག་བྱས་སྟོང་པའི་ཆོས་ཉིད་དེ་སྔར་མེད་པ་ཞིག་གསར་དུ་བཞག་ཡ་ཅིག་མ་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། དགག་བྱས་དབེན་པའི། ག་ཟེར་དགོས་རེད། བོད་ཀྱི་གནས་ལུགས་ཀྱི་རང་བཞིན་གྱི་ཆོས་ཡེ་གདོད་མ་ནས་དེ་འདྲས་ཀྱི་ད་གནས་ལུགས་སུ་གྲུབ་བསྡད་མཁན། གནས་ལུགས་ཀྱི་རང་བཞིན་ཡིན་བསྡད་པ་ཅིག་དེ་ཡང་དག་ཉིད་ལ་ཡང་དག་ལྟ། དེ་ཁོ་ན་ཉིད་ཀྱི་ཡིན་ལུགས་སམ། ཁོ་རང་གི་ག་ཟེར་རིགས་པས་དཔྱད་ནས་བཏགས་དོན་བཙལ་ནས་རྙེད་རྒྱུའི་མཐར་ཐུག་གི་ཡིན་ལུགས་དེ་ལ་ཡེ་གདོད་མ་ནས་དེ་འདྲ་ཅིག་ཡིན་བསྡད་པ་དེ་ཨེ་ནི་སྔར་མ་ཤེས་པ་དེ་ད་ད་བློས་ཕར་གཏན་ལ་ཕབ་ནས་ཨེ་ནི་བློས་གསར་དུ་ཤེས་པ་ཙམ་རེད་མ་གཏོགས་ཤེས་བྱའི་ཆོས་དེ་ཡེ་གདོད་མ་ནས་ཡོད་པ་རེད། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ་གོ་བ་འགལ་ཀྱང་ཕྱིས་དོན་དུ། གླགས་མི་རྙེད་པར་སོང་བ་ཡང་འདི་ཉིད་ཀྱིས་ནི་ལེགས་པར་དགོངས། ཅི་ལས་ཤེ་ན་འདི་ཞེས་པའི་མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་ལ་སྐུར་འདེབས་ཀྱི་གོ་སྐབས་རིང་དུ་མཛད་ཕྱིར་རོ། བྱས་ནས་ད། བཅོམ་ལྡན་འདས་ཀྱིས་ཨེ་ནི། ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ཨེ་ནི་གཏམ་གསུངས་བཞག་པ་དེ་ལ། ཆོས་མཐུན་གྱི་གོ་བ་འགལ་ཀྱང་དེ་ལ་ཨེ་ནི་འགལ་འདུ་གླགས་བཙལ་ཡ་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ལབ་ན། ད་འདི་དངོས་པོའི་གནས་ཚུལ་ཇི་མ་ཇི་བཞིན་འགྲེལ་བཤད་སྐྱོན་ཡོང་གི་ཡོད་པ་ཡིན་དུས་ཙང་ནས། དེ་ཨེ་ནི་འགལ་འདུ་ཁྱོན་ནས་མི་འདུག་བ། བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། ཐ་སྙད་དུ་རང་མཚན་ཞིག་བཞག་པ་ཡིན་ན། དེ་ག་རེ་བྱས་ནས་བོད་ཀྱི་ཕར་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་ད། འགལ་འདུ་ལས་ངན་ཅིག་ཆགས་ཡོད་རེད་བ། དེ་འདྲ་གསུངས་རེད། ད་དེ་ནས་ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་སྒྱུ་རྩལ་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་གཞན་ཡང་། ཚད་མར་འགྱུར་ལ་ངེས་པ་རྙེད། བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་ད་གང་ལྟར་བདེན་བཞིའི་རྣམ་གཞག་བདེན་བཞིའི་རྣམ་གཞག་གསུངས་བཞག་ཡ་དེ་ལ་ཡ། ད་བདེན་བཞིའི་རྣམ་གཞག་ཡག་པོ་ཤེས་པ་ལ་བདེན་གཉིས་ཀྱི་རྣམ་གཞག་ཤེས་དགོས་འདུག་བ། ད་གང་ལྟར་རྟེན་འབྱུང་གཉིས་པོ་དེའི་དོན་བཤད་དགོས་ཅིག་རེད་ཤག་བདེན་བཞི་དེ་རྒྱུ་འབྲས་ཀྱི་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཅིག་དང་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཅིག་གསུང་གི་ཡོད་རེད་བ། དེ་ལ་རྒྱུ་འབྲས་ཀྱི་རྟེན་འབྱུང་གི་གོ་བ་ཡག་པོ་ཞིག་མ་ཆགས་ན། རྟག་པའི་རྒྱུ་ལས་སྐྱེས་པའི་བཟོ་འདྲ། རྒྱུ་མེད་ལས་སྐྱེས་པའི་བཟོ་འདྲ་ཅིག་གི་འདོད་པ་ཡིན་ན། བདེན་བཞི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ཡག་པོ་ཤེས་ཀྱི་མ་རེད་བ། བྱས་ཙང་ཀ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་གཅིག་ཤེས་དགོས་ཀྱི་འདུག་བ། ད་རྒྱུ་འབྲས་ཀྱི་རྟེན་འབྱུང་དེ་གཅིག་ཤེས་པའི་ཐོག་ནས། བདེན་བཞིའི་རྒྱུ་འབྲས་ཀྱི་འབྲེལ་བ་དེ་གཅིག་བཞག་ངེས་པ་ཅིག་འདྲེན། ངེས་པ་ཅིག་དྲངས། ངེས་པ་ཐོབ་པ་ཞིག་བྱས། དེ་ནས་འགོག་བདེན་ཟེར་ཡ་དེ་སྒྲུབ་ཡོང་དུས་སྒྲུབ་ཡ་ལ་ཡ་ད། སྣང་བ་ལྟར་དུ་མ་གྲུབ་པའི་ད། ག་ཟེར་དགོས་རེད། བོད་ཀྱི་ཆོས་རྣམས་སྒྱུ་མ་ལྟ་བུ་ཡིན་པ་ཅིག་གིས་ད་བསམ་བློ་བཏང་ཡ་ད་དེ་སྒྲུབ་ཡ་དེ་ལ་ཐུག་ཡོང་འདུག་ག་ད་ད་གིན་གོང་དུ་ཞུས་ཟིན་པ་དེ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་རྣམ་གཞག་ཡག་པོ་འཇོག་ཤེས་པ་ལ། ད་གིན་ཞུ་ཡ་གི་ཨོ་རང་བཞིན་གྱིས་གྲུབ་ཤག་ཕར་ནས་ཕར་ངོས་ནས་ཡོད་པ་ཞིག་སྣང་གི་འདུག་ག་ཟེར་ནས། ཕར་ངོས་ནས་ཡོད་པ་ཞིག་སྣང་གི་འདུག་སྣང་གི་འདུག་ག་སྣང་བ་ལྟར་དུ་གྲུབ་འདུག་ག་ཟེར་ནས་ད་དེ་བཤད་རྒྱུ་རེད་པ། ད་སེམས་ཙམ་པས་གཞན་གྱིས་འདོད་ཡོང་དུས་ཙང་ནས་ད། གཞན་ནས་གཞན་འབྱུང་བ་ཡང་འཇིག་རྟེན་པ་ཡིས་རྟོགས་བྱ་སྟེ། དེས་ན་གཞན་ག་ས། དེ་རིགས་པ་ཅི་ཞིག་དགོས་ཟེར། གཞན་གྱིས་མེད་པར་སྒྲུབ་ཡ་རིགས་པ། གཞན་གྱིས་ཡོད་པར་སྒྲུབ་དགོས་ཡ་རིགས་པ་གི་དགོས་མི་འདུག་མཐོང་གི་འདུག་ག་ཟེར་ནས་ད་འདུག་བཤད་ཡོང་གི་འདུག་ག་ད་དེ་ལ་བདེན་པ་གཉིས་ཀྱི་རྣམ་དབྱེ་ཕྱེ་ནས། སྣང་ཚུལ་གྱི་སྟེང་ནས་རྣམ་གཞག་འཇོག་དེ་ཡ་གཅིག་མ་བརྟགས་མ་དཔྱད་པའི་ངང་ནས་འཇོག་ཡ་གི་རྣམ་གཞག་གཅིག་དང་། བརྟགས་ཤིང་དཔྱད་ནས་འཇོག་ཡ་གི་རྣམ་གཞག་གཅིག་གི་རྣམ་གཞག་གཉིས་བཤད་དགོས་འདུག་བྱས་ཙང་ཀ་དབུ་མ་འཇུག་པའི་བདེན་གཉིས་བཤད་ས་དེ་ནས་འཕྲོས་ཡོང་བ་རེད་བ། བྱས་ཙང་ཀ་བདེན་བཞིའི་རྣམ་གཞག་ཡག་པོ་ཅིག་ཤེས་པ་ལ། ལྷག་པར་འགོག་བདེན་གྱི་རྣམ་གཞག་ཤེས་པ་ལ་ཡང་ད་བདེན་གཉིས་ཀྱི་རྣམ་དབྱེ་དེ་ཤེས་དགོས་འདུག་བདེན་གཉིས་མུ་སྟེགས་པའི་གཞུང་གིས་འདོད་ཀྱི་ཡོད་རེད། ཕྱི་ནང་ཚང་མ་ལོག་གི་བདེན་པ་གཉིས་ཀྱི་ཐ་སྙད་དེ་འདོད་ཀྱི་ཡོད་རེད་དེ། ད་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཡག་གི་སྐད་ཆ་དེ། གནད་འགག་ཆེན་པོ་ཆགས་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་བདེན་གཉིས་ཀྱི་དོན་ཤེས་པ། དེ་འདྲའི་ཅིག་གི་ཐོག་ནས་བདེན་བཞིའི་རྣམ་གཞག་དེ་ཤེས་ཡག་ཅིག་དང་། ཨེ་ནས་ཐར་པ་ཟེར་ཡག་ཅིག་ཡོད་པ་དེ། བདེན་བཞིའི་རྣམ་གཞག་བདེན་གཉིས་ཀྱི་རྣམ་གཞག་དེ་འདྲ་ཅིག་གི་ཐོག་ནས་ཨེ་ནས་ཐར་པའི་རྣམ་གཞག་དེ་སྒྲུབ་དགོས་ཡག་ཅིག་དེ་འདྲ་ཡིན་དུས། ད་བདེན་བཞིའི་རྣམ་གཞག་བཤད་ཡག་ཟེར་མཁན་དེ་རྒྱུ་འབྲས་ཀྱི་རྟེན་འབྱུང་དང་། བརྟེན་ནས་བཏགས་པའི་རྟེན་འབྱུང་དེའི་སྒང་ནས་བསམ་བློ་བཏང་དགོས་འདུག་ག་ས་དེ་འདྲ་ཡིན་དུས། ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་གཞན་ཡང་། ཚད་མར་འགྱུར་བ་ངེས་པ་སྐྱེས། རྟེན་འབྱུང་གི་དོན་དེ་ངེས་པ་ཅིག་ཏུ་ཐོབ་ཡོང་དུས་ཙང་ནས། ཨེ་ནི་ང་རང་ཚོ་ལ་ཤིན་ཏུ་ལྐོག་ཏུ་གྱུར་པའི་རིགས་དེ་ཚོའི་གྲས་ལས་ཨའོ་ད། རིགས་པས་དཔྱད་ན་དཔྱད་རྒྱུ་ཡོད་བསྡད་པའི་དོན་དེ་གྱིས་དེ་ལ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་རིགས་པས་གནོད་པ་ཁྱོན་ནས་མི་འདུག་ད་དངོས་གནས་དྲང་གནས་མི་འདྲ་ཞིག་འདུག་དེ་འདྲ་ཡིན་པ་ཡིན་དུས་ང་ཚོས་རིགས་པས་དཔྱད་མི་ཐུབ་ཡག་གི་ད་ཤིན་ཏུ་ཤིན་ལྐོག་གི་རིགས་དེ་ཚོའི་གྲས་དེ་ཨེ་ནི། དཔྱད་གསུམ་རྣམ་པར་དག་པ། དཔྱད་གསུམ་རྣམ་དག་གི་ལུང་ལ་བརྟེན་ནས་ད་སྒྲུབ་ཡག་ཨེ་ནི་ཡོང་ས་རེད་བ། དེ་ཡང་། ཚད་མ་རྣམ་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ནང་ལ་ཡང་། གཙོ་བོའི་དོན་ལ་མི་སླུ་ཕྱིར། གཞན་ལ་རྗེས་སུ་དཔག་པ་ཡིན་གསུང་ཡག་དང་གཅིག་དབུ་མ་བཞི་བརྒྱ་པའི་ནང་ལ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ། ཟེར་ནས་གསུངས་བཞག་སྟེ། བཅོམ་ལྡན་འདས་ཀྱི་བཀའ། ཤིན་ལྐོག་སྟོན་པའི་རིགས་དེ་ཚོའི་གྲས་ད་ལྟ་ང་རང་ཚོ་ལ་ཤིན་ཏུ་ལྐོག་ཏུ་གྱུར་པ་ཡིན་དུས་རིགས་པས་དཔོག་ཐུབ་ཡ་ཡོད་མ་རེད། བསྙོན་མེད་དུ་གྲུབ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་གྲས་དེ་ཨེ་ནི་རྟེན་འབྱུང་རང་དབང་སྡོམ་པའི་ད་གསུང་དེ་ལ་རིགས་པས་གནོད་པ་མེད་པ་ཅིག་མདོར་ན་མངོན་མཐོ་ངེས་ལེགས་གཉིས་ལས་གཙོ་བོ་ངེས་ལེགས་ ཨེ་ནི་ཐབས་དང་བཅས་པ་འདོམས་པ་ལ་བསླུ་བ་མེད་པའི་སྟོན་པ་ཡིན་པ། བསླུ་བ་མེད་པའི་ཚད་མའི་སྐྱེས་བུ་ཡིན་པ་ངེས་པའི་ཐོག་ནས་ཨེ་ནི་ཕལ་པ་མངོན་དུ་གྲུབ་པའི་ཚུལ་ལས་བརྩམས་པའི་ཨེ་ནི་རྣམ་གཞག་བསྟན་པ་དེ་དེ་ལས་མི་བསླུ་བ་ཡིན་པར་གྲུབ་དགོས་རེད། མི་བསླུ་བ་ཡིན་པར་ངེས་པ་དྲང་དགོས་རེད། དེ་གསུང་ཡ་དེ་ཡིན་པ་རེད། འོ་དེ་འདྲ་རེད་ཤག་ཚད་མར་གྱུར་པ་ངེས་པ་སྐྱེ། དོན་གཞན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཆེས་མཆོག་པའི། ཡུན་རིང་ངལ་བ་བསྟེན་ཕྱིར། ཤེས་བྱའི་སྐྱོན་རྣམས་མེད་པར། རྟག་ཏུ་ལྟ་བ་བསྟེན་ཕྱིར་རོ། ལམ་རིམ་ནང་གི་སྐྱབས་འགྲོ་གསུངས་པའི་ཁ་ཐུག་ལ་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་ཡ་དེ་ད་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ངོ་མ་བྱེད་ཡ་དེ་ད་དེ་ཐུག་འདུག་བ། ཨེ་མའོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཅི་ཞིག་མིན། ཆ་ཤས་རེ་ཡི་དོན་ཙམ་ལ། འོལ་སྤྱི་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ད་འདི་ནི་རྗེ་རིན་པོ་ཆེ་ཁོ་རང་གི་ལོ་རྒྱུས་གསུང་གི་ཡོད་རེད། ཀྱེ་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། འོན་ཀྱང་འཆི་བདག་ཁར་ཤོར་བའི། སྲོག་གི་རྒྱུན་ནི་མ་ནོར་བར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་གཉིས། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་ཀྱིས་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མི་མཛད་ཁྱོད་ལ་མེད། ཀྱེ་མའོ། ཁྱོད་ཀྱི་བསྟན་པ་ནི། གང་གི་སྣང་བའི་ལམ་སོང་བ། དེ་དག་ཐམས་ཅད་ཞི་འགྱུར་ཕྱིར། ཁྱོད་བསྟན་འཛིན་པར་སུ་མི་གུས། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་ངན་བདུན་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལུང་འདིས་ཁོ་བོ་སྤྲོ་བ་འཕེལ། ད་སྟོན་པའི་བསྟན་པ་སྐྱོན་མེད་དུ་སྒྲུབ་ཡག་གི་རྒྱུ་མཚན་གཙོ་བོ་དེ་ཨེ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་དང་བརྟེན་ནས་བཏགས་པའི་རྟེན་འབྱུང་ད་དེ་གཉིས་ཐོག་ནས་ཕལ་ཆེར་གྲུབ་རྒྱུ་རེད་ཤག་ས་དེ་ཕས་རྒོལ་མཐའ་དག་འཇོམས་པར་བྱེད། ལྟ་བ་ངན་བདུན་སྟོང་པ། ཨེ་ནི། རྒྱུ་འབྲས་ཀྱི་རྟེན་འབྱུང་མཐོང་བས་མངོན་མཐོ་སྒྲུབ་ཡག་བརྟེན་ནས་བཏགས་པའི་རྟེན་འབྱུང་མཐོང་བས་ངེས་ལེགས་སྒྲུབ་ཡག་དེ་འདྲ་ཡིན་དུས་སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལུང་འདིས་ཁོ་བོ་སྤྲོ་བ་འཕེལ། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་གཞན་དུ་སྲོག་གདུག་པའི་གཉེན་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་བཏང་། གང་གི་ཡོན་ཏན་འོང་རེད། ད་བཅོམ་ལྡན་འདས་ཁྱེད་རང་ཉིད་ཀྱིས་ཀྱང་ཨེ་ནི་སྔོན་སློབ་པ་ལམ་གྱི་གནས་སྐབས་ལ་ཡ་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་མཁྱེན་ཡག་གི་དོན་དག་ལ་སྐུ་ལས་ཞེ་པོ་བསྐྱོན་ཤག་གྲངས་མེད་བསྐལ་པར་ཡང་ཡང་བཏང་། དེ་འདྲ་འདྲ་བའི་ད་སྐུ་ལས་བསྐྱོན་ནས་མཐར་ཐུག་རང་གིས་ཀྱང་དེ་ཁོ་ན་ཉིད་དོན་ཁོང་དུ་ཆུད་མངོན་དུ་མཛད། ཨེ་ནི་མཐར་སྒྲིབ་གཉིས་ཀྱི་དྲི་མ་བས་ག་སོགས་པའི་བདུད་བཞི་ཕྲ་རགས་བཅོམ་ནས། སྒྲིབ་པ་མཐའ་དག་བཅོམ་པས་ཨེ་ནི་དེ་འདྲ་རེད་པས། ད་ག་ཞུ་རེད། སྐུ་བཞིའི་གོ་འཕང་མངོན་དུ་མཛད་ཡ་དེ་བྱུང་བ་རེད། རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་ལྟ་བུའི་ད་སྐུ་བཞིའི་གོ་འཕང་མངོན་དུ་མཛད་ནས་ཨ་ནི་མཆོག་གི་སྤྲུལ་སྐུའི་རྣམ་པས་ཨེ་ནི། ཐོག་མ་ཨེ་ནི་ཡུལ་ཝཱ་ར་ཎ་སི་ལྟ་བུ། ཡུལ་ཝཱ་ར་ཎ་སི་ཡ། ཡང་ཚོ་གཉིད་སྤྲོ་བོ་ར་ཧབ་ཅིག་བརྒྱབ་ན། ཁ་སང་ཡང་ད་ཀོ་རི་ཡའི་སྐོར་དུ་ཆོས་འབྲེལ་བྱས་པའི་ཁ་ཐུག་ལ་ཡ། སྐད་བསྒྱུར་ད་ག་ཚོད་སྐད་བསྒྱུར་རེ་ཁ་ཐུག་ལ་ངས་ཧབ་ཅིག་བརྒྱབ་ར། ཧ་ཡོ་ཟེར་སྐད་ཞིག་ཤོར་ཤོར་སོང་། དེ་སྐད་བསྒྱུར་བལྟས་བྱས་འདུག་སྟེ་རུ་ཏོག་ཟེར་ལ་ཡ་ཁ་ཁ་ལ་བལྟས་བྱས། དེ་རྒྱ་རུ་ག་རེ་ཟེར་གོ་རེ་བསམ་སྟེ། བྱས་ཙང་ག་ཨོ་ཌི་ཡེན་སི་ནང་ལ་ཡ་གཉིད་ཕོག་དེ་ངས་དེ་ཕལ་ཆེར་གཉིད་སངས་ཡ་ལ་ཡ་ཧབ་ཅིག་འདུག་ཕན་པས་བསམ་ཞིག་ཐུབ་འདུག་གས། ཡ་ཡ། ཨོ་ཡ། ས་དེ་འདྲ་ཡིན་དུས་ཁྱེད་རང་སྐུ་ལས་ཞེ་དྲག་བསྐྱོན་ཤག་གང་གི་ཡོན་ཏན་མཐོང་བ་ཡིས། ཨེ་ནི། ལྕགས་ཀྱུས་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཆོས་འདི་ནི། ཁྱོད་ལས་མ་ཐོས་རྒྱལ་བ་གཞན། ཕྱོགས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་བསྐོར། དེ་དུས་ཨེ་ནི། བདག་མེད་པའི་ཚུལ་གསུང་གི་ཡོད་རེད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པས། དེ་ལྟར་ཐུགས་རྗེ་མངའ་བའི་རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་གསུང་ཡ་འདྲ་བོ་དེ་འདྲ་གསུངས་འདུག་བ། ཨེ་ནི་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད་ཟེར་གསུངས་འདུག་བ། དེའི་དེ་གི་གནས་ལུགས་སྟོང་པ་ཉིད་དེ་ཟུར་དུ་ཟུར་དུ་འདྲེན་ཡོང་གི་འདུག་བ། བསྟན་ཡོང་གི་འདུག་བ། བྱས་ཙང་བ། ཨེ་ནི། དེ་ནས་ཨེ་ནི་བྱ་རྒོད་ཕུང་རི་ལ་ཡ། ཨེ་ནི། གདུལ་བྱ། དག་པའི། ད་ག་ཚོད་རེད། སྐལ་བ་ཅན་ཟེར་བ་རེད། གདུལ་བྱ་པའི་དངོས་གནས་རང་ནི་བསོད་ནམས་ཀྱི་པའི་མཐུ་ཡོངས་སུ་སྨིན་བསྡད་པ། དེ་འདྲས་ཀྱི་པའི་དག་པའི་ཨེ་ནི་སྣང་བ་ལ་ཡ་བཅོམ་ལྡན་འདས་ཀྱིས་ཨེ་ནི་ ཤེར་ཕྱིན་གྱི་མདོ་སྡེ་དེ་གསུངས་བྱས་དེ་འདྲ་ཡིན་པ་རེད། ཨོ་ད་དེ་འདྲ་ཤེར་ཕྱིན་གྱི་ཨ་ནི་དོན་བཅོམ་ལྡན་འདས་ཉིད་ཀྱིས་ཨ་ནི་བཀའ་སྩལ་བའི་ཁ་ཐུག་ལ་ཡ་ཁྱོད་རང་གི་རྩ་ནས་ཐོས་ཡ་མ་བྱུང་བ་འདི་ཨ་ནི་སེམས་སྐྱོ་པོ་འདུག་ལྕགས་ཀྱུས་ཉ་ལ་ཇི་བཞིན་ནི། ཉིད་ཀྱི་ཐུགས་དྲངས་ཆོས་འདི་ནི། ཁྱོད་ལས་མ་ཐོས་རྒྱལ་བ་གཞན། དེ་ཡི་མྱ་ངན་ཤུགས་ཀྱིས་ནི། སྡུག་པའི་བུ་ལ་མ་ཡིས་རྗེས་སུ་བཟུང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། འདི་ལའང་ཁྱོད་མཚུངས་བསམ་པ་ན། རེད་དེ་ཡིན་ནའི་ད་དཔེར་ན་ང་རང་ཚོ་འདྲ་པོ་ཆ་བཞག་ནས་དེ་བཞིན་རེད་པ། བཅོམ་ལྡན་འདས་ཀྱི་ཆོས་ཁུངས་ཨ་ནི་ལྷ་དང་མི་དང་ལྷ་མ་ཡིན་དང་བཅས་པའི་གདུལ་བྱའི་དཀྱིལ་ལ་ཡ་ཨ་ནི་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་བའི་སྐབས་ལ་ང་ཚོས་ད་ཉན་ཡག་གི་སྐལ་བ་མ་བྱུང་བ་རེད། དེའི་མཐའ་འཁོར་ལ་ཡོད་པ་ཡིན་ན་ཡང་ད་གཟོད་འདི་ལས་དྲག་ཙམ་ཡོང་གི་རེད་དེ་མ་བྱུང་བ་རེད། དེ་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་བོད་ཀྱི་འདོམས་པར་མཛད་ནས་དེ་འདྲ་ཡོད་པའི་ཁ་ཐུག་ལ་ང་ཚོ་དེའི་དྲུང་ལ་ཡང་ང་ཚོ་སླེབས་ཡོད་མ་རེད། ཨ་ནི་ད་དུས་ཕྱིས་སུ་དཔེར་ན་བོད་གངས་ཅན་གྱི་ལྗོངས་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་འཁོར་དག་པ་རྣམ་བརྒྱད་ལ་སོགས་པ་དང་། ཞེས་ད་ག་ནང་བཞིན་གྱི་ཨ་ནི་འཁོར་གྱི་སེམས་དཔའི་ཚོགས་དེའི་དབུས་ལ་ཡང་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་འོང་རེད། ད་དཔེར་ན་རྗེ་རིན་པོ་ཆེ་གིས་ལེགས་བཤད་སྙིང་པོ་མཛད། རྩ་ཤེ་ཊིཀ་ཆེན་མཛད། དབུ་མ་དགོངས་པ་རབ་གསལ་མཛད། ཨ་ནི་ལྷག་མཐོང་ཆུང་ངུ་མཛད། ད་དེ་ཚོའི་གྲས་དེ་འཆད་ཉན་ཡང་ཡང་གནང་གི་ཡོད་རེད་པ། དེ་ཚོའི་ཁ་ཐུག་ལ་ང་ཚོས་ད་གསུང་ཐོས་ཡག་གི་གསུང་ཐོས་ཡག་དང་དོན་སྒོམ་ཡག་གི་སྐལ་བ་མ་བྱུང་བ་རེད། ས་དེ་འདྲ་ཡིན་དུས་རེད་དེ་ཡིན་ནའི་དེ། འདི་ལའང་ཁྱོད་མཚུངས་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་གང་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་ཟླ་ཟེར་བཞིན་དུ་དམན། དེ་ནས་འོ་ད་སྟོན་པ་བཅོམ་ལྡན་འདས་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ལ་སོགས་པ་དེ་ཡིས་དེ་ང་ཚོས་ཨ་ནི་སྐུ་མཇལ་གསུང་ཐོས་ཡ་སྐལ་བ་བྱུང་ཡོད་མ་རེད་དེ་ཡིན་ནའི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་ཀྱིས་མཛད་བཞག་པའི་རྨད་དུ་བྱུང་བའི་ལེགས་བཤད་དེ་དེ་ད་ལྟ་ཡིན་ནའི་ང་ཚོ་མཇལ་རྒྱུ་ཡོད་བསྡད་པ། ཀླུ་སྒྲུབ་ཡབ་སྲས་ཀྱི་རྨད་དུ་བྱུང་བའི་ལེགས་བཤད་དེ་དེ་ད་ལྟ་མཇལ་རྒྱུ་ཡོད་བསྡད་པ། དེ་གི་ཡང་དེ་སྐད་ཆ་བྱུང་། དབུ་མ་རྩ་བ་ཤེས་རབ་སོགས་ཡིན་གཅིག་མིན་གཅིག་ཨུ་རུ་སུའི་སྐད་ལ་བསྒྱུར་ཐུབ་ན་ཡག་པོ་རེད། རྩ་བ་ཤེས་རབ་ཅིག་བསྒྱུར་དགོས་རེད། དེ་ནས་དབུ་མ་འཇུག་པ་འཇུག་པ་རང་འགྲེལ་དུ་བཅས་པ་དེ་ཡིན་གཅིག་མིན་གཅིག་བསྒྱུར་དགོས་ཀྱི། དེ་ནས་བུདྡྷ་པཱ་ལི་ཏ་དང་དབུ་མ་ཚིག་གསལ་གཉིས་པོ་དེ་བསྒྱུར་དགོས་ཀྱི། ཉེ་ཆར་ང་རི་པིན་ལ་སྐད་ཆ་བྱུང་། ད་ལྟ་རི་པིན་ཡང་ད་ཆོས་གྲོགས་ཚོ་ཆོས་གྲོགས་ཁ་ཤས་ཀྱང་སྐད་ཆ་བྱུང་། ད་ཡིན་གཅིག་མིན་གཅིག་དེ་བསྒྱུར་དགོས་ཀྱི་ཟེར། དབུ་མ་ཚིག་གསལ་རྒྱ་ཡིག་ནང་ལ་མེད་པའི་བཟོ་ཞིག་ཟེར་གྱི། ཟླ་བ་གྲགས་པས། བུདྡྷ་པཱ་ལི་ཏ་ཁ་ཤས་ཀྱིས་ནི་ཡོད་རེད་ཟེར་གྱི། ཁ་ཤས་ཀྱིས་ནི་ཡོད་མ་རེད་ཟེར་གྱི་འདུག་ཤོག་གང་ལྟར་ཚིག་གསལ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ག་ཨ་ནི་འཇུག་པ་རང་འགྲེལ་བྱས་པ་དེ་ཡིད་དུ་འགྱུར་དགོས་ཀྱི། དབུ་མ་འཇུག་པ་ཡོད་མེད་འགྲོ་ཕལ་ཆེར་རང་འགྲེལ་དེ་མེད་པ་འདྲ། ཨོ་དེ་འདྲ་ཟེར་གྱི་འདུག་བྱས་ཙང་ཀ་ཨུ་རུ་སུ་སྐད་ཅིག་བསྒྱུར་ཐུབ་ན། ཨ་ནི་ཟབ་མོ་དབུ་མའི་ལྟ་བ་ཟེར་དེ་ག་འདྲ་ཡིན་པ་དེ་ཁོ་ཤེས་ཡག་བྱུང་གི་རེད། རེད་པ། དེ་གལ་ཆེན་པོ་རེད་ཤག་གང་ལྟར་དངོས་ཡོད་གནས་ཚུལ་ལ་ཡ། ཨ་ནི་རྒྱ་གར་མཁས་པའི་གསུང་དང་བོད་མཁས་པའི་གསུང་དེ་ཏོག་ཙམ་མི་འདྲ་འདུག་ག་ག་རེ་ཟེར་ལབ་ན། རྩོམ་པ་པོ་རང་གི་ཤེས་ཚད་སྐད་ཆ་གི་མ་རེད། རྩོམ་སའི་གནས་དང་དུས་དེ། རྒྱ་གར་མཁས་པ་ཚོས་མཛད་དུས་ཙང་ནས། དཔེར་ན་ནཱ་ལེནྡྲ་ལ་མཛད་དུས་ཙང་ནས། ནཱ་ལེནྡྲ་ལ་ཡ་མུ་སྟེགས་པའི་རྩོད་པ་རྩོད་མཁན་རིམ་པ་ཡོང་བསྡད་ཀྱི་ཡོད་རེད། འདི་ཞིག་ཏུ་རྩོད་ཀྱི་ཡོད་རེད། བོད་ལ་ཆ་བཞག་ན་དེ་འདྲ་གི་རྩོད་པ་རྩོད་མཁན་ཡོད་མ་རེད་པ། ཚང་མ་ལོག་གི་སངས་རྒྱས་ཀྱི་ཆོས་ལ་ཡ་དཔེ་དད་པ་བྱེད་རྐྱང་བྱས་བསྡད་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་བོད་ཀྱི་སྔོན་གྱི་ནི་མཁས་པ་དེ་དེ་གིས་ད་མི་རྒྱ་གར་མཁས་པའི་གཞུང་གི་འགྲེལ་པ་བརྩམས་ཡོང་དུས་ད་མཐའ་དཔྱོད་ཡོད་རེད་མ་གཏོགས་གཞན་བོད་རང་གི་ག་ཚོད་ད་གདུལ་བྱའི་དོན་དག་བརྩམས་བཞག་པ་དེ་དེ་ནང་པ་སངས་རྒྱས་པའི་ཆོས་པ་ཡིན་ཤག་སྐྱེ་བ་སྔ་ཕྱི་ཁས་བླངས་གཞི་བཞག་ལས་རྒྱུ་འབྲས་དང་གཅིག་སྐྱེ་བ་སྔ་ཕྱི་ཟེར་དེ་ཁས་བླངས་པ་གཞི་བཞག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཡོད་པ་ཁས་བླངས་པ་གཞི་བཞག་བྱས་བྱས་གསུངས་ཡོང་གི་རེད། ད་དེ་རིང་ཁ་སང་དུས་ཚོད་འདི་ད་སྔོན་གྱི་རྒྱ་གར་མཁས་པའི་གཞུང་རྩོམ་སྟངས་ནང་བཞིན་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ལྷག་པར་དུ་ཡང་རྒྱ་གར་མཁས་པའི་གཞུང་འདི་ཡི་དེ་ང་ཚོ་ད་སློབ་དེབ་ག་ཚོད་སློབ་སྦྱོང་བྱེད་ཡག་སློབ་ཁྲིད་བྱེད་ཡག་ལ་ཡ་གཞུང་འདི་དེ་ཡིན་གཅིག་མིན་གཅིག་དགོས་ཀྱི། དཔེར་ན་སྐྱབས་འགྲོ་སྒྲུབ་ཡག་ཆ་བཞག་ན། དཔེར་ན་དགེ་ལུགས་པར་ཆ་བཞག་ན། རྗེ་རིན་པོ་ཆེ་གི་ལམ་རིམ་ཆེ་ཆུང་ནང་ལ། སྐྱབས་འགྲོའི་སྐོར་ལ་དམིགས་རྣམ་སྐྱོང་སྟངས་བསྡུས་བསྡུས་ཅིག་གསུངས་པ་མ་གཏོགས། ཞིག་ཐར་པ་སྒྲུབ་ཡག་རིགས་པའི་ཐར་པ་སྒྲུབ་ཡག་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ ཨེ་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་ཡ་ཨེ་ནི་གོམས་འདྲིས་བསྟེན་ན་ཨེ་ནི་གསལ་སྣང་འབྱུང་རུང་ཡིན་པ་དེ་ཚོའི་གྲས་ག་གེ་འགྲུབ་ཀྱི་མི་འདུག་བ། རྣལ་འབྱོར་མངོན་སུམ་འགྲུབ་ཀྱི་མི་འདུག་བ། ད་དེའི་དེ་ཕྱོགས་གླང་གི་གཞུང་དང་ཆོས་གྲགས་ཀྱི་གཞུང་དེའི་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བ། ཙང་དེའི་དེ་མེད་ན་ཁག་པོ་ཞིག་རེད། ཙང་དེའི་དེ་བསྒྱུར་དགོས་ཀྱི། ཡིན་གཅིག་མིན་གཅིག་བསྒྱུར་དགོས་ཀྱི། དེ་རིང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ནི་ཡོང་བསྡད་ཀྱི། ནང་པའི་ཆོས་བྱས་ན་མ་བྱས་ནས་སོ་སོ་ནང་པ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད་ཟེར་སུ་གཅིག་ཟེར་གྱི་མ་རེད། ནང་པའི་ཆོས་འདི་འདྲ་ཅིག་རེད་ད་ཟེར་ཡ་ཅིག་ང་ཚོས་ངོ་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་རེད་འདུག་བ། ཆོས་བྱས་དང་མ་བྱས་སོ་སོ་བསམ་དང་སོ་སོ་ཐག་བཅད་ཀྱི་རེད་བ། འོ་དེ་འདྲ་རེད། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་གཞན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་བྲལ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་ཡོད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཚན། དྲི་མེད་མཁྱེན་པའི་དཀྱིལ་འཁོར་རྒྱས། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། ལོག་སྨྲའི་རྒྱུད་ཀུན་སེལ་ནུས་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱེད་པ། བླ་མེད་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། འོ་གསུང་ཡག་འདི་གིས་རྗེ་རིན་པོ་ཆེ་ཨེ་ནི་དབུ་མའི་ལྟ་བ་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དབུ་སེམས་ཀྱི་ལྟ་བ་ལ་དབུ་སེམས་ཀྱི་ལྟ་བ་སྟོན་པའི་གཞུང་འདི་ཚོ་གྲས་གཞུང་རབ་འབྱམས་ལ་རྗེ་རིན་པོ་ཆེ་གིས་སྦྱངས། ཅིག་བྱམས་ཆོས་སྡེ་ལྔ། ཨ་ནི་ཐོགས་མེད་ཀྱི་ཅིག་ས་སྡེ་ལྔ། ཨ་ནི་ཅིག་གཞི་བསྡུ་བ་དང་རྣམ་གྲངས་བསྡུ་བ་ལ་སོགས་པ་དེ་ཚོའི་གྲས་དང་ཅིག་ཐེག་བསྡུས་དང་ཅིག་དེ་ཚོའི་གྲས་མང་པོ་ཅིག་རིམ་ཅིག་གཟིགས། དེ་ཚོའི་འགྲེལ་པ། འགྲེལ་པ་འགྲེལ་བཤད་ཨ་ནི་དབྱིག་གཉེན་ལ་སོགས་པ་དེ་དག་གིས་མཛད་བཞག་པ་དེ་ཚོའི་གྲས་ཚང་མ་གཟིགས། ད་ག་ནང་བཞིན་གྱི་ཨ་ནི་དབུ་མ་པའི་གཞུང་། ཨ་ནི་སློབ་དཔོན་ལེགས་ལྡན་གྱི་གཞུང་དང་། ད་ག་ནང་བཞིན་གྱི་ཨ་ནི་སློབ་དཔོན་ཡེ་ཤེས་སྙིང་པོ་དང་། ད་ག་ནང་བཞིན་གྱི་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀ་མ་ལ་ཤཱི་ལ་བྱས་ནས་ཞི་འཚོ་ཡབ་སྲས། ད་ག་ནང་བཞིན་གྱི་ཨ་ནི་སངས་རྒྱས་བསྐྱངས། ཨ་ནི་ཟླ་བ་གྲགས་པའི་གཞུང་། ད་དེ་ཚོ་རབ་འབྱམས་རྗེ་རིན་པོ་ཆེས་ཞེ་པོ་ཅིག་དཔྱད་པ་གནང་འདུག་བ། ས་རྗེ་རིན་པོ་ཆེ་གང་ལྟར་དབུ་མ་དགོངས་པ་རབ་གསལ་དང་། ཨ་ནི་རྩ་ཤེ་ཞུ་དེ་རིགས་པའི་རྒྱ་མཚོ་ཞེས་ནས་ང་ཚོ་རྩ་བ་ཤེས་རབ་དང་གང་ལྟར་འགྲེལ་པ་དེ་འདུག་སོང་བ་ཟིན་ན། ཕལ་ཆེར་བུདྡྷ་པཱ་ལི་ཏའི་ཚིག་དང་ཚིག་གསལ་གྱི་ཚིག་ཚུར་བསྡུས་པ་ད་ཚུར་ཚིག་བསྡུས་ནང་བྱས་པའི་བཟོ་འདྲ་ཞིག་ཐ་སྙད་ཚུན་ཆད་ལ་བུདྡྷ་པཱ་ལི་ཏ་དང་ཚིག་གསལ་དེ་ཚོའི་ནང་ལ་ཡོད་པའི་ཐ་སྙད་ཁོ་རང་མ་གཏོགས་ཐ་སྙད་གསར་པ་མི་འདུག་བ། བྱས་ཙང་ཞེ་པོ་ཅིག་གི་གོམས་འདྲིས་གནང་བའི་རྟགས་འདུག་བ། འཇུག་པ། འཇུག་པའི་འགྲེལ་བཤད། སློབ་དཔོན་ཛ་ཡ་ཨ་ནནྡའི་གཞུང་འདི་ཚོ་གྲས་དེ་ཚོ་ཚང་མ་ལ་གཟིགས་ནས་དཔྱད་པ་ཞེ་པོ་ཅིག་གནང་འདུག་བ། ཙང་དེ་འདྲ་ཡིན་དུས་ཙང་ནས་འོ་ད་འདི་རེད། དེ་ཚེ་རང་གཞན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ་ན། འདིའི་རང་གཞན་བདེ་བ་ཟེར་ཡ་གཞན་སྡེ་དེ་མུ་སྟེགས་པ་མ་རེད། འདིའི་གཞན་སྡེ་ཟེར་ཡ་དེ་དངོས་སྨྲ་བ་ཡིན་ས་རེད། དངོས་སྨྲ་བ། ཨ་ནི་རང་སྡེ་དབུ་མ་པ། གཞན་སྡེ་དངོས་སྨྲ་བ། དབུ་མ་པའི་ནང་ལ་ཆ་བཞག་ན་ཡང་ལྟོས་ས་ལྟོས་འཇོག་གི་རང་སྡེ། ཐ་སྙད་དུ་རང་མཚན་མི་བཞེད་པའི་དབུ་མ་པ། གཞན་སྡེ་ཐ་སྙད་དུ་རང་མཚན་བཞེད་པའི་དབུ་མ་པ། འོ་ད་འདི་འདུག་གཞུང་ཞེ་པོ་སྦྱངས་པ་ཡིན། འདི་སྦྱངས་ནས་འདི་ཙ་ནས། དཔེར་ན་ཐུགས་ཁག་མི་འདུག་ག་དཔེར་ན་སློབ་དཔོན་ཟླ་བ་གྲགས་པའི་ཚིག་གསལ་མེད་ན། ཨ་ནི་སློབ་དཔོན་ལེགས་ལྡན་གྱི་སངས་རྒྱས་བསྐྱངས་ཀྱི་རྩ་བ་ཤེས་རབ་ཀྱི་མར་འགྲེལ་སྟངས་ཐོག་ལ་ཡ། དཔེར་ན་ཡི་གེ་མཐའ་བཞི་སྐྱེ་འགོག་ཁ་ཐུག་ལ་མར་ཅིག་གཞན་སྐྱེ་འགོག་ཡ་དང་བདག་སྐྱེ་འགོག་ཡ་དེ་ཚོ་མར་གསུངས་ཡོང་དུས་ཙ་ནས། སངས་རྒྱས་དེ་ག་ས། སློབ་དཔོན་ལེགས་ལྡན་གྱིས་དེའི་ཅིག་སྐྱོན་གཟིགས་བྱས། སྐྱོན་འཕེན་ཡོང་དུས་ཙ་ནས། ཡ་མ་རེད་ཟེར་མེད་དེ་བར་ཅིག་ཁྱད་མཚར་སང་ཞིག་མཐོང་ཡག་ཅིག་ཡང་ཡོང་སྲིད་པའི་བཟོ་ཞིག་འདུག་ད་ཚིག་གསལ་ཅིག་མཇལ་ཡིན་ན། ཨ་ནི་ཚིག་གསལ་གྱི་ནང་ལོགས་ལ་སངས་རྒྱས་བསྐྱངས་ཀྱི་གཞུང་འདི་བྱས། ཨ་ནི་དེ་ལ་ཡང་སློབ་དཔོན་ལེགས་ལྡན་གྱིས་དགག་པ་སྐྱོན་པའི་གཞུང་འདི་དེ་ཚུར་དྲངས་བྱས། ཨ་ནི་དེ་མར་གསལ་བཤད་བྱས་གནང་ནས་ཡོང་དུས་ཙ་ནས། ཨ་ནི་དཔེ་མིག་ཁ་ཕྱེ་བ་ནང་བཞིན་ཅིག་ཁོ་ཡོང་བསྡད་ཡག་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་གཞུང་འདི་དེ་ཚང་མ་ལ་གུང་བསྒྲིགས་ནས་ལྟ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་བོད་མཁས་པའི་གཟིགས་སྟངས་རེད། ས་རྗེ་རིན་པོ་ཆེས་གཟིགས་འདུག་བ། ས་དེ་ཚེ་རང་གཞན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་བྲལ་བ་ཡིས། བདག་གི་ཡིད་ནི་གཏོང་མི་བཞེད། ད་ཟེར་གསུང་ཡག་དེ་རེད། ད་ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཚན། ཨ་ནི་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་གཙོ་བོ་བྱས། ཨ་ནི་ད་ག་ནང་བཞིན་སྟོང་ཉིད་70པ། ཨ་ནི་རྩོད་ཟློག་ཨ་ནི་རིགས་པ་60པ། ཨོ་ད་དེའི་ཕྱིར་ནི་མ་གཏོགས་ཅིག་ད་གཟིགས། དེའི་ནང་གི་གཞུང་གཙོ་བོ་དེ་རྩ་བ་ཤེས་རབ་ཡིན་པ་རེད། ད་རྩ་བ་ཤེས་རབ་ཀྱི་འགྲེལ་པ་ ཅིག་བོད་ལ་ཡ་ནམ་རྒྱུན་གྲགས་བསྡད་པ་དེ་ཨེ་ནི་འགྲེལ་པ་བརྒྱད་ཟེར་གསུང་གི་ཡོད་རེད། ཨེ་ནི་ད་གང་ལྟར་གཙོ་བོ་ཡིན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་འོ་ད་དེ་ཚོ་འགྲེལ་བྱས་ནས་འདུག་སེ་མར། འགྲེལ་བྱེད་མང་པོ་ཡོད་པའི་ནང་ནས་ད་འགྲེལ་བྱེད་ཟབ་ཤོས་དེ་ཟླ་བ་གྲགས་པའི་ཨེ་ནི་རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ་འཇུག་པ་རང་འགྲེལ་དུ་བྱས་པ། ཨེ་ནི་ཚིག་འགྲེལ་ཚིག་གསལ། འོ་ད་དེ་གཉིས་པོ་ཨེ་ནི་ད་ག་ནང་བཞིན་གྱི་འཕགས་པ་ལྷའི་བཞི་བརྒྱ་པའི་འགྲེལ་པ་ཟླ་བ་གྲགས་པས་མཛད་བཞག་པའི་བཞི་བརྒྱ་པའི་འགྲེལ་པ་དེ་བྱས། འོ་ད་པོད་དེ་གསུམ་པོ་དེ་མར་ཅིག་གཟིགས་ཡོང་དུས་ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་མ་ཇི་བཞིན་ཨེ་ནི་ཐུགས་ལ་ཆུད་པ་བྱུང་སོང་ཟེར་གསུང་གི་ཡོད་རེད། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི་འོད་དཀར་ཕྲེང་བས་གསལ་བྱས་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱེད། ད་བསྟན་བཅོས་འདི་བརྩམས་མཁན་ག་འདྲ་ཞིག་རེད་ཟེར་ལབ་ན། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། བྱས་ནས་རབ་ཏུ་བྱུང་བ། ཨ་ནི་བཅོམ་ལྡན་འདས་ཀྱི་གསུང་ལ་སྦྱངས་པ་མི་དམན་གསུངས་ཟེར་ནས་བཅོམ་ལྡན་འདས་ཀྱི་གསུང་ལ་གསུང་རབ་འབྱམས་ལ་ཡ་ད་སྦྱངས་པ་ཞེ་པོ་རྒྱ་ཆེན་པོ་གནང་འདུག་བ། ད་རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་གསུངས་ཟེར་ནས་རྣལ་འབྱོར་སྤྱོད་ལ་བརྩོན་པ་ཟེར་དུས་ཞི་ལྷག་ཟུང་འབྲེལ་གྱི་ད་ཏིང་ངེ་འཛིན་བསྒོམས་ནས་གང་ལྟར་ཅིག་ཞི་གནས་བསྒྲུབས། ཨ་ནི་ལྷག་མཐོང་གི་ད་རྟོགས་པ་རྙེད་བསྡད་མཁན་ཕལ་ཆེར་དེ་འདྲ་ཞིག་རེད། ད་ཨ་ནི་ད་རྟོགས་པ་ཡང་ས་ལམ་བགྲོད་ཡག་ད་གཙོ་བོ་ཨ་ནི་དཔལ་གསང་བ་འདུས་པའི་ལམ་ལ་བརྟེན་ནས་ད་རྟོགས་པ་བགྲོད་བྱེད་པ་ཅིག་ཆགས་བསྡད་ཡོད་རེད། སེམས་དབེན་ཁ་ཐུག་ལ་ད་ཕེབས་བཞུགས་པ་ཅིག་རེད་འདུག་བ། རྗེ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་ཁ་ཐུག་ལ་སེམས་དབེན་ཁ་ཐུག་ལ་ཕེབས་བཞུགས་ཡོད་རེད། བསྐྱེད་རིམ་མཐར་སོན་ཨ་ནི་ལུས་དབེན་ངག་དབེན་སེམས་དབེན་ཁ་ཐུག་ལ་ཕེབས་འདུག་བ། འོ་དེ་འདྲ་ཞིག་རེད་ཤག་བར་དུ་ལོངས་སྤྱོད་རྫོགས་པ་སྒྱུ་མའི་སྐུ། མཆོག་དངོས་གྲུབ་ཉིད་ལ་གསོལ་བ་འདེབས་གསུངས་བཞག་དེ་ཡིན་པ་རེད། འོ་དེ་ལྟ་བུའི་རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུར་བསྔོ། ཕན་མཛད་དེ་ཡི་བསྟན་པའང་སྲིད་མཐའི་བར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ད་འདི་ང་ཚོ་ཤེས་དགོས་ཡ་རེད་ཤག་འདི་ཡང་ནི་ངས་གལ་ཆེན་པོ་བརྩིས་ནས། དུ་བ་ནམ་རྒྱུན་དུ་བ་ག་ཚོད་ཆོས་བཤད་ལ་ཞུ་ཙ་ནས་ངས་འདི་རྟེན་འབྲེལ་བསྟོད་པ་རྟག་ཏུ་བཤད་བསྡད་ཀྱི་ཡོད། ད་དགེ་ལུགས་པ་གཙོ་བོ་ཡིན་སྲིད་དེ། ཨ་ནི་གཞན་ཡང་ཡིན་ནི་ག་འདྲ་ཆོས་འབྲེལ་ག་པར་བྱས་པ་ཡིན་ནའི་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་བརྩིས་བསྡད་ཀྱི་ཡོད། ག་རེ་ཟེར་ལབ་ན། ཤེས་ན་མ་ཤེས་དེ་འདྲ་གི་ཨ་ནི་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་སའི་ས་ཆ་ཚོ་ནང་ལོགས་ལ་ཨ་ནི་ཤེས་ན་མ་ཤེས་དེ་འདྲ་གི་ཅིག་འཁྲབ་བྱས། ཨ་ནི་སངས་རྒྱས་ཀྱི་ཆོས་དེ་དེ་ན་ག་ས་ཞུ་གི་དེ། སློབ་དཔོན་དབྱིག་གཉེན་གྱིས་མཛོད་རྩ་བའི་ནང་ལ་ཡ། སྟོན་པ་འཇིག་རྟེན་མིག་ནི་ཟུམ་གྱུར་ཞིང་། སྤངས་གྱུར་སྐྱེ་བོ་ཕལ་ཆེར་ཟད་པ་ན། དེ་ཉིད་མ་མཐོང་རང་དགར་གྱུར་པ་ཡི། ངན་རྟོག་རྣམས་ཀྱིས་བསྟན་པ་འདི་དཀྲུགས་སོ། ཟེར་བ། ཞེས་གསུངས་པ་ནང་བཞིན་རེད། ཤེས་ལ་མ་ཤེས་ཚོས་ཨེ་ནི་འདྲ་མི་འདྲ་བཤད་བྱས། ཨེ་ནི་ནང་པའི་ཆོས་ཟེར་ལབ་དུས་ཅིག་ཟློས་གར་འཁྲབ་མཁན་བཟོ་འདྲ། ཨེ་ནི་ཅིག་ག་སོ་མིག་འཕྲུལ་འཛིན་མཁན་བཟོ་འདྲ། ཨེ་ནི་ཐུང་ཐུང་ཐུང་ཞིག་འདུག་བ། བྱས་ཙང་སངས་རྒྱས་ཀྱི་ཆོས་ག་འདྲ་ཕྱིན་པ་དེ། བཀའ་འགྱུར་དང་བསྟན་འགྱུར་ཚད་ལ་བཙུགས་ནས་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་དགོས་རེད་མ་གཏོགས། ཅིག་རྫུ་འཕྲུལ་བསྟན་རྒྱུ་ཡོད་པའི་བཟོ་འདྲ། མངོན་ཤེས་ཤེས་རྒྱུ་ཡོད་པའི་བཟོ་འདྲ་ཅིག་ཐོག་ནས་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱས་མ་རེད་ད། རྫུ་འཕྲུལ་བསྟན་ཡག་ད་ཅིག་མངོན་ཤེས་ཐོན་ཐོན་ཤ་མུ་སྟེགས་པའི་གཞུང་མུ་སྟེགས་པ་ཚོ་ལ་ཡོད་རེད་བ་ད། ད་དེ་འདྲ་ཡིན་དུས་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་བཞག་དེ་གལ་ཆེན་པོ་རེད་ཤག་ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། ཕན་མཛད་དེ་ཡི་བསྟན་པའང་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། ད་ཅིག་འདྲ་མི་འདྲ་བཤད་བསྡད་ཡག་འདི་འདྲ་ལ་ཆ་མ་བཞག་པ་བྱས། ཨ་ནི་ཁྲི་མཐོ་པོར་བརྒྱབ་ཅིག་གོ་ས་མཐོ་པོ་ཅིག་འདོན་ཐབས་བྱས་ཅིག་བཤད་བསྡད་ཡག་བཟོ་འདྲ་འདི་འདྲ་ཞིག་ཡོད་མ་རེད། སྔོན་མ་ཨ་མདོ་བླ་མ་ཅིག་གིས་གསུངས་པ་རེད། ཅིག་བྱས་ན་གོ་མྱོང་ཡོད་འགྲོ། ཨ་ཁུ་ཆོས་རྒྱ་མཚོ་གསུངས་གནང་འདུག་ག་ཨ་ནི་ཨ་མདོ་བླ་མ་བགྲེས་སོང་ཅིག་ཡིན་པ་རེད། དེ་ལ་ཡ་ཨ་ནི་དགོན་པ་ཅིག་གིས་ཕེབས་རོགས་གནང་། གསུང་ཆོས་གནང་རོགས་གནང་ཟེར་ནས་གདན་འདྲེན་ཞུས་པ་རེད། ཨ་ནི་བླ་མས་ད་ང་བགྲེས་སོང་རེད། ང་སྤོ་བོ་རེད། ད་ངས་འགྲོ་ཐུབ་ཀྱི་མ་རེད། ངས་ཁྱེད་རང་ཚོ་ཕ་གིར་ཡོང་ཐུབ་ཡ་ཁག་པོ་རེད་གསུངས་རེད། ཨ་ནི་བསྐྱར་དུ་ཨུ་ཚུགས་ཞུས་བྱས། ད་ཡིན་ཕྱིན་ཕེབས་རོགས་གནང་། ཨ་ནི་གསུང་ཆོས་ཞིག་ད་དགོས་ཡ་མི་འདུག་གནང་མ་ཐུབ་ནའི་འགྲིག་གི་འདུག་ང་ཚོ་བྱིན་རླབས་གནང་རོགས་གནང་ཞུས་པ་རེད། ཨ་ནི་བླ་མས་ཨ་ནི་ཞུ་གོ་ད་ངས་སླེབས་ཡོད་ཟེར་ཕེབས་པ་རེད། ཕ་གིར་ཕེབས་ཚར་ད་ཨ་ནི་གསུང་ཆོས་གསུང་བཤད་ཞེ་པོ་ཅིག་རྒྱས་པོ་གནང་རེད། ཨ་ནི་ང་སྡུག་བདེན་གྱི་ལག་པ་དེ་མགོ་ལ་བཞག་ནས་གྲོལ་བ་སྟེར་མཁན་དེ་མིན་ད། བླང་དོར་གྱི་གནས་ངོ་སྤྲད་ནས་ཐར་ལམ་སྟོན་མཁན་དེ་ཡིན་མ་གཏོགས། སྡུག་བདེན་གྱི་ལག་པ་མགོ་ལ་བཞག་ནས་ད་བླ་མས་བྱིན་རླབས་བྱས་བྱས། ཨེ་ནི་མངོན་མཐོ་ངེས་ལེགས་ཀྱི་ས་ལ་འགོད་མཁན་དེ་མིན་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཤེས་པ་བྱས་ཏེ་དཔེ་གལ་ཆེན་པོ་འདུག་ག། རྡོ་རྗེ་དྲིལ་བུ་ལག་པར་ཐོགས་ཚད་ཅིག་དང་བུམ་པ་ལག་པར་ཐོགས་ཚད་ཅིག་གིས་སངས་རྒྱས་ཀྱི་ཆོས་ཤེས་པའི་ཁྱབ་པ་ཡོད་མ་རེད། ད་གཟབ་གཟབ་བྱས་ན་མ་གཏོགས། ཤེས་སོང་ང་། དེར་གྱིས་ནུབ་ཕྱོགས་དེ་བ་ལས་ཡོང་བསྡད་ཀྱི་ཨུ་རུ་སུ་དེ་བ་ལས་ཕལ་ཆེར་ཡོང་གི་རེད། སོག་ཡུལ་དེ་བ་ལས་ཡོང་གི་ཡོད་ས་རེད། དེང་སང་བོད་ནང་ལས་ཡོང་གི་ལ་རྒྱ་ནག་ནང་ལ་མ་དེ་འདྲ་ཡོང་བསྡད་ཀྱི་འདུག་ག། ཟབ་ཚུལ་ཤེས་མཁན་དེ་འདྲ་གི་མང་པོ་འདུག་ག། ཁྱེད་རང་ཚོ་སྔོན་ལ་སློབ་མ་རང་གི་ངོས་ནས་ཆོས་ཡག་པོ་ཤེས་པ་བྱེད་དགོས་རེད། ཨེ་ནི་བླ་མ་མཚན་ལྡན་ཡིན་དང་མིན་དེ་ཤེས་ཡོང་གི་རེད། སོ་སོས་མ་ཤེས་ན་ཨེ་ནི་མི་འབོ་ཤོག་སུ་ཆས་ཡོད་ནི་ད་དེ་གཅིག་ཡིན་པར་བསམ་དྲན་ཡག་གི་ཉེན་ཁ་ཡོད་རེད་པ། ལུ་ཅི་ཞང་འདྲ། རྒྱ་ནག་ནས་རྒྱ་མི་ཞིག་སླེབས་བྱུང་། ནང་པ་ཅིག་རེད་ཤག། ད་ལོ་ཕལ་ཆེར་15་20་གོང་ལ་རེད། ཨེ་ནི་དེང་སང་རྒྱ་ནག་ནང་ལ་ཡ་བོད་ནས་ཨེ་ནི་དྷརྨ་རཱ་ཛ་ཡིན། ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་ཡོང་བསྡད་ཀྱི་འདུག། ཨེ་ནི་རྒྱ་མི་དད་པ་ཡོད་མཁན་དེ་ཚོའི་གྲས་ཀྱིས་དཔེ་འབུལ་བ་འདྲ་ཕུལ་ཅིག་ཞེ་པོ་ཅིག་དད་པ་རུ་བྱས། ཨེ་ནི་གཞུག་གུ་གང་ཚང་སོང་ནས་བླ་མ་འདི་སྐྱེ་དམན་བཙལ་ག་ཡོང་བ་རེད་ཤག། དངུལ་དང་སྐྱེ་དམན་བཙལ་མཁན་རེད་ཤག། ཨེ་ནི་བས་ཐེ་ཚོམ་ཟ་གི་འདུག་ཟེར། ད་དེ་འདྲ་མེད་པ་ཅིག་གིས་ཨེ་ནི་ངས་དེ་བ་ཅིག་བྱས་ཡོད་མ་རེད་ཟེར་གི། ང་བྱས་ཡོད་མ་རེད་ད་བྱས་ཡིན། ཁྱེད་རང་ཚོ་རང་གིས་བཅོམ་ལྡན་འདས་ཀྱིས་འདུལ་བ་ནས་བཟུང་བ་ཅིག་རྒྱུད་རྒྱལ་གསང་བ་འདུས་པ་བར་དུ་ཨེ་ནི་བླ་མའི་མཚན་ཉིད་ག་འདྲ་ཅིག་དགོས་ཀྱི་ཡོད་པ་དེ་གསུངས་ཡོད་རེད། སྤྱི་ཡོངས་ཆ་ནས་བཤད་པ་ཡིན་ན་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན། བྱས་ནས་བཅོམ་ལྡན་འདས་ཀྱིས་མདོ་ཡི་ཁུངས་དྲངས། མདོ་ལ་ཁུངས་བཅོལ་ནས་རྒྱལ་ཚབ་བྱམས་པ་མགོན་པོས་མདོ་སྡེ་རྒྱན་ནང་ལོགས་ལ་བཤེས་གཉེན་མཚན་ཉིད་ཆོས་བཅུ་ཚན་ཅིག་གསུངས་བཞག། ཆོས་བཅུ་ཅིག་གསུངས་བཞག། འདི་ཁྱེད་རང་ཚོས་ཤེས་པ་བྱས། ད་འདི་ཚང་ཞིག་འདུག་ན་དགེ་བའི་བཤེས་གཉེན་ལ་བསྟེན། འདི་ཚང་གི་མི་འདུག་ན་གཡུག་བཞག། ཆོས་གྲོགས་འདུག་པ་བྱས་ན་ཁྱད་གལ་ཡོད་མ་རེད་ཟེར་ནས་ལབ་ཡིན་དེ་དུས། འོ་ད་ཁྱེད་རང་ཚོ་ཡིན་ནི་སོ་སོ་རང་གིས་ཤེས་པ་བྱས། སངས་རྒྱས་ཀྱི་ཆོས་ཟེར་དེ་ག་འདྲ་ཡིན་པ་ཅིག་ཤེས་པ་བྱས། ཨེ་ནི་གཅིག་བླ་མ་ཡིན་གཅིག་ཡིན་ཟེར་གྱི་འདུག་ན་ཨེ་ནི་ག་འདྲའི་ཤེས་ཀྱི་འདུག་ག། སྔོན་ལ་བླ་མའི་འདུ་ཤེས་མ་བྱས་པ་བྱས། དེ་ཆོས་རྗེ་ས་པཎ་གྱིས་གསུངས་ཡོད་རེད། རྟ་དང་ནོར་བུ་ལ་སོགས་པ་ཅུང་ཟད་ཙམ་གྱི་ཉོ་ཚོང་ལའང་། ག་ས་ཀུན་ལ་འདྲི་ཞིང་བརྟག་ཞིང་དཔྱོད། ཨེ་ནི་ག་ས་ད་ངས་དམ་པའི་ཆོས་ནི་ཨེ་ནི་པའི་ཁྱི་ཡི་ཟས་ནང་བཞིན་བྱས་ནས་གང་འཕྲད་རྣམས་ལས་ལེན་པར་མཐོང་། དེ་གསུངས་འདུག་བ། ཆོས་རྗེ་ས་པཎ་གྱིས་དུས་རབས་13པའི་ནང་དུ་བ་རེད། དེ་གསུངས་རེད། བོད་གངས་ཅན་གྱི་ལྗོངས་ལ་ཡ་ཨེ་ནི་ཅིག་ཅ་ལག་ཉོ་ཚོང་བྱེད་པའི་ཁ་ཐུག་ལ་ཅིག་སོ་སོས་བརྟག་དཔྱད་བྱས། ཅིག་མི་ལ་སྐད་ཆ་དྲིས། ཏན་ཏན་ཞེ་དྲག་བྱེད་ཀྱི་འདུག། ཆོས་ཟེར་ཡག་འདི་གཅིག་ནོར་ན་རྦད་དེ་ག་སོག་རེད། བོད་ཀྱི་འདི་ཕྱི་གཉིས་ཕུང་བྱེད་ཀྱི་ཡོད་རེད། ཞེ་པོ་ཅིག་གལ་ཆེན་པོ་རེད་དེ། དེ་ནི་ཨེ་ནི་ཅིག་ཆོས་བཤད་མཁན་ཞིག་ཡོད་ཚད་ལོག་ཚར་ནས་ཨེ་ནི་ཉན་གྱི་འདུག། གང་འཕྲད་རྣམས་ལས་ལེན་པར་མཐོང་། ཆོས་ནི་ག་ས་ཆོས་ནི་ཁྱི་ཡི་ཟས་བཞིན་དུ་གང་འཕྲད་རྣམས་ལས་ལེན་པར་མཐོང་། འདི་གསུངས་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བརྟག་དཔྱད་བྱས་ལ་དཔེ་གལ་ཆེན་པོ་རེད། བརྟག་དཔྱད་བྱེད་པ་ལ་བརྟག་དཔྱད་བྱེད་པ་པོ་རང་གིས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་པ། བླ་མའི་མཚན་ཉིད་ག་འདྲ་ཡིན་པ་འདི་ཤེས་པ་བྱས་ཏེ་གལ་ཆེན་པོ་རེད་འདུག་བ། ཨོ་དེ་འདྲ་རེད། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་ལུས་དང་ཟུངས་ཀྱིས་བླངས་ནས། སྐད་ཅིག་ཙམ་ལ་ཐོབ་པར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོ་བཙལ་ནས་བསྒྲུབས་པ་ཉིད། ཐབས་གང་ཞིག་གིས་འཕེལ་བར་འགྱུར། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པའི་བསོད་ནམས་ཚོགས་རྣམས་ཀྱིས། ལེགས་ལྡན་རྣམས་དངོས་སུ་མངོན། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། འོ་ད་རྟེན་འབྲེལ་བསྟོད་པ་ཚར་ད། ཚེ་རྟེན་འབྲེལ་བསྟོད་པ་འདི་ཁྱེད་རང་ཚོ་ད་ཅིག་ཁ་འདོན་བཟོ་འདྲ་བྱས། ཡང་འཛོམས་འཛོམས་ལས་ཏོག་ཏོག་བཏོན་བསྡད་ན་ཡག་པོ་ཡོད་རེད། ཤེས་སོང་ཨ། ང་ཆ་བཞག་ནས་རྟེན་འབྲེལ་བསྟོད་པ་སྔས་མ་བོད་ལ་ཡོད་དུས་ནས་ངས་ཟིན་པ་ཡིན། ཟིན། ཨ་ནི་པ་ར་པ་ར་ལ་ཏོག་ཏོག་སྐྱོར། བསམ་ཏོག་ཏོག་བཏང་། ཡག་པོ་འདུག་ཨ། ཨ་ནི་རེད། ཁྱེད་ལམ་གཙོ་སང་ཉིན་བཤད་ཀྱི་ཡིན་ད། ད་འང་འཇིགས་བྱེད་དབང་ཆེན་འདི་ཁ་སང་ཐོག་མར་བྱས་ན་འཇིགས་བྱེད་13པ་བྱེད་པ་ཡིན་ན་བསམ་དྲན་སོང་། ད་འདི་ནས་ཡང་འདི་ཁྱེད་རང་ཚོ་ཡང་འདི་དཔེ་ཆ་བསྒྲིགས་བཞག་པ་དེ་ནང་ལོགས་ལ་ཡ། ཨ་ནི། དེ་འདི་ནང་ལ་འཇིགས་བྱེད་དཔའ་གཅིག་གི་བདག་བསྐྱེད་བསྡུས་པ་དེ། དཔའ་གཅིག་ཞིག་བྱས། ཆོ་གའི་ཐོག་བསྡུས་ཀྱི་རེད། གཟའ་ཟླ་སང་ཉིན་ཞོགས་ཀས་དཔའ་གཅིག་གི་སྟ་གོན་བྱས། ཨ་ནི་དེའི་གོང་དེ། བཅོམ་ལྡན་འདས་ཀྱིས་རྒྱུད་རང་ནང་ལ་ཡ། རང་གི་བསླབ་ལྡན་འཁོར་བཞི་པོ། ཐེག་ཆེན་གྱི་ནི་བློ་ཅན་རྣམས། དེ་བཞིན་གཤེགས་པས་གསུངས་པ་ཡི། ཡང་དག་ཆོ་ག་རྗེས་སུ་གནང་ཞེས་གསུངས་པ་རེད། བྱས་ཙང་ཀ་སྔགས་ཀྱི་ཆོ་ག་ཉམས་ལེན་བྱེད་མཁན་འདི། ཨ་ནི། འཁོར་རྣམ་པ་བཞི་ལ། འཁོར་རྣམ་པ་བཞི། དེའི་ཐོག་ལ་ ཨེ་ནི་སེམས་བསྐྱེད་དང་ལྡན་པ་གཅིག་ལ་གནང་ཡིན་གསུངས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་འཁོར་རྣམ་པ་བཞི་ཟེར་ལབ་དུས་དགེ་སློང་ཕ་མ་གཉིས་བྱས། ད་དེ་གཙོ་བོ་དགེ་སློང་ཕ་མ་གཉིས་ཀྱི་ནང་ད་གང་ལྟར་རབ་བྱུང་གི་ནང་གི་གཙོ་བོ་དེ་ཨེ་ནི་དགེ་སློང་བྱས་ཡོད་པ་བྱས། ད་དེ་ནས་དགེ་བསྙེན་ཕ་མ་གཉིས་བྱས་རེད་བ། སང་ཉིན་ཁྱེད་རང་ཚོ་དགེ་བསྙེན་སྒྲུབ་འདོད་ཡོད་པ་དེ་དགེ་བསྙེན་ཞིག་སྒྲུབ་རྒྱུ་བྱས། དེ་སོང་བ། དེའི་དགེ་བསྙེན་སྒྲུབ་ཚར་ད་ག་དེའི་གཞུག་གུ་དེ་སྨོན་པ་སེམས་བསྐྱེད་ཞིག་འདོན་རྒྱུ་བྱས། དེ་ནས་ཨེ་ནི་སྟ་གོན་འདོན་གྱི་ཡིན་ད། འདུག་སེ་རེད། བྱས་ན་སང་ཉིན་ཚོགས་ཡག་དེ་ཆུ་ཚོད་ཕལ་ཆེར་9་དང་ཕྱེད་ཀ་ཙམ་ཕལ་ཆེར་ཚོགས་ཐུབ་མེད་ངེས། 9་དང་ཕྱེད་ཀ་ཚོགས་སྟ་གོན་འདུག་སེ་བྱས། ཨེ་ནི་འདིའི་གོང་ཡང་འདི་ཀུན་སློང་བཅོས་པ་དང་ཆབས་ཅིག་ལམ་གཙོ་དེ་བསྡུས་བསྡུས་མ་བཤད་གི། ཤེས་སོང་ང་། དེར་ཁུ་སིམ་འགོ་སྟོད་བྱས་ན་འདི་ལམ་སྒྲོན་གྱི་གཞུང་རེད་པ་ད། ད་དེ་རིང་ཡང་འདི་ཏོག་ཙམ་གལ་ཆེ་བ་ཞིག་མཐོང་ང་འདི་རྟེན་འབྲེལ་བསྟོད་པ་ཏོག་ཙམ་གལ་ཆེ་བ་ཞིག་མཐོང་གི། བྱས་ཙང་བ་དེ་རེད་བ་ད་འགྲེལ་བཤད་རྒྱབ་བསྡད་ཡ་དེ་འདུག་སེ་རེད། ཨེ་ནི་འདིའི་དོན་དུ་ཉམས་ལེན་བྱེད་སྟངས་དེ་ལམ་གཙོའི་ནང་ཚུར་བསྒྲིགས་བཞག་ན་ཨེ་ད་ག་འགྲིག་ས་རེད། ཨེ་གལ་སྲིད་དུས་ཚོད་བྱུང་བ་ཡིན་ན། འདི་ལམ་སྒྲོན་ལུང་ཞིག་བཏོན་ནས་མ་འགྲིག་གི་མི་འདུག་བ། ཨེ་གལ་སྲིད་དུས་ཚོད་མ་བྱུང་ན་གཡུག་བཞག་ཤ་འདུག་ཟིན་ད། ས་ད་སང་ཉིན་ཡང་ད། དགེ་བསྙེན་སྒྲུབ་ཡག་ཟེར་མཁན་དེ་ཡང་ནི་ག་འདྲ་ཚང་མ་ལོག་མི་ད་ནང་པའི་ཆོས་ལ་དད་པ་ཡོད་མཁན་དེ་སུ་ཡིན་ནའི་ཁོ་སྒྲུབ་མ་ཆོག་པ་ཡོད་མ་རེད་དེ་རེད། དེ་ནས་སེམས་བསྐྱེད་ཚང་མ་ལོག་གི་སྨོན་ལམ་བརྒྱབ་ནས་སེམས་བསྐྱེད་བྱས་ན་མ་འགྲིག་པ་གང་ཡང་མི་འདུག་ད་དེ་ནས། འཇིགས་བྱེད་དབང་རང་དེ་ཡང་། སྤྱིར་སངས་རྒྱས་པའི་ཆོས་པ། དེའི་ནང་ཚན་ནས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ། དབང་དངོས་གཞི་ཁ་ཐུག་སྡོམ་པ་བཟུང་བྱས། ཨེ་ནི། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་། དེ་ནས་སྔགས་ཀྱི་སྡོམ་པ་བཟུང་། དེ་འདྲའི་གཅིག་ལ་ཨེ་ནི་དབང་བཞི་རྫོགས་པར་ཐོབ་ཀྱི་རེད་མ་གཏོགས། ཡང་། བྱང་ཆུབ་སེམས་དཔའི་སྡོམ་པ་མི་བཟུང་མཁན་གཅིག་ལ་སྔགས་ཀྱི་སྡོམ་པ་བཟུང་ཐུབ་ཡ་བཟུང་ཐུབ་ཡ་རུ་སྔགས་ཀྱི་སྡོམ་པ་སྦྱིན་ཡ་ཡོད་མ་རེད། དེ་འདྲའི་གི་བྱང་ཆུབ་སེམས་དཔའི་སྡོམ་པ་མེད་མཁན་གཅིག་ལ། ཐུན་མོང་རིག་པའི་དབང་ལྔ་དེ་ཕལ་ཆེར་འབྲི་ཡ་ཡོད་མ་རེད། ཨ་ནི། སྔགས་ཀྱི་སྡོམ་པ་བཟུང་མེད་ན་ཐུན་མོང་ཡིན་པ་རྡོ་རྗེ་སློབ་དཔོན་གྱི་དབང་མན་ཆད་དེ་ཡིན་དེ་བསྐུར་ཡ་ཡོད་མ་རེད། གདོང་ད་འདི་མི་དབྱེ་འབྱེད་བཏང་ཡ་གང་ཡོད་མ་རེད་དེ། ཨེ་ནི་སོ་སོ་ཐུགས་སེམས་ཁ་ཐུག་ལ་ངོ་སྤྲོད་ངས་ངོ་སྤྲོད་ཅིག་ཞིག་བྱས་ཀྱི། དཀྱིལ་འཁོར་དུ་ཞུགས་པ་ཙམ་དེ་མ་འགྲིག་ཡོད་མ་རེད། ཚང་མ་ལོག་དཀྱིལ་འཁོར་དུ་ཞུགས་པ་ཙམ་བྱེད་ཆོག་གི་རེད། སང་ཉིན་སྟ་གོན་བྱེད་ཆོག་གི་རེད། ཨེ་ནི་གནངས་ཞོགས་ཀའི་དབང་ཆེན། ཡང་གནངས་ཕྱི་དྲོ་ཡང་ང་གཅིག་འགྲོ་དགོས་ཀྱི་ཡོད། བྱས་ཙང་གནངས་ཞོགས་ཀའི་དབང་དེ་ཚར་བྱས། ད་དབང་ཁ་ཐུག་ལ་ཡང་ངས་མ་ག་ཚོད་རེད། གསལ་བཤད་བྱེད་ཀྱི་བྱེད་ཀྱི་ཡིན། ཨེ་ད་ག་རེད། ཡ་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བོ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིང་། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོ་རྩད་ནས་བསྒྲུབས། ཐབས་གང་ཞིག་གིས་འཕེལ་བར་གྱུར་སྙམ། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པས་ཚུལ་འདི་སྩོལ། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་གསུམ། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།